ད་ད་ཅི་ཌོག་ཊར་སྤེན་པ་ལགས་གསུངས་པ་ནང་བཞིན་བྱས་ནས་ཁྲིམས་འདི་འདིའི་གདོང་ནང་བཞིན་ཡིན། མའིག་འདི་སུ་ལ་རག་པ་ཡིན་ནའི་དེ་འདྲའི་འཚང་ཁ་རྒྱག་མེད་པ་བྱས། ཨ་ནི་དྲི་བ་གཅིག་དྲིས་ཚར་བའི་རྗེས་སུ་ཨ་ནི་མའིག་འདི་གཞན་པ་ལ་ཕུལ་ཡག་འདུག་དང་། ད་ལྟའི་བརྗོད་གཞི་འདི་ཚད་གཞུང་གི་བྱུང་བ་དང་གྲུབ་མཐའ་གང་རྟོགས། དེའི་ཆེད་དུ་ཨ་ནི་ཌོག་ཊར་ར་མེཤ་ཅན་དྲ་མཆོག་གིས་གསུང་བཤད་གནང་གི་རེད། གསུང་བཤད་དུས་ཡུན་འདི་སྐར་མ་25་འདུག་དང་། འདིའི་རྗེས་ལ་ཨ་ནི་བགྲོ་གླེང་འདུག་བྱས་ཡིན། སྐུ་འགྱུར་བ་མེད་པ་བླ་མའི་སྐུ། གསུང་འགག་པ་མེད་པ་བླ་མའི་གསུང་། ཐུགས་འཁྲུལ་པ་མེད་པ་བླ་མའི་ཐུགས། བླ་མའི་སྐུ་གསུང་ཐུགས་ལ་ཕྱག་འཚལ་ལོ། ཚོགས་གཙོ་མཆོག་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་རྣམ་པ། སློབ་གྲྭ་རྣམ་པ། ད་དེ་རིང་ཚོགས་འདུ་ཆེན་པོ་འདི་ལ་ཡ། ཨ་ནི་ང་ལ་གོ་སྒྲིག་ཚོགས་ཆུང་གིས་ཚད་གཞུང་གི་བྱུང་བ་དང་གྲུབ་མཐའ་གང་རྟོགས་ཟེར་ནས་འདི་གི་སྐོར་ལ་འབྲི་རོགས་གྱིས་ཟེར་ནས་ཁོང་ཚོ་གིས་གསུངས་གནང་སོང་། ད་སྤྱིར་བཏང་ང་སྒེར་གྱི་ཆ་ནས་ཆ་བཞག་ན་བྱུང་བ་ཟེར་ན་ཨི་ཏི་ཧཱ་ས་རེད་བ། ད་ཨི་ཏི་ཧཱ་ས་ལ་དགའ་བོ་ཡོད་པ་མ་རེད། ཨ་ནི་འདི་གི་ཡང་དཀའ་ལས་ཅིག་འདུག་བ། དཔེར་ན་ང་ཚོ་གི་ལོ་རྒྱུས་འདྲ་བོ་འབྲི་ཡ་ལ། ནམ་རྒྱུན་ང་སློབ་གྲྭ་ཡོད་དུས་ཡང་ཏོག་ཙམ་བྱུང་བ་དང་ཨི་ཏི་ཧཱ་ས་གི་ཕྲུ་གུ་དེ་ཚོ་ལ་ཡ་ཏོག་ཙམ་ང་ཚོ་ཇོག་འདྲ་བོ་མཛད་མཁན། ད་བྱུང་བ་འདི་གི་ག་རེ་རག་གི་རེད་ཟེར་ཡ་འདྲ་བོ། ཡིན་ན་ཡང་ད་ད་ལྟ་གང་ཡིན་ཟེར་ན་ད་ཕྱོགས་མཐའ་ཁག་ནས་མཁས་དབང་རྣམ་པ་མང་པོ་ཕེབས་གནང་གི་ཡོད་རེད། ད་ང་རང་གི་འདི་བ་འབྲི་ཡ་འདི་ད་ཏག་ཏག་འགྲོ་ཡིན་ན་མིན་ན་མི་ཤེས་རེད་བ། ཡིན་ན་ཡང་ད་ང་རང་གི་ཞེ་པོ་ཅིག་མཁས་པ་རེད་ཟེར་ནས་བྲིས་ཡོད་མ་རེད། ཡིན་ནའི་སོ་སོ་སྦྱང་བའི་ཆེད་དུ་ངས་བྲིས་ཡོད་རེད། བྲིས་པ་དེ་ཡང་ད་དང་པོ་ད་ག་ཚོད་ཅིག་ང་རང་གི་བློ་ལ་གང་འཆར་བ་དེ་འབྲི་དགོས་བསམ་སོང་སྟེ། ཡིན་ན་ཡང་གཞས་ལ་ང་ཚོ་གི་གང་ཡིན་ཟེར་ན་དེ་གཙུག་ལག་འདི་དང་འབྲེལ་བ་ཡོད་པ་རེད། འབྲེལ་བ་ཡོད་པ་ཡིན་དུས་ད་ནི་ད་ཡང་གང་བྱུང་མང་བྱུང་བྲིས་བཞག་ན་ཡང་མ་འགྲིག་པ་རེད་བ། ངས་གང་བློ་ལ་འཆར་བ་འདི་བྲིས་བཞག་པ་ཡིན་ན་ཡང་ད་མི་འགྲིག་པ་འདྲ་བོ་ཞིག་ཆགས་བྱས། ད་དེའི་སྒང་ལ་ཤོག་ལྷེ་གཅིག་གཉིས་བྲིས་ཡིན་ཏེ། ད་དེའི་རྗེས་ལ་ཡང་འགྱུར་བ་བཏང་དགོས་བྱུང་སོང་། ཨ་ནི་འགྱུར་བ་བཏང་བའི་སྐབས་ལ་དེ་ནི་ང་རང་ལ་ནི་ད་ཚད་མའི་ང་ཚད་མ་ལྟ་ཡོད་མ་རེད་ཅེ་ན། ད་ང་ཚོ་སློབ་གྲྭ་ང་འདི་གི་སློབ་གྲྭ་འདི་གི་སློབ་ཕྲུག་ཡོད་རེད་ངོ་མ། ཨ་ནི་སློབ་གྲྭ་རང་ལ་ལྟ་བ་རེད། ཨ་ནི་ཞེ་དྲག་ཡང་ཟུར་ལ་ཚད་མའི་སློབ་སྦྱོང་འདྲ་བོ་མང་པོ་ཅིག་བྱས་ཡོད་མ་རེད། ཡིན་ན་ཡང་ད་མོས་པ་དང་དད་པ་ནི་ཡོད་པ་རེད། དེ་ཡིན་དུས་ཙང་ནི་དེ་ནི་ད་ཚད་མའི་བྱུང་བ་ག་འདྲ་ག་འདྲ་རེད་ཟེར་ཡ་འདྲ་བོ། ད་མང་པོ་ཅིག་དངོས་གནས་ཀྱི་ད་ཕྱི་རྒྱལ་འདི་ཚོ་བྲིས་པ་ནང་བཞིན་གྱི་ད་རྩལ་དུ་བཏོན་བྱས་ད་འདི་འདྲ་འདྲ་བོ་འབྲི་ཡ་བྱུང་མ་སོང་། དུས་ཚོད་ཡང་ཁོམ་མ་སོང་ལ། ཨ་ནི་ཡག་པོ་ཅིག་ང་རང་གི་གཤིས་ཀྱི་ཆ་ནས་ཡང་འདི་འགྲིག་མ་སོང་། དེ་ནི་ཅིག་ད་ག་ཟེ་ཨོ་ལོ་མ་ལོ་འདྲ་བོ་ང་ཚོ་ངས་བྲིས་བཞག་པ་རེད། ཨ་ནི་རྗེས་ལ་དེ་ནི་ཅིག་ཕྱི་རོལ་མུ་སྟེགས་པའི་ཁྱད་པར་དུ་རིགས་པ་འཇོམས་པ་དང་བྱེ་བྲག་པ་ལ་སོགས་པའི་ལུགས་ག་རེ་ཡིན་པ་དང་། ད་ཁོང་ཚོ་གི་འདོད་པ་འདི་ཚོ་ད་དེ་རིང་ཁ་སང་གི་གཞུང་ཁུངས་ལྡན། དཔེར་ན་ཁ་ཐུག་ང་ཚོ་རྒྱ་གཞུང་ནས་ངས་བསྒྱུར་བྱས། ད་འདི་ནང་ལ་ཁ་ཤས་ཁ་ཤས་ངས་བཞག་ཡོད་རེད། ད་འདི་ག་རེ་ཡིན་པ་ཁྱེད་རྣམ་པ་ཀློག་ན་ཧ་གོ་གི་རེད། དེ་ནི་འདི་ཕལ་ཆེར་འདི་ནང་ལ་བཤད་པ་དེ་ཧོ་ལ་ང་རང་གི་འདོད་པ་གཅིག་ཀྱང་མ་རེད། ཁ་ཐུག་ཁ་ཐུག་ད་ངས་གང་ཡིན་ཟེར་ན་དེ་སྐད་སྒྱུར་འདྲ་བོ་བྱས། ཨ་ནི་ལོ་ཙཱ་བ་ད་ཚད་ལྡན་ད་མ་རེད། དེ་ཡིན་ན་ལོ་ཙཱ་བའི་ཚུལ་དུ་བྱས་བསྡད་ཡོད་རེད། འདི་གི་ཡང་ཁྱེད་རྣམ་པ་ལ་ཁ་ཤས་ཁ་ཤས་ལ་ཡང་རྒྱ་གཞུང་ཁ་ཐུག་འདི་ཕར་སྦྱར་བཞག་པ་ཡིན་ན་ག་རེ་འདུག་ཟེར་ནས། ད་དཔེར་ན་ཕྱི་རོལ་རིགས་པ་འཇོམས་པའི་ད་ཚད་མའི་མཚན་ཉིད་དང་དབྱེ་བ་དང་། ད་ཁོང་ཚོ་སྤྱིར་བཏང་འདི་ག་འདྲ་ག་འདྲ་རེད། འདི་ངས་ཚང་མ་གཞུང་དང་གཞུང་ལ་ཁ་ཁུངས་གཏུགས་བྱས་ངས་རེད་བ། གཞུང་ཁོ་རང་དེ་རིང་ཁ་སང་གི་གཞུང་ད་མང་པོ་ཅིག་རག་བསྡད་ཀྱི་ཡོད་རེད། ད་འདི་ཚོའི་ནང་ལ་ག་རེ་ག་རེ་གསུངས་འདུག་ཟེར་ནས་འདི་ངས་ཕར་ག་རེ་ཟ་བོད་སྐད་ལ་ཕར་ཕབ་པ་ནང་བཞིན་རེད། ད་འདི་ན་ཡིན་དུས་ཙང་ནི་ཞེ་དྲག་ང་རང་གི་ཡང་ད་ཁྱེད་རྣམ་པ་གི་དྲི་བ་འདྲ་བོ་དགོས་ན་ག་རེ་ཟེར། ང་རང་གི་ཡང་ད་རིགས་པ་འཇོམས་པ་ནི་ང་མ་རེད། ཡིན་ན་ཡང་ད་འདི་དཀའ་ལས་ཁག་པོ་ཆགས་ས་རེད། ཡིན་ན་ཡང་ད་ཁྱེད་རྣམ་པ་ད་མཁས་དབང་རེད། ཡིན་ན་ཡང་ད་བརྡ་སྟོན་པ་ཙམ་གྱིས་འགྲིག་འགྲོ་རེད་བ། ང་རང་གི་ད་འདོད་པ་འདི་ག་རེ་ཟེར་ན། རྒྱ་གར་གྱི་གཞུང་ཁུངས་ནང་ལ་ཡ་ཨ་ནི་ད་འདི་འདྲ་གི་འདོད་པ་འདི་ཚོ་ག་རེ་ག་རེ་བཤད་ཡོད་རེད་ཟེར་ནས། ད་ཧོ་ལ་ཚད་མ་ཡི་ད་ང་ཚོ་ནང་པ་སངས་རྒྱས་པའི་ཚད་མ་བཤད་པའི་སྐབས་ལ་ད་ང་ཚོ་བཀའ་བརྒྱུད་ཀྱི་འདོད་པ་བྱས་ནས་ད་བི་ཙེ་ད་རྒྱུ་ར་མང་པོ་བཤད་མེད། ཨ་ནི་དེ་བཤད་ཡོད་རེད། འདི་ཚང་མ་ཕལ་ཆེར་འགྲིག་འགྲོ་གི་རེད། ཨ་ནི་འདི་ཡིན་དུས་ཙང་ནི་ངས་འདི་ནས་མ་ད་ལྟ་དུས་ཚོད་སྐར་མ་25་མ་གཏོགས་ཡོད་མ་རེད། ད་ང་རང་གི་གང་ཤར་བ་དེ་ད་གང་ལ་ད་ཤོག་ལྷེ་གཅིག་གཉིས་འདི་རེད། འདི་གི་རྗེས་ལ་ད་ཚང་མ་ཕལ་ཆེར་ཕལ་ཆེར་གཞུང་ལ་ཁུངས་གཏུགས་ཀྱི་འབྲི་ཡ་རེད་མ་གཏོགས་གཅིག་འདི་ཡོད་མ་རེད། འདི་ངས་ད་ཕལ་ཀློག་བཞག་ན་ཕལ་ཆེར་འགྲིག་ས་རེད་བསམ་གྱི་འདུག། འཇིག་རྟེན་མུན་པ་སེལ་བྱེད་ཚད་མའི་ལམ། ཚད་མར་གྱུར་པ་སྟོན་པ་དེ་བཞིན་གཤེགས། དུས་གསུམ་བདེ་གཤེགས་བྱོན་པའི་ལམ་གཅིག་པུ། འོད་གསལ་ཚད་མར་གྱུར་ལ་བདག་ཕྱག་འཚལ། བདེ་གཤེགས་སྙིང་པོ་བརྗོད་པ་སྙིང་གི་མཆོག། སྙིང་དུ་རྟོགས་པ་ཚེ་ལས་གཞན་དུ་གཅེས། ཕྱི་དང་ནང་གི་རྟེན་འབྲེལ་ཐམས་ཅད་ཀྱི། མཚན་མ་མཐར་ཐུག་གྱུར་པ་ལ་ཕྱག་འཚལ། འཇིག་རྟེན་འདི་རུ་གྲུབ་མཐའ་ཐམས་ཅད་དང་། སེམས་ཅན་ཚད་མེད་རྣམས་ཀྱིས་རང་རང་གི། བློ་དང་མཐུན་པ་ཚད་མ་ཁས་ལེན་ཀྱང་། གཏན་གྱི་བདེ་བའི་ཚད་མ་རྟེན་འབྱུང་ཉིད། ཚད་མེད་འབྱུང་བ་དང་འབྲེལ་ངོ་བོ་སོགས། ཇི་ལྟར་གནས་པའི་དམ་པའི་ཆོས་ལས་བྱུང་། རང་རང་བློ་དང་འཚམས་པ་བླུན་པོའི་དང་། སེམས་ལ་གང་ཤར་དེ་ཉིད་འདིར་བཤད་བྱ། དེ་ཡང་ཕྱི་དང་ནང་གི་འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཐམས་ཅད་ནི་འབྱུང་བ་དྲུག་གི་རྩལ་ལས་བྱུང་བ། རགས་པ་འབྱུང་བ་བཞི་དང་ཕྲ་བ་ནི་ནམ་མཁའ་དང་རྣམ་ཤེས་ཞེས་བྱ། དེ་ཡང་དེ་དག་ཐམས་ཅད་ནི་རྟེན་འབྱུང་ལས་ཤར་བ་རང་ལུགས་སངས་རྒྱས་པའི་ལུགས་ཁོ་ནའོ། ད་ངས་ཀྱི་མདོར་བསྡུ་ན་ད་ལྟ་འོག་ལ་ཡ་སྤྱིར་བཏང་ང་ཚོ་འབྱུང་བ་བཞི་འདྲ་བོ་བཤད་བཞག་ཡོད་རེད། འདི་ནང་ལ་ད་ང་རྣམ་ཤེས་དང་ནམ་མཁའ་ཟེར་ཡ་འདི་བཙུགས་པ་ཡིན་ན་ཕལ་ཆེར་ང་ཚོ་གི་ཕྱི་གི་ཡུལ་དང་ནང་སེམས་ཚང་མ་འདུས་ཀྱི་ཡོད་རེད་བསམ་གྱི་ཡོད་རེད། ང་ཚོ་གི་ད་ལྟ་དཔེར་ན་ཚད་མ་འདྲ་བོ་ང་ཚོ་ཅིག་བཤད་པའི་སྐབས་ལ་ཡ་ཚད་མ་འདི་ད་ཡིན་གཅིག་མིན་གཅིག་ཕྱི་གི་ཡུལ་གྲུབ་པ་ཙམ་མ་རེད་པ། དངོས་གནས་འདི་ང་ཚོ་ནང་པ་སངས་རྒྱས་པའི་ཚད་མ་ཟེར་ཡ་འདི་ནང་སེམས་ཀྱི་ཆོས་ཉིད་རྟོགས་པ། ད་གནས་ལུགས་རྟོགས་པ། ཁྱད་པར་དུ་ད་ང་ཚོ་གི་སྡུག་བསྔལ་སེལ་བའི་དོན་དག་ལ་ཡིན་དུས་ཙང་ནི་ད་དེ་གཙོ་བོ་དེ་ད་དཔེར་ན་རྣམ་ཤེས་དང་འབྲེལ་ནས་ད་ང་ཚོ་གི་སེམས་དེ་ད་གཙོ་བོ་ཅིག་སྟོན་དགོས་པ་ཡིན་དུས་ཙང་ནི་ད་དེ་ཚད་མ་ནང་ལ་ཕལ་ཆེར་ང་ཚོ་གི་དེ་བཞག་ན་དེ་ཚང་མ་ཕལ་ཆེར་དེའི་ནང་ལ་ང་ཚོ་དཔྱད་པ་བྱས་ན་ཕལ་ཆེར་ཕྱི་སྣོད་ཀྱི་འཇིག་རྟེན་ནང་སྣོད་བཅུད་ཀྱི་སེམས་ཅན་ཚང་མ་འདུས་ཀྱི་ཡོད་བསམ་གྱི་ཡོད་རེད། འཇིག་རྟེན་གྱི་གྲུབ་མཐའ་སྨྲ་བ་སོགས་སུ་དང་སུ་ཡིན་ན་ཡང་རགས་པ་འབྱུང་བ་བཞི་ལ་ནི་བསྙོན་དུ་མེད་པས། དེང་གི་ཆར་ཚན་རིག་གི་དཔྱད་པ་ལས་བྱུང་བའི་རགས་རིམ་གྱི་རིགས་པ་དང་རིགས་པ་ལས་རྙེད་པ་ཐམས་ཅད་ནི་འབྱུང་བ་རྣམས་ཀྱི་དཔྱད་པའི་ཁོངས་སུ་གཏོགས་པ་མ་གཏོགས། དེ་ལས་གཞན་པའི་ནང་སེམས་དང་སེམས་བྱུང་གི་རྐྱེན་ལས་བྱུང་བ་སོགས་ནི་དེ་དག་གིས་ཡང་དག་པར་ཤེས་པར་དཀའ། ད་འདི་ང་ཚོ་གི་ཤེས་པ་རྩ་བ་ནས་ཁས་མི་ལེན་མཁན། ད་ང་ཚོ་སེམས་ཡོད་རེད་ཟེར་ནས་རྩ་བ་ནས་ཁས་མི་ལེན་མཁན། ད་སྤྱིར་བཏང་གི་སེམས་ད་ཡོད་རེད་བ། རྒྱང་འཕེན་པ་གིས་ཡང་སེམས་ཁས་ལེན་གྱི་རེད། དེའི་སེམས་དེ་དམིགས་བསལ་གྱི་གཙོ་བོ་ཡིན་པ་དེ་ད་ཁས་མི་ལེན་མཁན། དཔེར་ན་ཚང་མ་སེམས་ལས་ད་ཡོང་གི་རེད་ཟེར་ཡ་དེ། དཔེར་ན་ནང་པ་སངས་རྒྱས་པ་ཡིན་ན་ཚང་མ་ད་ང་ཚོ་གི་སེམས་ལས་ཡོང་གི་ཡོད་པ་དེ་ད་ཚང་མ་གི་ང་ཚོ་ཐེག་པ་འོག་མ་ནས་འགོ་བཙུགས་ནས་གསང་སྔགས་རྡོ་རྗེ་ཐེག་པ་བར་དུ་ཕལ་ཆེར་སེམས་ཁས་མི་ལེན་མཁན་ཡོད་མ་རེད། ཚང་མ་སེམས་ལས་བྱུང་བ་དེ་གཙོ་བོ་ཆགས་བསྡད་ཡོད་རེད། ཕྱིའི་ཡུལ་མེད་པ་རེད་ཟེར་ནས་ལབ་ཡོད་མ་རེད་དེ། ནང་སེམས་འདི་གཙོ་བོ་ཡིན་པ་རེད་བ། ང་ཚོ་ད་མདོར་བསྡུ་ན་ཡུལ་དང་ཡུལ་ཅན་གཉིས་ཀ་ད་གཙོ་བོ་དེ་ཡུལ་ཅན་དེ་ཆགས་བསྡད་ཡོད་རེད། ཨ་ནི་དངོས་གནས་དེ་ད་ང་ཚོ་གི་ད་ག་རེ་ཟ་ཡུལ་ཁོ་རང་ལ་ཡང་བརྟེན་དགོས་ཀྱི་ཡོད་པ། ད་འདི་ཡིན་པའི་རྒྱུ་མཚན་གྱིས་ད་འདི་ནི་འདྲ་བོ་བྱས་ཡོད་རེད། དེ་ལྟར་ཕྱི་ཡི་རྟེན་ཅིང་འབྲེལ་བར་འབྱུང་བ་དག་ལས་སྐྱེས་པ་ཐམས་ཅད་ནི་འཇིག་རྟེན་ཕལ་པའི་སྐད་ཀྱང་ཏོག་ཙམ་འབད་བརྩོན་བྱས་ན་དེའི་ཡོན་ཏན་རྣམས་རྟོགས་ཐུབ་པ། དཔེར་ན་འཇིག་རྟེན་དུ་གྲུབ་མཐའ་དང་ཆོས་ལུགས་སུ་ཟིན་པ་དང་མི་ཟིན་པ་ཐམས་ཅད་ཀྱིས་ཞིང་ཁ་རྨོ་བ་དང་། གཞན་ཡང་འཇིག་རྟེན་གྱི་བྱེད་ལས་གང་དང་གང་ཡིན་པ་ཐམས་ཅད་ནི་མཐུན་པར་བྱེད་པ་མ་གཏོགས་མི་མཐུན་པར་བྱེད་པ་ཉུང་བ་ཙམ་ཡིན། ད་འདི་ལ་ང་ཚོ་གི་སྤྱིར་བཏང་འདྲ་བོ་ཆ་བཞག་པ་ཡིན་ན། ང་ཚོ་མཐའ་མ་ད་གྲུབ་མཐའ་ལ་སླེབས་པའི་སྐབས་ལ་རྙོག་དྲ་འདུག་མ་གཏོགས་སྤྱིར་བཏང་ཚང་མ་ད་ང་ཚོ་གཅིག་པ་བྱེད་དགོས་རེད་བ། དཔེར་ན་ང་ཚོ་ཡིན་གཅིག་མིན་གཅིག་འདི་ལ་ཡ་ད་ཚུལ་གསུམ་འདྲ་བོ་ཚང་ན་མ་ཚང་ན་དེ་ཧ་གོ་གི་མི་འདུག་སྟེ། ཡིན་ན་ཡང་ད་ང་ཚོ་གི་ལས་ཀ་ག་རེ་བྱེད་པ་དེ་ད་ང་ཚོ་ཆོས་ལུགས་ཐམས་ཅད་ཀྱི་གཅིག་པ་བྱེད་དེ་མ་རེད། ང་ཚོ་གི་གཅིག་གི་ངུ་བ་ཡིན་ནའི་རེད། ཨ་ནི་དགོད་མོ་དགོད་པ་ཡིན་ནའི་རེད། དེ་ནི་ཞིང་ཁ་རྨོ་བ་ཡིན་ནའི་རེད། ཨ་ནི་གཅིག་ད་ཁ་ལག་འདྲ་བོ་བཟོ་དགོས་ཀྱི་ཡོད་པ་ཡིན་ན་ཡང་ཚང་མ་གིས་བྱེད་དེ་རེད་བ། འདི་ལ་རྩོད་པ་མི་འདུག་བ། རྩོད་པ་དེ་ཡང་གཅིག་ག་རེ་ཆགས་ཡོད་རེད། ད་འདི་མཐོང་ཡ་མེད་པའི་འདི་ལ་ཡ་རྩོད་པ་བཟོས་བྱས་རེད་བ། ང་ཚོ་གིས་ད་འདི་ཏེས་ད་ཏེས་མཚམས་མཚམས་ནས་ཁྱད་མཚར་བོ་ཡང་འདུག་རེད་བ། ད་འདི་ཏེས་རྙོག་དྲ་འདྲ་བོ་ང་རང་ད་ཅི་འདྲ་ཧ་གོ་གི་ཐུབ་མི་འདུག་དེ་ཡང་སྐྱིད་ན་དགའ་བ་དང་མི་སྐྱིད་ན་སྡུག་པ་ནི་འཇིག་རྟེན་ཐམས་ཅད་ལ་གཅིག་པ་ཡིན་འདུག་པས། གཏན་གྱི་བདེ་བ་ཐོབ་པར་བྱེད་པ་དང་སྡུག་བསྔལ་སེལ་བར་བྱེད་པའི་ཚད་མ་ལའང་གཅིག་པ་ཡིན་དགོས་པ་དེ་ཉིད་འཇིག་རྟེན་གྱི་གྲུབ་མཐའ་སྨྲ་བ་རྣམས་ཀྱིས་ནི་གོ་མི་ཐུབ། ད་འདི་ང་ཚོ་གི་དངོས་གནས་ཀྱི་ད་ཚང་མ་ལ་བདེ་བ་དགོས་ཀྱི་ཡོད་རེད། ང་ཚོ་ད་འཛམ་བུ་གླིང་ལ་མི་ད་ཡིན་ད་ཡིན་སེམས་ཅན་ཡོད་དོ་ཅོག་གི་བདེ་བ་དགོས་ཀྱི་ཡོད་རེད་བ། ད་བདེ་བ་དགོས་ཀྱི་ཡོད་པ་ན་འདི་གི་བདེ་བ་ཡོད་པའི་རྒྱུ་གཅིག་དང་ཨ་ནི་མི་དགེ་བ་ག་རེ་ཟ་སྡུག་བསྔལ་ཡོང་བའི་རྒྱུ་འདི་ཚང་མ་ལ་ད་འདྲ་བོ་འདྲ་བོ་རེད་བ། གཅིག་པ་རེད་བ། མི་དགེ་བ་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་རེད། དགེ་བ་ལ་བརྟེན་ནས་འདི་ཡོང་གི་ཡོད་རེད། ད་འདི་ང་ཚོ་གི་ད་ཚང་མ་རྙོག་དྲ་ག་རེ་བཟོས་ཡོད་རེད་ཟེར་ན་ཐབས་ཤེས་ཁ་ཁ་ཡོད་རེད་ལབ་རེད་བ། ད་ངའི་བསམ་པ་ལ་ཐབས་ཤེས་ཁ་ཁ་དགོས་ཀྱི་མི་འདུག་བསམ་གྱི་ཡོད་རེད། ད་ཐབས་ཤེས་དེ་གཅིག་པ་ཡིན་དགོས་ཀྱི་རེད། གང་ཡིན་ཟེར་ན་ཐབས་ཤེས་གང་ཡིན་ཟེར་ན་རྒྱུ་གཅིག་པ་ཡིན་ན་སེལ་བའི་ཐབས་དེ་ཡང་གཅིག་པ་ཡིན་པ་དགོས་རེད་བ། དཔེར་ན་ང་ཚོ་གི་རྒྱུད་ལ་རྒྱུ་ཉོན་མོངས་ལས་སྐྱེས་པའི་ད་ང་ཚོ་སེམས་ཅན་ཡོད་དོ་ཅོག་དེ་ཉོན་མོངས་ལས་སྐྱེས་པ་རེད། ཉོན་མོངས་དེ་སྤང་དགོས་ཀྱི་ཡོད་པ་ཡིན་ན་ཁོ་རང་གི་རྩོལ་བ་དེ་ཡང་གཅིག་པ་ཡིན་ ཡིན་དགོས་ཀྱི་རེད་བསམ་གྱི་འདུག་དངོས་གནས་ཀྱི་སྤང་དགོས་ཀྱི་ཡོད་ན། དེ་ནི་ཐ་མ་ང་ཚོ་འདིའི་རྗེས་ནས་ང་ཚོ་གྲུབ་རྟགས་ག་ཚོད་ཡོད་པ་ཡིན་ནའི་འཛམ་བུ་གླིང་ལ་ཡ་ཕལ་ཆེར་ཡར་ཡར་འགྲོ་བའི་སྐབས་ལ་གཅིག་པ་འདྲ་བོ་སླེབས་བསྡད་ཀྱི་འདུག་དང་པོ་ང་ཚོ་ཡང་ད་སློབ་གྲྭ་བ་ཡོད་དུས་ཕན་ཚུན་ད་དཔེར་ན་གྲུབ་མཐའ་ཡིན་པ་ཡིན་ན་རེད། ནང་ཆོས་ལུགས་འདི་ཚོ་ཡིན་ན་རེད། མི་མཐུན་པ་མང་པོ་རེད་བ། ང་ཚོ་ང་བཀའ་བརྒྱུད་ཡིན་ཟེར་ཡ་འདྲ་བོ། དགེ་ལུགས་ཡིན་ཟེར་ཡ་འདྲ་བོ་ཡོང་བསྡད་ཀྱི་འདུག་བ། ཡར་ཡར་འགྲོ་བའི་སྐབས་ལ་ཇི་ལྟར་ད་དེ་དཔེ་ཆ་འདི་ཚོ་ད་མང་པོ་ད་ལྟ་ཡོད་མ་རེད། ཏོག་ཙམ་ལྟ་བའི་སྐབས་ལ་གཅིག་པ་ནང་བཞིན་ད་གཅིག་བྱས་ན་ད་འཁྲུག་འགྲོ་ཡ་ཡིན་ན་ཧ་གོ་མ་རེད་ད། རེད་བ། ད་ཚང་མ་གཅིག་པ་གཅིག་པ་ནང་བཞིན་བཤད་དེ་ད་ཏེ་ཏེ་རེད་བ། ཏེ་ཏེ་ཡར་ཡར་མར་ཚུར་ད་འཐེན་ཡ་རེད་མ་གཏོགས་དངོས་གནས་འདི་ད་གཅིག་པ་ཡིན་བསྡད་པ་ནང་བཞིན་ཚོར་ཡོང་གི་འདུག་ད་འདི་ཧ་གོ་མ་སོང་རེད་བ། བུ་སྦྲང་མ་མང་པོ་ལ་ཞེ། ལགས་སོ། ད་དང་པོ་གད་མོ་དགོད་ཤོད་ལ། དེའི་རྗེས་ལ་ཡང་ཚིག་གོ་གི་བར་བ་གད་ལ་པའི་ག་ལ་གད་མོ། བུ་སྦྲང་མ་ངར་མོ་ལ་ཞེན་པས་དེ། དེ་ཐོབ་པར་བྱེད་པ་ལ་བརྩོན་པ་དང་རེད་བ། ནེ་ཙོ་ཁ་ཚ་བ་དང་སེང་གེ་ཤ་ཞེན་ཆགས་ཆེ་བ་སོགས་ཀྱིས་དེ་དང་དེ་ཐོབ་པར་བྱེད་པ་ལ་འཇུག་པའི་ཚད་མ་དང་ནི་བག་ཆགས་བརྟས་པའི་རྒྱུ་མཚན་ཁོ་ན་ལས་བྱུང་བ་མ་གཏོགས་དེ་དག་དངོས་ཀྱི་ཕྱིའི་འབྱུང་བ་ལ་སྦྱར་ནས་འགྲེལ་བར་བྱེད་པ་ནི་ཤིན་ཏུ་ནས་ཀྱང་དཀའ་བ་ཡིན། ད་ཡིན་པ་རེད་བ། ང་ཚོ་གི་ཚང་མ་དེ་ཕྱི་གི་ཡུལ་ལ་བརྟེན་ནས་འགྲེལ་བ་བརྒྱབ་སྟེ་ཁྱད་པར་དུ་ང་ཚོ་སེམས་ཀྱི་བདེ་སྡུག་དང་སེམས་ཡར་རྒྱས་འགྲོ་བ་དང་ཨ་ནི་ལམ་ཐོབ་པ་དེ་ཚོ་ཚང་མ་ད་ཕྱི་ལ་བརྟེན་ནས་དཀའ་ལས་ཁག་པོ་རེད། འགྲེལ་བ་རེད་བ། ང་ཚོ་ནང་སེམས་ཀྱི་དཔེར་ན་མི་གཅིག་ཡིན་པ་ཡིན་ན་ཡང་ད་ཆགས་པ་དང་རེད་དེ་ཆགས་པ་དེ་མི་འདྲ་བ་རེད་བ། ང་ཚོ་གི་ཁ་ཤས་ཤ་ལ་ཆགས་བསྡད་ཀྱི་ཡོད་རེད། ཁ་ཤས་ད་ག་རེ་ཟ་སི་པན་ལ་ཆགས་བསྡད་ཀྱི་ཡོད་རེད། ཁ་ཤས་ད་ཇ་ལ་ཆགས་བསྡད་ད་འདི་ལ་འདྲ་མི་འདྲ་འདུག་བ། དེ་གི་རྒྱབ་ལ་ཅིག་ཡོད་ཡོད་པ་རེད་བ་མ་རེད། དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་པའི་སྐབས་ལ་དེ་ད་ཏོག་ཙམ་དཀའ་ལས་ཁག་པོ་རེད་ལབ་ཡ་རེད་བ། ང་ཚོ་འདི་ད་འདི་སེམས་ཀྱི་བག་ཆགས་ལ་བཞག་ན་ད་འགྲེལ་བ་རྒྱག་ལས་སླ་པོ་འདུག་བ། འདི་ད་ང་ཚོ་ད་ཧ་གོ་གི་རེད། ང་ཚོ་སེམས་འདི་ཁས་ལེན་པའི་ཐོག་ནས་སེམས་སེམས་བྱུང་ཡོད་པའི་ཐོག་ནས་ང་ཚོ་གི་བག་ཆགས་འདི་ཚོ་ཁས་ལེན་པ་ཡིན་ན་ཚང་མ་འགྲེལ་བ་རྒྱག་ཆོག་གི་རེད་ལ། འདི་དེ་རིང་ཁ་སང་གི་ང་ཚོ་གི་ད་ཚན་རིག་པ་མང་པོ་ཡང་སེམས་ལ་བརྟག་དཔྱད་བྱེད་མཁན་འདི་ཚོ་ཡང་ཁས་ལེན་བསྡད་རེད། སྔ་མ་ང་ཚོ་གི་གང་ལབ་པ་འདི་དེ་རིང་ཁ་སང་ཁོ་རང་ཚོ་གི་ཁས་ལེན་གྱི་ཡོད་རེད། ད་ང་ཚོ་གི་འདི་དཀའ་ངལ་འདི་ག་རེ་ཟེར་ན་ཚན་རིག་པས་ལབ་པའི་སྐབས་ལ་ང་ཚོ་འདི་དཔེ་ཡག་པོ་བསམ། ང་ཚོ་གི་གཞུང་ནང་ལ་ཡོད་པ་འདི་ལ་དེ་ནི་ང་ཚོ་གི་ཡང་བྱེ་བྲག་དང་ཡིན་གཅིག་མིན་གཅིག་ཕ་གི་ནས་ལབ་ན་ང་ཚོ་གི་བདེན་པ་ཚོར་ཡ་གཅིག་དང་ཡང་དང་པོ་ནས་གཅིག་ཡོད་པ་འདི་ལ་ཡ་བྱེ་བྲག་ཨ་ཡོད་བསམ་བསམ་འདྲ་བོ་ཡང་རེད་བ། ང་ཚོ་ཕྱི་རྒྱལ་ལ་ལྟ་བསྡད་ཀྱི་འདུག་བ། ཕྱི་རྒྱལ་འདི་ཚོ་གི་ལབ་ན་ནི་དཔེ་དགའ་ཐག་ཆོད་ཀྱི་རེད་བ། རྒྱ་གར་ལ་ཡང་ད་ག་རང་རེད། ཚང་མ་ད་སོ་སོ་གི་ད་ང་ཚོ་གི་གནའ་སྔ་མོའི་གོམས་གཤིས་ནང་ལ་མང་པོ་ཅིག་ཡོང་བསྡད་རེད་བ། ད་འདི་ཡོད་རེད་དེ་འདི་ཡང་འདི་ལ་ང་ཚོ་ད་བྱེ་བྲག་བརྩི་གི་ཡོད་མ་རེད། ཡང་ཕྱི་རྒྱལ་ཡོང་བྱས་ད་འདི་འདི་ན་འདི་ན་བྱེད་དགོས་རེད་ལབ་པའི་སྐབས་ལ་ཧ་ལམ་མ་ད་ཁོ་གི་ཞེ་པོ་ཅིག་ལབ་སོང་ཟེར་ཡ་འདྲ་བོ་ང་ཚོ་འདི་ཆགས་བསྡད་ཀྱི་ཡོད་རེད། འདི་ཕལ་ཆེར་ང་ཚོ་དཀའ་ལས་ཁག་པོ་ཡིན་ས་རེད། འདི་ད་ཚང་མ་སེམས་ཀྱི་ད་ང་ཚོ་བྱེད་ལས་ཟེར་ནས་ལབ་དགོས་རེད་བ། འདི་སེམས་ཀྱི་བྱེད་ལས་ཁས་ལེན་ན་ཡོད་རེད། དེ་གཞན་ད་ག་རེ་བྱས་ནས་རེད་འདི་ན་འདྲ་བོ་རེད་བ། དཔེར་ན་ང་ཚོ་ཆགས་ཞེན་འདྲ་བོ་བྱེད་པ་ཁྱད་པར་ཞེ་སྡང་བྱེད་པའི་ཁྱད་པར། ཁ་ཤས་དཔེར་ན་སྒོར་མོ་50་ལ་ཤི་བསྡད་མཁན། ཁ་ཤས་ད་ཚིག་གཅིག་ལ་ལབ་ན་ཡང་རང་ཤི་བརྒྱབ་བསྡད་མཁན་འདི་ན་འདུག་བ། རྒྱ་གར་གྱི་དེ་ཚགས་པར་ནང་ལ་ཡོད་རེད་བ། སྔ་མ་དེ་ད་ལོ་15་20་གོང་ལ་ཡིན་ས་རེད། ང་ཚོ་བ་ན་རས་ལ་རེད་བ། ད་སྤུ་གུ་གཅིག་གི་པ་ཕ་ལ་ད་སྒོར་མོ་50་ལེན་འདུག་བ། 50་50་སྤྲད་རོགས་བྱེད། པ་ཕ་གི་དགོང་དག་སྤྲད་ཀྱིན་ལ་རེད་བ། ཁོ་ད་རང་ཤི་བརྒྱབ་རེད་ཉིན་གུང་དེ། ད་དེ་ཁྱད་པར་ག་ད་དེ་50་དགོང་དག་ནས་སྤྲད་ཀྱི་ཡོད་རེད་བ། ཁོ་སྤྲད་ཀྱི་མེད་ཡང་མ་ལབ་རེད་བ། ད་དེ་རྒྱུ་མཚན་ག་རེ་ལབ་པའི་སྐབས་ལ་ད་སེམས་བལྟས་ན་མ་གཏོགས་ད་དཀའ་ལས་ཁག་པོ་རེད་བ་དེ་ཚོ། དེ་ཡང་སྤྱིར་འཇིག་རྟེན་ཐམས་ཅད་ནི་རྒྱུ་མཚན་ཞིབ་པའམ་རིགས་པ་ཕྲ་བ་ལ་དཔྱད་པ་མེད་པའི་ཐོག་གཞན་ལ་ལྟོས་པ་ཙམ་གྱིས་འཇུག་པ་འཇིག་རྟེན་མཐུན་འཇུག་བྱེད་པ་མང་དག་ཡིན་པས་ཚད་མར་གྱུར་པ་བྱེད་པ་དེ་ཉིད་རྟེན་འབྲེལ་ཕྲ་བའི་སྐབས་དང་བསྟུན་ནས་ཤེས་པ་ཁོ་ན་ཡིན། དེ་བས་སངས་རྒྱས་པའི་ཚད་མའི་གཞུང་གི་སྲོལ་གཏོད་པ་པོ་གཙོ་བོ་སློབ་དཔོན་ཕྱོགས་ཀྱི་གླང་པོས་ཇི་སྐད་དུ་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས་ཞེས་གསུངས། དེ་ལྟར་ཚད་མའི་སྐོར་སྤྱིར་ཙམ་གླེང་བར་བྱས་ནས་ད་ནི་མདོར་བསྡུས་ཙམ་ཚད་གཞུང་གི་བྱུང་བ་དང་དེ་ཡི་ངོ་བོ་སོགས་གཞུང་དམ་པ་དང་བླ་མ་རྣམས་ཀྱི་ཞལ་སྔ་ནས་ཐོས་པ་དེ་ཉིད་འདིར་བྲི་བར་བྱའོ། ད་ང་ཚོ་གི་འདི་ད་ང་ཚོ་གད་མོ་ཤོར་ཡ་གི་ལེའུ་ཚོ། ད་ཚད་མའི་བྱུང་བའི་ལེའུ་འདི་ཡང་འདི་ནས་མར་འགོ་བཙུགས་ཡིན་རེད་བ། མིའི་ལོ་རྒྱུས་ལ་བལྟས་པ་ཡིན་ན་གནའ་སྔ་མོ་ནས་མི་ཡིན་པ་མ་ཟད་སེམས་ཅན་རྣམས་ཀྱིས་ཀྱང་སོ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 འི་རིག་པ་དང་རིག་པ་ལ་དཔག་པའི་ཚད་མ་བེད་སྤྱོད་བཏང་བའི་ཐོག་རང་རང་སོ་སོའི་དགར་སྒོའི་ལས་རྣམས་སྒྲུབ་པར་བྱེད་པ་ནི་མངོན་སུམ་ཡིན། དཔེར་ན་བྱ་ཁྲུང་ཁྲུང་གིས་ཉ་འཛིན་པའི་ཚད་མ་དང་། གྲང་བའི་སྐབས་མི་ལོ་གཞོན་པ་རྣམས་ཀྱིས་ཀྱང་ལྭ་བ་གོན་པར་བྱེད་པའི་ཚད་མ་ནི་མངོན་སུམ་མོ། ད་ང་ཚོ་གི་ཚད་མ་ཟེར་ཡ་དེ་ང་ཚོ་ཚད་མ་ བསླུ་མེད་ཅན་ཤེས་པ་དོན་བྱེད་ནུས་པར་མི་བསླུ། དོན་བྱེད་ནུས་པ་ནི་མི་བསླུ་ཟེར་ལབ་རེད་བ། ད་ཚད་མ་དེ་ཤེས་པ་ལ་བཞག་དགོས་རེད་བ། ཤེས་པ་དཔེར་ན་བྱ་ཁྲུང་ཁྲུང་གི་རྒྱུད་ལ་ཚད་མ་ཡོད་རེད་དང་ཡོད་མ་རེད་ལབ་པ་ཡིན་ན་ཡོད་རེད། ད་ཁོ་ཉ་ཟིན་ཡོད་རེད། ཉ་ཟིན་པའི་སྐབས་ལ་ཁོ་རང་གི་ཚད་མའི་ཐོག་ནས་ཟིན་ཐུབ་ཀྱི་ཡོད་རེད། ད་ང་ཚོ་གི་ཚད་མ་བཏང་ན་ག་རེ་ཁག་པོ་རེད། ཁོ་ལ་ཡང་འགྲེལ་བ་འདྲ་བོ་རྒྱབ་དགོས་བཅུག་ན། དེ་ལ་ཚུལ་གསུམ་ག་འདྲ་རེད། ད་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད། རེད་བ། དངོས་གནས་རེད་བ། དཔེར་ན། ད་ང་ཚོ་ཆུང་ཆུང་སྐབས་ལ་ག་རེ་བསམ་རེད་ཟེར་ན། རེད་བ། སྦལ་པ། སྦྲུལ་ལ་སྦལ་པ་གིས་ཟེར་རེད་ཟེར་ན། ད་ལྟ་ང་ཚོ་ཨིན་ཊར་ནེཊ་ལ་ལྟ་ན། སྦྲུལ་ག་རེ་ཟ། སྦལ་པ་གིས་སྦྲུལ་ཟ་གི་འདུག་ཁྱད་མཚར། རེད་བ། ང་ཚོ་ལ་དེ་ཁྱད་མཚར་རེད་བ། སྦལ་པ་ཆུང་ཆུང་རེད་བ། ཁོ་སྦྲུལ་ཟ་གི་འདུག་ཁྱད་མཚར། ད་དེ་ག་རེ་ཟེར་མ་རེད། ད་དེ་དཀའ་ལས་ཁག་པོ་རེད། རེད་བ། ད་ང་ཚོ་མ་ཤེས་པའི་སྐབས་ལ་ཅིག་སོ་སོ་གི་བློ་ལ་ཤར་བསྡད་རེད་བ། ད་འདི་ད་འཁྲུག་པའི་སྐབས་ལ་ད་དཔེ་འདི་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙང་ནི་ད་འདི་ངའི་བསམ་པ་ལ་ཕལ་ཆེར་གང་ཡིན་ཟེར་ན་རྒྱུ་བདེ་གཤེགས་སྙིང་པོ་ཚང་མ་ལ་ཡོད་རེད་བ། རྒྱུ་བདེ་གཤེགས་སྙིང་པོའི་རྒྱུ་ཡོད་པའི་རྒྱུ་མཚན་གྱིས་ཚང་མ་ལ་ཁོ་རང་ཁོ་རང་ལ་དཔག་པའི་ཚད་མ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། རེད་བ། ང་ཚོ་གི་དཔེར་ན་མི་དཔེ་ལྐུགས་པ་འདྲ་བོ་ཡོད་པ་ཡིན་ན་ཁོ་ཡང་ཁ་ལག་གི་ཚོད་ལྟ་འདི་བྱེད་ཐུབ་ཀྱི་འདུག་བ། ང་ཚོ་ཁ་ཤས་སྐྱག་རྫུན་བྱས་ནས་ཟ་ཡ། ཁ་ཤས་མགོ་སྐོར་བཏང་ནས་ཟ་ཡ། དེ་ཡང་ཁོ་ཚད་མའི་ཐོག་ནས་རེད་བ། དེ་ན་བྱས་ན་དེ་ན་ཡོང་ཐུབ་ཀྱི་རེད་ཟེར་ནས་ཁོ་ཤེས་ཀྱི་ཡོད་རེད་ད། རེད་བ། ང་ཚོ་དཔེར་ན་མི་ཁ་ཤས་ད་ལྟ་ཁ་སང་མ་རེད་བས། དེ་མི་ད་ང་ཚོ་ཕྱི་ལོགས་ལ་ཡ་རེ་ཌི་རྒྱབ་བྱས་ང་ཚོ་འདི་བཙོང་གི་འདུག་བ། ཁོ་གི་ག་ཚོད་ཀྲོར་16་རག་ད་ཟེར་མ་རེད་ཁོ་རྩ་ནས། ཁོ་ཡིན་རྒྱུ་ད་འདི་ང་ཚོ་ཕྱི་ལོགས་འདི་ཡོད་བ་ཅིག་ཚོང་ཁང་ཆུང་ཆུང་ཅིག་བརྒྱབ་བསྡད་མཁན། ད་འདི་འདྲ་གི་རྩ་ནས་ཀྲོར་16་ཡིན་ན་ག་ཚོད་ཡིན་ན་ཁོ་རག་འདུག་བ། ད་འདི་ཚོ་ད་ང་ཚོ་སྔ་མ་འདི་བ་ཤི་རེད། སྔ་མ་སློབ་ཕྲུག་ཡོད་དུས་རེད་བ། ཁོ་ས་ན་ལ་ཡོང་བསྡད་ཀྱི་རེད། ཁོ་འདི་ག་གར་ས་ལོང་རྒྱག་མཁན་རེད། ལོང་རྒྱག་མཁན་དེ་ཤི་བའི་ཉིན་མོ་དེ་50000་རེད། དེ་དུས་ད་དུ་ལོ་མང་པོའི་སྔོན་ལ་རེད་བ། ང་ཚོ་སློབ་གྲྭ་ཐོན་ནས་ད་ལོ་མང་པོ་འགྲོ་རེད། ད་ལོ་ག་ཚོད་འགྲོ་རེད། 27་ཙམ་འགྲོ་གི་ཡོད་རེད། དེ་སྔོན་གྱི་སྐད་ཆ་རེད། དེ་50000་ཁོ་ཚོ་ལ་འདུག་ཁོ་50་ག་འདྲས་བཟོས་ཐུབ་རེད་ཟེར་ན་ཁོ་ཧ་གོ་གི་ཡོད་རེད། མི་ལ་མགོ་སྐོར་ག་འདྲས་གཏོང་གི་རེད། འདི་ཚད་མ་རེད། ད་མགོ་སྐོར་བཏང་བའི་ཚད་མ་རེད་བ། རེད་བ། ཚད་མ་ཟེར་དེ་སོ་སོ་གི་བློ་ལ་བསྟུན་པའི་ཁོ་རང་གི་འབྲས་བུ་འདི་ལེན་ཐུབ་པ་འདི་རེད་བ། རེད་བ། ད་སྤྱིར་བཏང་ཁ་ཐུག་ཁ་ཐུག་བཤད་པ་ཡིན་ན་ད་ང་ཚོ་ཡར་ཐར་པ་དང་ཐམས་ཅད་མཁྱེན་པ་འགྲོ་བ་ཡིན་ན་ཡང་འདི་གི་ཚད་མ་ཡང་ཁོ་རང་དེ་འགྱུར་འགྲོ་གི་རེད་བ། འདི་ང་ཚོ་བློ་མ་རིག་པའི་བློ་དང་ད་མགོ་སྐོར་བཏང་ཡག་གི་བློ་འདི་ཚོ་སྤང་དགོས་ཆགས་ཀྱི་རེད་བ། གཞན་ཁོ་རང་ད་འདི་ན་འདྲ་བོ་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ནའང་། མི་ཡུལ་འདིར་ཚད་མའི་གཞུང་མཛད་པའི་དབང་དུ་བྱས་ན་འཛམ་བུ་གླིང་ཞེས་པ་འདིར་ནི་སངས་རྒྱས་ཤཱཀྱ་ཐུབ་པ་མ་བྱོན་པའི་གོང་དུ་ཕྱི་རོལ་མུ་སྟེགས་པའི་བསྟན་བཅོས་སོགས་སྔོན་ནས་ཡོད་པའི་དབང་དུ་བྱས་ན་དྲང་སྲོང་གོ་ཏ་མས་མཛད་པའི་རིགས་པ་སྦྱངས་པའི་གཞུང་རིགས་པའི་མདོའམ་ནྱ་ཡ་སུ་ཏྲ་ཞེས་པ་དེ་དང་པོ་ཡིན་པ་མཁས་པ་ཕལ་ཆེར་གྱིས་བཞེད་པ་ཡིན། ད་འདི་ང་ཚོ་གི་ནྱ་ཡ་སུ་ཏྲ་དེ་སངས་རྒྱས་ཡོད་པའི་སྔོན་ལ་ཡོད་རེད་ཟེར་ནས་ཁ་ཤས་ཀྱིས་ཟེར་བསྡད་ཀྱི་འདུག་ཁ་ཤས་ཀྱིས་རྗེས་ལ་རེད་ཟེར་གྱི་འདུག་ད་ཕལ་ཆེར་ངའི་བསམ་པ་ལ་རྗེས་ལ་ཡོད་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་འདིའི་ནང་ལ་ཕལ་ཆེར་ནྱ་ཡ་སུ་ཏྲ་འདི་ཚོ་ཡང་ད་རྒྱ་གར་ས་ཕྱི་རོལ་མུ་སྟེགས་པའི་གཞུང་མང་ཆེ་བ་ཡག་པོ་ཡོད་པ་དེ་ཕལ་ཆེར་ང་ཚོ་ནང་པས་ཤན་བརྒྱབ་ནས་ཕལ་ཆེར་རྗེས་ལ་ཡོང་གི་མེད་འགྲོ་བསམ་གྱི་ཡོད་རེད། དཔེར་ན་ང་ཚོ་པ་ཏཱ་ཉ་ལི་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ནྱ་ཡ་སུ་ཏྲ་འདི་ཚོ་རེད། ང་ཚོ་དེ་མཐའ་མ་ཁོ་རང་ཚོ་ཨི་ཤྭར་དང་འདི་རྒྱབ་ལ་སྦྱར་བཞག་གི་ཡོད་རེད་མ་གཏོགས་དངོས་གནས་གཏན་ལ་ཕབ་པ་ཡིན་ན་འདྲ་བོ་འདྲ་བོ་འདུག་བ། ད་འདྲ་བོ་འདྲ་བོ་ཡིན་དུས་ཙང་ནི་ཁོ་ངོ་མ་མེད་པ། སངས་རྒྱས་ཡོད་པའི་སྐབས་ལ་འདི་འདྲ་གི་ཡོད་མ་རེད། སངས་རྒྱས་ཡོད་པའི་སྐབས་ལ་འཚེ་བ་བྱེད་བསྡད་མཁན་རེད་བ། ད་ང་ཚོ་ཡང་མང་པོ་གིས་ལ་བཤད་ན་ཡག་པོ་ཡོད་མ་རེད་བ། དཔེར་ན་དེ་དུས་ཁོང་ཚོ་དཔེར་ན་ང་ཚོ་ད་ལྟ་ཕྱི་རོལ་མུ་སྟེགས་པ་ལྟ་བུ་ཡིན་པ་ཡིན་ན་ཡང་སེམས་ཅན་མང་པོ་བསད་བསྡད་མཁན་ད་འདི་འདྲ་རེད་བ། དེ་རིང་ཁ་སང་ད་ང་ཚོ་ལ་ཚུར་ལབ་ཀྱི་འདུག་བ། ཁྱེད་རང་ཚོ་དཔེ་ཐེག་པ་ཆེན་པོ་རེད། ནང་པ་རེད། ཤ་ཟ་བསྡད་ཀྱི་ཡོད་རེད། འདི་འདྲ་ཟེར་བསྡད་ཀྱི་ཡོད་རེད། སྔ་མ་ཡིན་ན་ཁོ་རང་ཚོ་ད་དཔེ་སེམས་ཅན་མང་པོ་བསད། ད་གཅིག་གཉིས་ཀྱི་ཅང་མ་རེད། ད་ང་ཚོ་མཆོད་སྦྱིན་འདི་ཚོ་བྱེད་པའི་སྐབས་ལ་བརྒྱ་ཕྲག་སྟོང་ཕྲག་བསད་ཀྱི་ཡོད་རེད། ད་འདི་སངས་རྒྱས་ཕེབས་ཚར་བའི་རྗེས་ལ་འགྱུར་བ་ཐེབས་པ་རེད་མ་གཏོགས་སྔོན་ལ་འདི་འགྱུར་བ་ཐེབས་མེད་པ། དེའི་བྱ་བའི་སྐབས་ལ་ངའི་བསམ་པ་ལ་ཕལ་ཆེར་ད་འདི་སངས་རྒྱས་ཀྱི་ཁ་ཐུག་གཞུང་འདི་ཚད་གཞུང་འདི་གསུངས་མེད་པ་ཡིན་ན་ཡང་ཚད་གཞུང་དང་འབྲེལ་བའི་གཏམ་མང་པོ་ཡོང་གི་རེད་བ། ང་ཚོ་གི་ད་ལྟ་པཱ་ཎི་ནི་སུ་ཏྲ་འདྲ་བ་ཡིན་ནའི་རེད། མང་པོ་ཅིག་གཞུང་འདི་ཚོ་བཤད་པའི་སྐབས་ལ་སྔོན་ལ་ཡོད་པའི་དྲང་སྲོང་འདི་ཚོ་དང་སྔོན་ལ་ཡོད་པའི་ཡང་བརྒྱུད་པ་འདི་བཤད་ཡོང་གི་འདུག་བ། ཁོ་ཆ་བ་ཡིན་ན་ད་ག་ས་དང་པོ་ནས་འདི་ན་ཡོད་མ་རེད་བ། ང་ཚོ་ཚད་གཞུང་འདི་ཡང་ཕལ་ཆེར་ད་འདི་ག་རེ་ཟ་ཕྱི་རོལ་མུ་སྟེགས་པ་ཡིན་པ་ཡིན་ན་ཡང་ད་ཕལ་ཆེར་ཁུངས་གཏུགས་ས་འདྲ་བོ་བྱས་པ་ཡིན་ན་འདི་ཡང་ད་ང་ཚོ་འདི་ག་རེ་ཟ་རིགས་གཅིག་རྐང་འཛིན་གྱི་འདི་འདྲ་བོ་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་ཡིན་ན་ཡང་ད་འདི་སྤྱིར་བཏང་བརྒྱ་ཕྲག་གསུམ་པ་བཞི་པ་འདི་བ་ལ་དཔེར་ན་སངས་རྒྱས་བྱོན་པའི་ད་རྗེས་ལ་རེད་བ། རྗེས་ལ་འདྲ་བོ་ཕལ་ཆེར་འདི་ན་འདྲ་བོ་ཆགས་ཀྱི་ཡོད་ས་ཡོད། དེ་ཡང་རིགས་པའི་གཞུང་ངམ་བསྟན་བཅོས་རྣམས་ལ་ཕྱི་རོལ་མུ་སྟེགས་པ་རྣམས་ནི་རྟོག་གེ་རྙིང་པ་དང་རྟོག་གེ་གསར་པ། ད་ང་ཚོ་གི་པྲ་ཅིན་ནྱ་ཡ་དང་ན་ཝེ་ནྱ་ཡ་ཟེར་ནས་ད་ཞོགས་ཀས་ཁོ་རང་ན་ཝེ་ནྱ་ཡ་ཡིན་ཟེར་སོང་། ཞེས་པའི་ཐ་སྙད་ཁས་ལེན་པའི་ཐོག་འདིའི་དབྱེ་བ་ལ་གཉིས་སུ་ཡོད་པར་ཁས་ལེན་པ་ཡིན། དང་པོས་ནི་གཞལ་བྱ་བྱེད་པ་པྲ་མེ་གཙོ་བོར་བྱེད་པ་དང་། གཉིས་པས་ནི་ཚད་མ་བྱེད་པ་པྲ་མ་གཙོ་བོར་བྱེད་པ་ཡིན་པས། དང་པོ་དེ་གོ་སླ་བ་དང་གཉིས་པ་ནི་གོ་དཀའ་བ། ཡང་དང་པོ་དེ་ཚད་མའི་དོན་རགས་པ་རྣམས་གཏན་ལ་དབབ་པ་དང་། གཉིས་པས་ཚད་མའི་དོན་ཕྲ་བ་རྣམས་གཏན་ལ་དབབ་པ་ཡིན་པ། ཡིན་ནའང་དེ་གཉིས་ཀྱི་བརྗོད་བྱ་ནི་གཅིག་པ་ཡིན་པ་བརྗོད་ཡོད། ད་ལྟ་ང་ཚོ་ན་ཝེ་ནྱ་ཡ་འདི་ཕལ་ཆེར་ང་ཚོ་དང་མཐུན་པ་ཅིག་ཡོང་བསྡད་ཀྱི་འདུག་བ། སྔ་མ་དེ་ཡང་དེ་སྔ་རབས་པ་ཟེར་ནས་ད་ཁ་ཁ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ཡང་རིགས་པ་ཅན་པ་དང་བྱེ་བྲག་པའམ་ནྱ་ཡ་ཝེ་ཤེ་ཤིག་ཅེས་པའི་ཐ་སྙད་དེ་ལྟ་གྲུབ་ཀྱི་སྐབས་ལ་མཉམ་དུ་འོང་བ་ཡིན་པས། བྱེ་བྲག་པ་ཅེས་པ་ནི་ཚིག་དོན་དྲུག་སྟེ། རྫས་དང་ཡོན་ཏན་དང་ལས་དང་སྤྱི་དང་བྱེ་བྲག་དང་བསྡུ་བ་ཅེས་པའི་ཤེས་བྱའི་གནས་ལུགས་དག་བྱེ་བྲག་ཏུ་འགྲེལ་བར་བྱེད་པས་བྱེ་བྲག་པ་ཅེས་མིང་དུ་བཏགས་པ་དང་། དྲང་སྲོང་གོ་ཏ་མས་གསུངས་པའི་རྟོག་གེའི་ཚིག་དོན་16་སོགས་བཤད་སྐབས་ཆོས་དང་ཆོས་ཅན་གྱི་འབྲེལ་བ་རྣམས་དེར་གསལ་དུ་མེད་པས། དེ་དག་ཕན་ཚུན་མཐུན་པ་དང་མི་མཐུན་པ་ལ་སོགས་པ་རིམ་པ་བཞིན་ཚུལ་དུ་སྟོན་པ། རྫས་དྲུག་གམ་བདུན་ལ་སོགས་པ་ལ་འགྲེལ་བར་བྱེད་པའི་རྒྱུ་མཚན་གྱིས་བྱེ་བྲག་པ་ཅེས་བརྗོད་པ་ཡིན། དེའི་ནང་ལ་བཤད་པ་དེ་ཚང་མ་འོག་ལ་ཁུངས་དེ་ཕལ་ཆེར་འོག་ལ་ཡོད། དེ་ང་རང་གིས་བྲིས་པ་མ་རེད། ཁ་ཐུག་ངས་ཁུངས་ལེན་བྱས་རེད་བ། དེ་འོག་ལ་བཤད་པའི་བྲིས་པའི་གཞུང་དེ་གི་ཁུངས་ལེན་བྱས་ཕལ་ཆེར་ངས་བྲིས་པ་རེད། རིགས་པའི་མདོ་ཡི་ཧིན་སྐད་དུ་འགྲེལ་བ་པོ་ཨུ་དའི་ཝིར་ཤཱ་སྟྲི་ཅེས་པས་རང་ཉིད་ཀྱིས་མཛད་པའི་འགྲེལ་བ་པའི་མངོན་བརྗོད། འགྲེལ་བ་པའི་ཞུ་བ་ཅེས་པར་ཇི་སྐད་དུ། གཟེགས་ཟན་གོ་ཏ་མས་གང་དག་དོན་དམ་ཕྲ་བ་ས་ལ་སོགས་པའི་འབྱུང་བ་རྣམས་ལ་འཇིག་རྟེན་གྱི་རྩ་བའི་ཉེ་བར་ལེན་པ་ཁས་ལེན་པ། དེ་དག་གི་མིང་རྒྱ་གར་ན་ལྟ་བའི་བསྟན་བཅོས་རྣམས་སུ་བྱེ་བྲག་བྱེ་བྲག་ཟེར་ན་དེ་ལ་བི་ཤེ་ཟེར་ཡ་དེ་རེད་བ། བྱེ་བྲག་ཅེས་པ་ཡིན། དེ་བས་ན་བསྟན་བཅོས་འདི་ཡི་མིང་ལ་བྱེ་བྲག་པ་ཅེས་བརྗོད་པ་ཡིན། བྱེ་བྲག་ཅེས་པའི་དོན་ཉིད་རྩ་བར་ཁས་ལེན་ནས་འཇུག་པའི་བསྟན་བཅོས་ལ་བྱེ་བྲག་པ་ཅེས་མིང་དུ་ཕྱོགས་མཐའ་ཐམས་ཅད་ནས་རིགས་པ་དང་། དོན་དམ་ཕྲ་བའི་རྫས་འདི་དག་གི་བྱེ་བྲག་ཅེས་པ་མིང་སཱང་ཁྱ་ཡོ་གའམ་གྲངས་ཅན་རྣལ་འབྱོར་དུ་ཡོངས་སུ་འགྲེལ་བ་ཡིན་པས། དེར་འདི་དག་གི་ཆགས་པའི་རིམ་པའི་སྐོར་ཐོབ་པར་བྱེད་པར་འགྱུར་རོ། འདི་ཕལ་ཆེར་ང་ཚོ་གི་བྱེ་བྲག་ཟེར་ཡ་འདི་ཁོ་རང་གི་ས་ཆུ་མེ་རླུང་ལ་སོགས་པའི་དོན་ཕྲ་བ་འདི་ལས་ད་ང་ཚོ་འཁོར་བ་འདི་ཡ་སྐྱེ་བ་ཡིན་པའི་རྒྱུ་མཚན་གྱིས་ད་འདི་ལ་ཡ་གཙོ་བོ་བྱས་ནས་བྱེ་བྲག་ཟེར་ཡ་འདི་ས་ཆུ་མེ་རླུང་གི་ད་ཁོ་རང་གི་དོན་ཕྲ་བ་འདི་ད་ང་ཚོ་གི་དཔེར་ན་རྡུལ་ཕྲ་རབ་ལ་གོ་ར། རྡུལ་ཕྲ་རབ་ལ་སོགས་པ་འདི་འདི་ནས་བྱུང་བ་འདི་ཡིན་པའི་རྒྱུ་མཚན་གྱིས་ཁོ་བྱེ་བྲག་པ་ལབ་ཀྱི་རེད་ཟེར་ནས་ཡང་ཁོ་རང་གི་ད་ལྟ་ཨུ་དེ་ཝི་ཤཱ་སྟྲི་གིས་ཁོ་རང་གིས་འདི་གསུངས་གནང་གི་འདུག་གྲུབ་མཐའ་འདི་གཉིས་ནི་ཕན་ཚུན་འདྲ་བ་མང་དུ་ཡོད་པས། རིགས་པ་ཅན་པ་ཞེས་བརྗོད་པ་ཙམ་གྱིས་བྱེ་བྲག་པ་ལའང་གོ་བར་བྱེད་པ་དང་། ཡང་བྱེ་བྲག་པ་བརྗོད་པ་ཙམ་གྱིས་རིགས་པ་ཅན་པ་ལའང་གོ་བར་བྱེད་པ་ཡིན། དེ་ཡང་བྱེ་བྲག་པའི་སྲོལ་གཏོད་པ་པོ་དྲང་སྲོང་གཟེགས་ཟན་ཡིན་པ་དང་། ད་རིགས་པ་ཅན་པའི་རྗེས་ལ་བྱེ་བྲག་པ་འདི་རེད་བ། བྱེ་བྲག་པའི་སྲོལ་གཏོད་པ་པོ་དྲང་སྲོང་གཟེགས་ཟན་ཡིན་པ་དང་། དེའི་ཡབ་ཀྱི་མཚན་འུག་པ་ཡིན་པས། བྱེ་བྲག་པ་ལ་འུག་པ་པ་ཞེས་ཀྱང་བརྗོད་པ་ཡིན། ཡང་འགའ་ཞིག་གིས་ནི་ལྷའི་དབང་ཕྱུག་གིས་དྲང་སྲོང་གཟེགས་ཟན་ལ་འུག་པའི་གཟུགས་སྤྲུལ་ནས་རྫས་ལ་སོགས་པའི་ཚིག་དོན་དྲུག་གི་ཆོས་བཤད་པས་འུག་པ་པ་ཡིན་ཞེས་བརྗོད། རྒྱ་ནག་གི་བསྟན་བཅོས་འགའ་ཞིག་ཏུ་ནི་དྲང་སྲོང་གཟེགས་ཟན་ཉིད་གཟེགས་ཟན་ཉིན་མོར་གཞུང་བརྩམ་པར་བྱེད་པ་དང་། མཚན་མོར་འུག་པ་ལྟར་རང་གསོའི་ཕྱིར་དུ་ཟན་གྱི་བསོད་སྙོམས་ལ་འཇུག་པས་འུག་པའི་མིང་ཐོབ་པ་ཡིན་ཞེས་བརྗོད། དོན་དུ་ནི་དཔེར་ན་འུག་པའི་མིག་དག་གིས་མཚན་མོ་མུན་ནག་ཏུའང་ཡུལ་རྣམས་ལ་སྣང་བའི་ཚུལ་དུ་མཐོང་བར་བྱེད་པ་ལྟར། གཟེགས་ཟན་གྱིས་ཀྱང་རྡུལ་ཕྲན་ཐམས་ཅད་ཇི་ལྟ་བ་བཞིན་དུ་འབྱེད་པ་ཡིན་པས། ཇི་ལྟ་བ་ཡིན་པ་ད་ཁོ་རང་གིས་ད་ཁ་ཁ་ཕྱེ་ཡོང་བ་ཁ་ཁ་ཤེས་ཀྱི་ཡོད་པ་ད་འདི་འདྲ་འདྲ་བོ་ཕལ་ཆེར་འབྱེད་པ་ཡིན་པས་རྒྱུ་མཚན་གྱིས་འུག་པ་པ་ཞེས་བརྗོད་པ་ཡིན་ཞེས་ཟེར། ད་འུག་པ་པ་ལབ་ཡ་གི་རྒྱུ་མཚན་འདི་ལ་ཡ་ཁ་ཤས་ཅིག་བཤད་བྱས་འདུག་བ། ཚད་མ་རིགས་གཞུང་རྒྱ་མཚོར་སྔོན་ལ་བྱེ་བྲག་པའི་འདོད་པ་དག་བཤད་ནས། དེའི་རྗེས་སུ་མཐའ་སྡོམ་ལ་བྱེ་བྲག་པ་དང་རིགས་པ་ཅན་པའི་ཁྱད་པར་སྐོར་འདི་ལྟར་གསུངས་ཏེ། ཇི་སྐད་དུ། རིགས་པ་ཅན་པ་ཕལ་ཆེར་བྱེ་བྲག་པ་དང་མཐུན་མོད་ཀྱི། ཚད་མ་ལ་མངོན་སུམ་དང་རྗེས་དཔག་ཉེར་འཇལ་དང་སྒྲ་ལས་བྱུང་བའི་ཚད་མ་བཞིར་འདོད་ཅིང་། མངོན་སུམ་ཡང་དོན་ཉེ་བར་ངེས་པའི་རྟོག་པ་ཡིན་པར་འདོད་དོ། དེ་ཡང་ཡོན་ཏན་ལ་དམིགས་པའི་ཁྱད་པར་གྱིས་ཤེས་པ་ནི་ཚད་མ། རྫས་ལ་སོགས་པའི་ཁྱད་པར་ཅན་གྱི་ཤེས་པ་ནི་ཚད་མའི་འབྲས་བུ་ཡིན་ནོ་ཞེས་ཟེར་རོ། དེ་དག་གིས་ཀྱང་རྡུལ་ཕྲ་རབ་དང་འདུས་ལ་སོགས་པ་རྟག་པར་ཁས་ལེན་པའི་འདུས་བྱས་སྐད་ཅིག་མར་མི་འདོད་ལ། བདག་དང་དབང་ཕྱུག་བྱེད་པ་པོར་སྨྲ་བས་ཆོས་ཐམས་ཅད་བདག་མེད་པར་ཡང་ཁས་མི་ལེན་ནོ་ཞེས་གསུངས་པ་དང་། ཡང་ཀུན་མཁྱེན་པདྨ་དཀར་པོས་མཛད་པའི་སྤྱོད་འཇུག་གི་ལེའུ་9་པའི་འགྲེལ་པ་ལས། སེམས་མེད་པ་ཡང་བདག་མིན་ཏེ། སེམས་མེད་ཉིད་ཕྱིར་བུམ་སོགས་བཞིན། འོན་ཏེ་སེམས་དང་ལྡན་པའི་ཕྱིར། ཤེས་ན་མི་ཤེས་འཇིག་པར་ཐལ། ཅེས་པའི་ཚིགས་བཅད་ཀྱི་འགྲེལ་བའི་སྐབས་སུ། རིགས་པ་ཅན་པ་དང་བྱེ་བྲག་པའི་འདོད་པ་དག་འདི་ལྟར་གསུངས་ཏེ། ཇི་སྐད་དུ། གཉིས་པ། རིགས་པ་ཅན་པ་དགག་པ་ནི། དེ་ན་རེ་བདག་ནི་རྟག་པ་དང་ཐམས་ཅད་ལ་ཁྱབ་པ་དང་སྲོག་ཆགས་སོ་སོ་ལ་ཐ་དད་པ་སེམས་མེད་པ་དང་སེམས་པ་དང་བྲལ་བའི་སེམས་པ་ཅན་དང་། བདེ་བ་ལ་སོགས་པའི་ཡོན་ཏན་རྒྱུ་ཡི་རྟེན་དང་། དགེ་མི་དགེ་སེམས་ཀྱི་བྱེད་པ་པོ་དང་། དེའི་འབྲས་བུ་ལོངས་སྤྱོད་པ་པོ་དང་། འཇིག་རྟེན་ཕ་རོལ་ཏུ་འགྲོ་བ་པོ་རྗེ་འདོད་ལ། བྱེ་བྲག་པའང་དེ་དང་འདྲ་བར་འདོད་དོ་ཞེས་གསུངས་སོ། ཡང་བྱེ་བྲག་པ་ན་རིགས་པ་ཅན་པ་ཞེས་པ་ཀུན་མཁྱེན་པད་དཀར་རང་བྱེད། ཀུན་མཁྱེན་གྱིས་མཛད་པའི་དབུ་མ་འཇུག་གསུམ་གསལ་བྱེད་ལས་ཇི་སྐད་དུ། བྱེ་བྲག་པ་ནི་དྲང་སྲོང་གཟེགས་ཟན་པའི་རྗེས་སུ་འབྲངས་ཏེ། སྣོད་ཀྱི་རྒྱུ་རྡུལ་ཕྲ་རབ་རྟག་པ་དང་རྟག་པ་བཅས་གཅིག་པ་དང་། དེ་ཡང་ཕྱིའི་གཟུང་བའི་ཡུལ་ནི་ཚིག་གི་དོན་དྲུག་དག་སྟེ། རྫས་དང་ཡོན་ཏན་དང་ལས་དང་སྤྱི་དང་བྱེ་བྲག་དང་དུ་བ་ཞེས་བྱའོ། ནང་དག་གི་ཡོན་ཏན་དགུ་སྨྲ་བར་བྱེད་དེ། བློ་དང་བདེ་བ་དང་སྡུག་བསྔལ་དང་འདོད་པ་དང་སྣང་བ་དང་འབད་པ་དང་ཆོས་དང་ཆོས་མ་ཡིན་པ་དང་བྱ་བའི་ཤུགས་སོ། རིགས་པ་ཅན་པ་ནི་ཁྱབ་འཇུག་གི་རྗེས་སུ་འབྲངས་ཏེ། ཚད་མ་དང་གཞལ་བྱ་ལ་སོགས་པ་དེ་ཁོ་ན་ཉིད་ཀྱི་དོན་16་ཏུ་འདོད་དོ། འདིའི་བྱེ་བྲག་ཁ་ཅིག་ཚངས་པ་དང་ཁ་ཅིག་ཏུ་ཐམས་ཅད་ཀྱི་རྒྱུར་འདོད་དོ། ད་དོན་ཚན་གཉིས་པ་ཚད་མའི་སྐོར་དེ་ཉིད་སངས་རྒྱས་པ་ལྟ་བུ་ལ་ཆ་བཞག་ན། ལོ་2500་གོང་གི་རྒྱ་གར་གྱི་ལོ་རྒྱུས་བལྟས་པ་ཡིན་ན། སྐབས་དེའི་བདེ་བ་འཚོལ་བར་བྱེད་པ་དང་ཐར་པ་འདོད་པའི་མི་དག་ནི་མཐའ་གཉིས་གང་རུང་དུ་ལྷུང་ཡོད་པ་དང་། ཡང་དེ་དག་སེམས་ཅན་བསད་པའི་མཆོད་སྦྱིན་ལ་སོགས་པ་ཤིན་ཏུ་ནས་ཀྱང་སྡིག་ཚབས་ཆེ་བ་ལ་འཇུག་ཡོད་པ་ཡིན་པས། དེའི་རྗེས་སུ་སངས་རྒྱས་ཤཱཀྱ་ཐུབ་པ་རྒྱ་གར་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་པ། དེ་ནས་ཉིན་49འི་བར་ས་གནས་གཞན་དང་གཞན་གྱི་ལྗོན་ཤིང་སྣ་ཚོགས་པའི་འོག་ཏུ་མཉམ་གཞག་ལ་བཞུགས་པའི་རྗེས་སུ་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་ཆོས་འཁོར་དང་པོ། བདེན་བཞིའི་ཆོས་འཁོར་ཞེས་པའམ་ཆོས་འཁོར་བསྐོར་བའི་མདོ་གང་ཞིག་གསུངས་པ། སྐབས་དེར་ཆོས་གང་ཞིག་གསུངས་པ་དེ་ཉིད་ནི་རྒྱ་གར་དུ་སྔར་ནས་ཡོད་པའི་ཆོས་གང་དག་ཡོད་པ་དག་ལས་ཤིན་ཏུ་ཁྱད་པར་ཆེན་པོ་ཡོད་པ་དང་། རིགས་པའི་སྒོ་ནས་ཆ་བཞག་པ་ཡིན་ན་རིགས་པ་གསར་པ་དངོས་འབྲེལ་ཚད་མ་དང་མཐུན་པ། ཚན་རིག་དང་མཐུན་པའི་རིགས་པ་གཏན་ལ་ཕབ་པ་ཡིན་པས། སྐབས་དེ་ན་སངས་རྒྱས་ཀྱིས་འཛམ་བུ་གླིང་འདི་ན་འཇིག་རྟེན་ན་སྔར་མ་གྲགས་པའི་ཆོས་ཤིག་བསྐོར་ཏོ་ཞེས་སྟོང་གསུམ་ཡན་ཆད་དུ་གྲགས་སོ། དེ་ང་ཚོ་གི་ད་གང་ཟེར་དགོས་རེད་ད། ད་ལྟ་ང་ཚོ་ཕྱི་རོལ་མུ་སྟེགས་པ་གི་ག་དུས་ཡིན་ན་ཡང་ད་ང་ཚོ་གི་ནང་པ་སངས་རྒྱས་པའི་ཆོས་དེ་ད་ཡ་ཁོ་རང་ཚོ་དང་འབྲེལ་འགྲོ་གི་འདུག་ཡ་ཁོ་རང་ཚོ་ལ་འདི་ཡོད་རེད། ཨ་ནི་འདིའི་རྗེས་ལ་འདི་ནས་ང་ཚོ་ནང་པ་སངས་རྒྱས་པ་འདོན་རེད་ལ་རོ། ད་འདི་ལ་ང་ཚོ་གི་ཕལ་ཆེར་ང་ཚོ་ད་མ་གཞི་ད་ནང་པ་སངས་རྒྱས་པ་ང་ཚོ་གཞུང་ལྟ་མཁན་རེད། གཞུང་ལྟ་མཁན་ཡིན་དུས་ཙང་ནི་ང་ཚོ་ལ་ཁྱད་པར་ཡོད་མ་རེད། ཡིན་ན་ཡང་ད་ལས་དང་པོ་བ་དེ་ཚོ་ལ་དཔེ་འཁྲུག་ཡ་འདུག་བ། ཁོང་ཚོ་གི་འདི་ནང་ལ་ཚང་མ་ཡོད་པ་བྱས། ཚིག་འདི་ཚོ་ཚང་མ་ཡོད་རེད། འདི་ཡིན་དུས་ཙང་ནི་ཁོང་ཚོ་གི་འདི་ནང་ལ་ཡོད་རེད། འདི་ནས་ང་ཚོ་འདོན་པ་རེད། གང་ཡིན་ཟེར་ན་སངས་རྒྱས་ཀྱི་ཡབ་ལ་སོགས་པ་ཚང་མ་དང་པོ་ད་ཕྱི་རོལ་མུ་སྟེགས་པ་རང་རེད་བ། དེ་འདྲ་ཡིན་དུས་ཙང་ནི་ད་ང་ཚོ་གི་ག་རེ་ཟ། ད་གཅིག་བྱས་ན་ད་གཅིག་པ་ཡིན་པ་དང་ཡང་ཕྱི་རོལ་མུ་སྟེགས་པ་དང་ཁྱད་པར་གཅིག་ཀྱང་མེད་པ་ནང་བཞིན་ཚོར་ཡོང་གི་འདི་འདུག་བ། ཡིན་ན་ཡང་འདི་ཕལ་ཆེར་ཡིན་ས་མ་རེད། ང་ཚོ་གི་ཁོང་ཚོ་ཡིན་ན་ག་དུས་ཡིན་ན་ཡང་ད་རྟག་པ་དང་དངོས་པོའི་གནས་ལུགས་ལ་མ་མཐུན་པ་མང་པོ་ཅིག་གསུངས་གནང་གི་ཡོད་རེད། ཁོ་རང་ཚོ་གི་རེད་བ། ང་ཚོ་འདི་མེད་རེད་བ། ང་ཚོ་སངས་རྒྱས་བྱོན་ཚར་བའི་རྗེས་ལ་སངས་རྒྱས་ཀྱི་ཆོས་འདི་རྦད་དེ་ཁ་ཁ་ཡིན་པ་འདི་ང་ཚོ་མདོ་ཁོ་རང་ནང་ལ་གསུངས་གནང་གི་འདུག་བ། འཇིག་རྟེན་ན་ལ་སྔར་མ་གྲགས་པ་ལ་རོ། སྔར་མེད་པ་ལ་རོ། སྔར་མེད་པ་གསུང་བའི་སྐབས་ལ་འཇིག་རྟེན་ན་ལ་སྔར་ཡོད་པ་ཡིན་ན་དེ་ང་ཚོ་ག་རེ་ཐག་ཆོད་དགོས་རེད་ཟེར་ན། སྔར་འདི་ཁོ་རང་ཚོ་ཡོད་པ་ལ་གོ་ར། ཡོད་པ་ངས་གསར་བཅོས་རྒྱབ་མཁན་ཡིན་ལ་གོ་ར། འདི་མ་རེད་བ། སྔར་མ་གྲགས་པའི་ཆོས་ཤིག་བསྐོར་འདུག་ལབ་ཀྱི་ཡོད་རེད་བ། འདི་ང་ཚོ་གཞུང་ནང་ལ་མདོ་ནང་ལ་གསལ་པོ་འདུག་བ། ང་ཚོ་དངོས་སུ་ཤེས་ཡོད་རེད། ཤེས་པ་ནང་བཞིན་ང་ཚོ་གི་འགྲེལ་བ་རྒྱག་ཡང་ཡོད་རེད། ད་དཔེར་ན་དང་པོ་བདག་ཡོད་རེད་ཟེར་གྱི་རེད། ང་ཚོ་བདག་མེད་རེད་ཟེར་རེད། ད་འདི་རྦད་དེ་གོ་བྱི་འཁོར་ལོ་རེད་བ། ད་ང་ཚོ་གི་ད་དང་པོ་ང་ཚོ་རྐང་པ་ནས་འགྲོ་གི་ཡོད་པ་ཡིན་ན་མགོ་ནས་འགྲོ་བ་ནང་བཞིན་ཆགས་རེད་བ། ཁོ་ང་ཚོ་གི་རྐང་པ་ཡར་བསྟན་གྱི་མགོ་ནས་འགྲོ་བ། ད་འདི་ན་ཆགས་རེད་བ། ད་བདག་ཡོད་པ་དང་མེད་པ་རྦད་དེ་འགལ་བ་རེད་བ། ང་ཚོ་གི་ཅིག་གི་ཡིན་གཅིག་མིན་གཅིག་ལགས་སོ་ལ་སྐར་མ་2་མ་གཏོགས་མི་འདུག་ད། སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ཡི་ཁྱད་པར་སྙིང་པོ་དེ་ཉིད་གང་ཡིན་ཞེ་ན། དེ་ནི་འུ་ཅག་གི་བསྟན་པ་ལ་མར་གནས་བརྟན་པ་ནས་ཡར་གསང་སྔགས་རྡོ་རྗེ་ཐེག་པ་བར་དུ་ལྟ་བ་ཐུན་མོང་བ་གང་ཡོད་པ་རྟེན་ཅིང་འབྲེལ་བར་འབྱུང་བ་རྗེ་འདི་ཉིད་ཡིན་ཅིང་། དེ་ཡང་ཐམས་ཅད་ཀྱི་རྟེན་འབྲེལ་ང་ཞེས་པའི་རྩ་བ་ཆེན་པོ་ཟིན་པ། ཇི་སྐད་དུ་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། འབྲས་བུ་དེ་བཞིན་གཤེགས་པས་གསུངས། རྒྱུ་ལས་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོ་དེ་སྐད་གསུངས། ཅེས་གསུངས་པ་འདི་ནི་ཚད་མ་ཐམས་ཅད་ཀྱི་གཞི་རྩ་ལྟ་བུ་ཡིན་འདུག་པས། དེ་ལ་ལྷག་པའི་ཚད་མ་ཕྱོགས་ཐམས་ཅད་ན་རྙེད་པ་མ་ཡིན་པའི་དོན་མ་ཡིན་པའི་ངོས་འཛིན་པར་བྱའོ། ད་ངའི་བསམ་པ་ལ་ད་ང་ཚོ་གི་ཚད་མ་ཐམས་ཅད་ཐུག་ན་ད་ཕལ་ཆེར་འདི་ལ་ཐུག་དགོས་ཀྱི་ཡོད་རེད་བསམ་བློ་བཏང་གི་ཡོད་རེད། གང་ཡིན་ཟེར་ན་འདི་ནང་ལ་ད་དངོས་གནས་ཀྱི་ང་ཚོ་ཚད་མ་ཡོང་ས་ཀྱི་རྒྱུ་འདི་དང་འདི་ལྟ་བུ་ཅིག་ཡོད་ན་འདི་དང་འདི་ལྟ་བུ་ཡོང་གི་རེད་ཟེར་གྱི་ཡོད་རེད་མ་གཏོགས། འདི་ང་ཚོ་གི་ཕྲེང་བ་ལ་བགྲང་ཡ་གི་འདི་མ་རེད་བ། ང་ཚོ་གི་ད་རྟེན་འབྲེལ་ང་ཟེར་ནས་རེད་བ། ག་རེ་ཟེར་འདི་ལ་ཧེ་དྷརྨ་ཧེ་ཏུ་ཕ་ཧེ་ཏུ་འདི་བྱ་དེ་ད་འདི་དེ་བགྲང་དེ་ཡ་རེད་བ། ང་ཚོའི་རྒྱུ་དང་འབྲས་བུའི་རྣམ་གཞག་དེ་འདི་འདྲ་ཡོད་རེད་ཟེར་ནས་གསལ་པོ་གསུངས་གནང་གི་ཡོད་རེད་བ། ད་འདི་ང་ཚོ་གི་ནང་པ་སངས་རྒྱས་པའི་གཞུང་གི་གཙོ་བོ་ཡིན་དུས་ཙང་ནས་འདི་ཡང་རྒྱུ་དང་འབྲས་བུའི་རྣམ་གཞག་འདི་ཡང་ད་ག་ས་ང་ཚོ་རྒྱུ་མེད་རྐྱེན་མེད་ལས་བྱུང་བ་མ་རེད་བ། རྒྱུ་དངོས་སུ་ཡོད་པའི་ཐོག་ནས། དཔེར་ན་ང་ཚོ་གི་ཚད་མ་འདི་འདྲ་གཏན་ལ་ཕབ་པའི་སྐབས་ལ་ཡང་ དངོས་སྟོབས་བྱེད་ཀ་དངོས་པོ་དངོས་གནས་ཀྱི་དཔེར་ན་འདི་ད་སྟོང་པ་ཉིད་རེད་ལབ་པ་ཡིན་ན། དཔེར་ན་གཟུགས་འདི་སྟོང་པ་ཉིད་རེད་ལབ་པའི་སྐབས་ལ་ཡ། གཟུགས་སྔ་མ་སྟོང་པ་ཉིད་མ་ཡིན་པ་ལ་སྟོང་པ་ཉིད་བཤད་པ་ཡིན་ན་དེ་ཁྱད་མཚར་འདྲ་བོ་ཆགས་འགྲོ་གི་རེད་བ། ད་ང་ཚོ་ད་ལྟ་མ་རྟོགས་པ་རེད་མ་གཏོགས་ཁོ་རང་སྟོང་པ་ཉིད་རེད་བ། འདི་ཡང་སྟོང་པ་ཉིད་རེད། འདི་ཡང་སྟོང་པ་ཉིད་རེད། མཚམས་མཚམས་ཡང་འདི་ཚང་མ་སྟོང་པ་ཉིད་ལབ་པའི་སྐབས་ལ་ང་ཚོ་མཚམས་མཚམས་ང་ཚོ་གི་གཞུང་ནང་ལ་ཡོང་གི་ཡོད་རེད། ང་ཚོ་ཁོ་རང་གད་མོ་ཤོར་ཡ་ནང་བཞིན་ཆགས་འགྲོ་གི་འདུག་བ། འདི་ང་ཚོ་མ་རྟོགས་ནས་རེད་བ། མ་རྟོགས་ནས་གད་མོ་ཤོར་གི་ཡོད་རེད་མ་གཏོགས་རྟོགས་ན་ད་ག་རང་སྟོང་པ་ཉིད་ཆགས་འགྲོ་གི་རེད་བ། ང་ཚོ་གི་གཟུགས་དང་སེམས་ཟེར་ཡ་དེ་ད་ལྟ་རང་ང་ཚོ་གི་མ་རྟོགས་པ་ཙམ་གྱིས། དཔེར་ན་ཐག་ཁྲ་ལ་སྦྲུལ་ཟིན་པ་དེ་སྦྲུལ་ཟིན་པའི་བར་དུ་ཁོ་ཅིག་སྐྲག་ཡ་རེད་མ་གཏོགས། སྦྲུལ་མ་རེད་དེ་ཐག་ཁྲ་རེད་གོ་བའི་སྐབས་ལ་ད་ང་ཚོ་གི་སྐྲག་གི་མ་རེད་བ། དེ་གཅིག་པ་རེད་བ། དཔེར་ན་ང་ཚོ་དཔེ་ཆ་བ་ཡིན་ན་ཡང་འདི་འཁྲུག་འགྲོ་ཡ་འདུག་བ། འདི་ན་ཡིན་དུས་ཙང་ནི་ང་རང་གིས་ད་ཚང་མ་ཀློག་ཐུབ་མ་སོང་། ཨ་ནི་ཇེ་དྲག་གོ་བརྡ་ཡང་ཡོད་མ་རེད། ཡིན་ན་ཡང་ངས་ཚད་མའི་བྱུང་བ་ཟེར་ནས་ཚད་མ་བྱུང་ན་ག་ནས་ག་ནས་ཡོང་གི་རེད་ཟེར་ཡ་འདི་གི་ད་བརྡ་ཙམ་ཕལ་ཆེར་ངས་ཤེས་ཡོད་གི་རེད་བསམ་གི་འདུག་ད་ཡིན་ན་ཡང་ཇེ་དྲག་ང་ཡང་སྦྱང་པོ་ཡང་ཡོད་མ་རེད་ལ། ད་ཅིག་འདི་འདྲ་དེ་དཀའ་ལས་ཁག་པོ་རེད། ད་ང་ཚོ་གི་ཅིག་དུས་ཚོད་འདྲ་བ་ཡོད་ན་ཡང་ཅིག་མང་པོ་ཅིག་མཇལ་ཡ་ཡོད་རེད། དུས་ཚོད་ཡང་ཡོད་མ་རེད། དེ་ནི་ང་ཚོ་གི་དེ་དཀའ་ལས་ཁག་པོ་འདུག་ལགས་སོ། ཁྱེད་རྣམ་པ་ད་དྲི་བ་དྲིས་ལན་འདྲ་བ་ཡོད་པ་ཡིན་ན་དེ། ལགས་སོ། ཐུགས་རྗེ་གནང་། ཌོག་ཊར་ར་མེཤ་ཅན་དྲ་མཆོག་གིས་ནི་ཚད་མའི་བྱུང་བ་སྐོར་ལ་ཞལ་ཤོག་དང་བཅས་པའི་སྒོ་ནས་ཡག་པོ་ཞེ་པོ་གསུངས་གནང་སོང་། འདིའི་རྗེས་ལ་ཡིན་གཅིག་མིན་གཅིག་དྲི་བ་དྲི་དགོས་ཡ་ཡོད་མ་རེད། ཁོང་གིས་གསུངས་བཞག་རྒྱུ་དེ་ལ་གསལ་བཤད་དེ་འདྲ་གནང་དགོས་ནའི་འགྲིག་གི་ཡོད་རེད། དང་པོ་དེ་དགེ་བཤེས་རྣམ་པ་དང་མཁན་པོ་རྣམ་པ་དང་སློབ་དཔོན་རྣམ་པ་བྱས། འདིའི་རྗེས་ལ་སློབ་ཕྲུག་ཚོ་ལ་དེ་དུས་ཚོད་ཕུལ་ཡ་འདུག་ཟིན། ད་རྒན་ལགས་ཀྱིས་ཤེས་བྱ། འདི་རྩ་གཞུང་འདིའི་ནང་ལོགས་ལ། ཁྱབ་འཇུག་རྗེས་སུ་འགྲོ་བ་རེད་གསུངས་ཡོད་འདུག་རྒན་ལགས། ལགས། རིགས་པ་དཔྱད་པ་དེ། ཁྱབ་འཇུག་རྗེས་སུ་འགྲོ་བ་རེད་གསུངས་འདུག་ཁྱབ་འཇུག་ཡོད་ར། རིགས་པ་དཔྱད་པ་དེ་ཁྱབ་འཇུག་གི་རྗེས་སུ་འབྲངས་པ་དེ་རེད། ཁྱབ་འཇུག་གི་རྗེས་སུ་འགྲོ་བ་རེད། ད་ནང་དེ་གི་དབང་ཕྱུག་རྗེས་སུ་འགྲོ་བ་རེད་ཟེར་ཡ་འདུག་ཡང་འདི་རྒྱབ་ལོགས་དེ་ལ་ཡང་ཚངས་པ་དེའི་བྱེ་བྲག་ཁ་ཅིག་ཚངས་པ་དང་ཁ་ཅིག་དེ་ཐམས་ཅད་ཀྱི་རྒྱུར་འདོད་དང་ཟེར། དེ་ནས་ཅི་འདུག་ད་ལྟ་དེའི་བྱེ་བྲག་ཁ་ཅིག་ཚངས་པ་དང་ཁ་ཅིག་དེ་ཐམས་ཅད་ཀྱི་རྒྱུར་འདོད་དོ། ད་དེ་ང་ དེ་ཐམས་ཅད་ཀྱི་རྒྱུ། དེ་ཁོ་རང་ཐམས་ཅད་ཀྱི་རྒྱུ་རེད་ཟེར་གི་ཡོད་རེད། རེད་ལ། ད་ག་རང་རེད། དེ་ཐམས་ཅད་ད་ཚངས་པ་ཟེར་དེ་ང་ཚོ་རིག་བྱེད་པ་རིག་བྱེད་མཐའ་པ་གི་བྲམ་ཟེར་ནས་ཡོད་རེད་བ། ཕལ་ཆེར་དེ་གསུངས་གནང་ཡོད་ས་རེད། དེ་ཚངས་པ་དེ་ཞི་ལྷག་གི་རྣམ་པ་བྱས་ན་ལྷ་ཁོ་རང་ད་རྡོག་རྡོག་འདྲ་ཞིག་ར་ཅིག་ཅ་ལག་ཁུར་དེ་གི་འདྲ་ཞིག་ར། དེ་གོ་གི་ཡོད་རེད་འདུག་ཕ་གི་ཕྲ་མོ་ལ་གོ་གི་རེད། ཚངས་པ་དེ། ཚངས་པ་དེ་མ་རེད་ལ། དེ་ཚངས་པ་དེ་ཁོང་ཚོ་གི་དཔེར་ན་རིག་བྱེད་མཐའ་པ་ལྟ་བུ་ཡིན་ན་ཁོ་རང་གི་མཐར་ཐུག་གི་ངོ་བོ་དེ་ཚངས་པའི་ཚུལ་དུ་ཁོ་ལྷ་གི་ངོ་བོ་མ་རེད། ཁོ་གནས་ལུགས་ཀྱི་ཚུལ་དུ་ཕལ་ཆེར་དེ་ནི་ལོ་ཞེས་རེད། དེ་ཁ་སང་ཅིག་དྲི་གི་དྲན་ཞུ་ར། དེ་ཅི་རེད་མ་དེ་ངས་ཅིག་ཞུ་གི་དྲན་སོང་། ག་རེ་ཟེར་ན། གསང་བ་འདུས་པའི་རྩ་རྒྱུད་ལེའུ་17པ་ནང་ལོགས་དེ་ལ། དབང་ཕྱུག་དང་ཁྱབ་འཇུག་དང་ཚངས་པ་སོགས་དེ་ཕྲ་མོར་བཞག་ཡོད། དེ་ང་ཚོ་གསང་སྔགས་ཕྲ་མོ་བཤད་ར། ད་ང་ཚོ་ནང་ཆོས་བཤད་དུས་སྐབས་ལ་དབང་ཕྱུག་ཟེར་དུས་སྐབས་ལ་དེ་ནས་གངས་རི་ལ་བཞུགས་བསྡད་མཁན་དེ་ནས་སྐྱེ་དམན་ཅིག་འདི་ལ་བཞག་བསྡད་མཁན་འདྲ་ཞིག་ནང་དེ་ར། རེད། དེ་ཡིན་ས་མ་རེད། སོ་སོ་ན་ཞིག་ར། དེ་ཕྱི་དུ་ང་ཚོ་གསང་སྔགས་དང་ཧིན་དི་དེ་ཚོ་ཟེར་ན་ད་དེ་མུ་སྟེགས་དང་འབྲེལ་བ་ཤུགས་ཆེན་པོ་འདུག་བ། རེད་ལ། ང་ཚོ་ཆ་སོ་ང་ཚོ་དང་གཅིག་པ་མ་ཡིན་ཟེར་ན་འགྲིག་ས་མ་རེད་དྲན་གི་འདུག་དེ་ཚོ་འགྲོ་སྟངས་དེ་ཁོ་ག་རེ་ཟེར་ན་ཚངས་པ་ཟེར་མཁན་དེ་དང་པོ་ཡར་ཆགས་པ་དེ་དང་པོ་ཡར་ཤེས་པ་དེ། ཨ་ནི་ཁྱབ་འཇུག་ཟེར་ནི་ཆགས་ནས་ཕར་གནས་བསྡད་ཟིན་ཁ་ལ་ཆགས་ནས་བསྡད་དེ་ར་ཁོ། དབང་ཕྱུག་ཟེར་ནི་དབང་ཆེན་པོ་ཞིག་མར་འཇིག་འགྲོ་ཡ་དེ་ཁོ་རང་མེད་པ་འཇིག་འགྲོ་ཡིན་ས། དབང་ཕྱུག་ཟེར་ནི་དེ་ནི་ཁོ་དེ་ཡིན་ནི་ཞིག་རྩ་རྒྱུད་ནང་དེ་དེ་གི་ནི་ད་དེའི་ཐད་ཀྱི་འགྲེལ་པ་དེ་ཚོ་ལ་ཁྱད་མཚར་པོ་ཅིག་འདུག་དཔེར་ན་ང་ཚོ་བདེ་གཤེགས་སྙིང་པོ་མ་ག་དེ་ག་ལ་གནས་ལུགས་སྟོང་ཆ་ནས་བཞག་མཁན་གཅིག་དེ་ཡང་ས་ཆ་ནས་བཞག་མཁན་རིགས་གཉིས་ཡོད་ར། ང་ཚོ་བོད་ལ། རྒྱ་གར་ལ་དེ་ནས་ཞུ་བ་འདྲ་བོ་ཞིག་འདུག་དེ་རྒྱ་ནག་ལ་ཆོས་ལུགས་རྙིང་པ་བདེ་གཤེགས་སྙིང་པོ་སྨྲ་བ་དེ་ཚོ་བལྟ་ཡོང་དུས་ག་ལ། ད་དེ་བལྟ་ཡོང་དུས་ག་ལ་ང་ཚོ་དཔེར་ན་སའི་གི་གནས་ལུགས་ཟེར་ན་འདྲ་གསལ་རིག་གི་ཆ་ཟེར་ན་ད་ག་རེ་བཞག་ན་འགྲིག་གི་འདུག་དེ་དང་པོ་ནས་ཡོད་རེད་བ། ཡོད་རེད་དེ། དེ་གསལ་རིག་དེའི་ངོས་ནས་འཁོར་འདས་ཐམས་ཅད་གཞི་མ་ཡིན་ཟེར། ཁོ་ངོ་མ་འཕྲད་ནས་འཁོར་བ་ལ་འཁོར་འགྲོ་བ་དང་ཁོ་ངོ་འཕྲད་ནས་ཐར་པ་ཐོབ་འགྲོ་གི་རེད་ད། ད་དེ་བཟོ་དུས་ག་ལ་འཁོར་བ་འཁོར་བའི་དབང་དུ་བཏང་ན་ད་ཚངས་པ་གི་ངོ་མ་འཕྲད་ནས་དེ་དབྱིངས་ནས་སླེབས་ཡོང་དུས་ག་ལ། དཔེར་ན་ཚངས་པའི་སྒོ་ང་ལས་ཐལ་ཟེར་འདྲ་བོ་དང་འཇིག་རྟེན་ཁམས་ཆགས་སྟངས་དེ་ཡིན་ནི་མ་དང་པོ་པ་ལས་ཀྱི་རླུང་འདྲ་ཞིག་དེ་ཚོ་གང་ཟག་ཅིག་ལ་དེའི་ནང་ལ་མང་པོ་སྡིག་སེམས་མང་པོ་མར་ཟགས་ནས་ཁོ་གཅིག་འཁོར་ཡོང་དུས་ག་ལ་གས་ཡོང་འདུག་ཁོ། ང་ཚོ་ལྟོ་ས་དེ་ཆགས་ཡོང་དུས་ག་དེ་ཚོ་གང་ག་ལ་དེ་ནས་གང་ཟག་ཅིག་ལྷ་སྒྲུང་འདྲ་ཞིག་སླེབས་ཡོང་འདུག་ག་རེ་ཟེར་ན་ལྷ་ཚངས་པ་ཟེར་མཁན་ཞིག་དེ་ནས་ལྟོ་ས་འདི་མཉམ་ཆགས་མཉམ་འཇུག་ཡིན་ཙང་དང་པོ་ཆགས་དེ་ག་ལྷ་ཚངས་པ་སླེབས་རེད། དེ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་འདི་བཤད་རྒྱུ་ནང་རྣམ་སྣང་གོས་ཆེན་ཚོ་བརྒྱད་ཟེར་བཟོ་ལྟ་འདྲ་ཅིག་འདུག་ད་དེ་གོ་ནི་ཁོ་རང་གཅིག་པོ་དེ་དེ་སྐྱོ་བོ་འདྲ་ཅིག་དཔེ་ཡུན་པོ་འདྲ་ཅིག་ཡས་ཡིན་ཙང་། ད་ང་ལ་འཁོར་གཅིག་དགོས་ས་རེད་དྲན་པ་དང་ཁོ་རྟ་ཁུར་ནས་ལྷ་ཁ་ཤས་ཡིན་ནི་མ་དགོས་ས་ནས་ད་དེ་གང་ནས་མར་ཚེ་འཕོས་ནས་ཁོའི་འཁོར་ལ་བཤད་ཡོད་དུས་ག་ལ་ཁོས་གི་ཁོའི་བློ་ཡིས་བཟོ་བཞག་ཡིན་དྲན། ཁོ་ཚོ་ང་ཚོ་ཁོས་གི་བཟོ་ཡོད་རེད། ཁོ་སྔོན་མ་ང་ཚོ་སྐྱེ་བ་སྔ་མ་ནས་ཁོ་ད་ག་རང་བསྡད་དེ་འདུག་ཁོ་རྟག་པ་རེད་དེ་ང་ཚོ་མི་རྟག་པ་རེད་དེ་འདུག་དྲན་ནས། དེ་ནས་ང་ཚོ་དེ་ཚོ་གི་མུ་སྟེགས་ཀྱི་ད་གྲུབ་མཐའ་ཅིག་ཡོད་རེད་བ། དེ་ཚོ་དེ་ནས་འགོ་བཙུགས་མེད་འགྲོ་དྲན། ད་ང་རང་བསམ་འཆར་ཡིན། ཡིན་ན་ད་མང་དྲགས་སོང་། ཡིན་ན་ངས་གཙོ་བོ་དེ་གསང་བ་འདུས་པའི་རྩ་རྒྱུད་ནང་དེ་ནས་ཀྱི་འདུག་དེ་ལ་མ་འོངས་པ་ཉམས་ཞིབ་བཟོ་གི་ས་ངས་ཡག་པོ་ཞིག་ཤེས་གི་མེད། ཡིན་ན་དེ་ཅིག་ཁྱད་མཚར་ཅིག་འདུག་ཨ། ང་ཚོ་ནང་གི་ཚོགས་པ་དང་ཆ་འཇོག་ཅིག་ཟེར་རེད་པས། ཅིག་ཅ་ལག་འདྲ་མི་འདྲ་ཁུར་འགྲོ་བསྡད་མཁན་འདྲ་ཞིག་སྣང་བ་ཤར་དེ་རེད་དེ། ཡོད་དེ་དེ་ནས་རེད་འདུག་སོ་སོ་འདྲ་ཞིག་ཞུ། ཁ་ཚོ་དེ་དགེ་བསོད་ནམས་དབང་ཕྱུག་གི་དེ་བཤད་དུས་ག་ལ་ད་དྲི་བ་དྲིས་ལན་གི་གོ་སྐབས་ན་དེ་ང་རང་མ་ཟད་དེ་ཅིག་བཤད་དགོས་དྲན་སོང་། ལགས་སོ། ད་དེ་རིང་ཅིག་ཤེས་ཤོག་ད་འདི་ལ་ཕལ་ཆེར་ང་ལ་ད་ཇི་ལྟར་བཤད་ཡ་མི་འདུག་དེ་ཡིན་ན་ཡང་ད་ང་ཚོ་གི་དཔེར་ན་སྔགས་ཀྱི་ལྷ་རེད། ཨ་ནི་ཅིག་མང་པོ་ཅིག་དཔེར་ན་ཕྱི་རོལ་མུ་སྟེགས་པའི་ལྷ་རེད། དཔེར་ན་ད་ལྟ་ང་ཚོ་གི་སྔགས་ཀྱི་གཞུང་མང་པོ་ནང་ལ་ཡ་དེ་ནི་ང་ཚོ་གི་ལྷ་དབང་ཕྱུག་འདི་སྤྱན་རས་གཟིགས་ཡིན་ཟེར་ཡ་འདྲ་བོ་ད་འདྲ་མི་འདྲ་ང་ཚོ་གི་འདི་སྒྲུབ་འགྲོ་གི་ཡོད་རེད། དེ་ཚོ་ཐམས་ཅད་དེ་ཕལ་ཆེར་ང་ཚོ་གི་ཐེག་པ་ཆེན་པོའི་གཅིག་ནས་བྱང་ཆུབ་སེམས་དཔའི་སྤྱོད་པ་བྱས། གཅིག་ཡང་སྔགས་ནང་ལ་ཕལ་ཆེར་འདྲེས་འགྲོ་བའི་སྐབས་ལ་ཡང་སྔགས་ནང་ལ་ད་བསམ་གྱིས་མི་ཁྱབ་པའི་སྤྱོད་པ་ཡོད་རེད་བ། ད་ཕལ་ཆེར་འདི་ཚོ་ནང་འབྲེལ་གྱི་མེད་འགྲོ་བསམ་གྱི་འདུག་ད་འདི་ལྷ་ད་ག་རེ་ཡིན་པ་ནས་འགྲིག་རེད་བ། དཔེར་ན་ང་ཚོ་གི་དེ་བ་ང་ཚོ་མང་པོ་བཞུགས་ཡོད་རེད། བཞུགས་པ་ལ་ཡང་སོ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 ་གི་དགེ་རྒན་རྣམ་པ་ཁག་ཁག་ཡོད་རེད་བ། རེད། ཚང་མ་གཅིག་པ་ཡོང་གི་མ་རེད་བ། དེ་གནད་འགག་ཆེན་པོ་ཡོད། དཔེར་ན་ང་ཚོ་བོད་གངས་ཅན་ཞིག་ལ་ཆོས་བརྒྱུད་བར་ལ་དཔེ་རྙོག་དྲ་ཆེན་པོ་ཞིག་འདུག་བ། དྲང་པོ་བཤད་ན། རེད་ལ། དཔེར་ན་རྒྱལ་བ་ཇོ་ནང་པའི་གི་གཞི་ཡི་གནས་སྐབས་ནས་པའི་མཚན་དཔེ་གསལ་རྫོགས་ཀྱི་ཡོད་ཟེར་དུས་ག་ལ། ང་ཚོ་ག་རེ་གོ་རེད་ཟེར་ན་ནང་གི་གཞུང་ཆེན་མོ་ཕར་ཕྱིན་དེ་ཚོ་བཀའ་བརྒྱད་པ་དེ་ཚོ་ཟེར་དུས་ག་ལ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ཟེར་དབུ་སྐྲ་བུད་པ་དང་གཅིག་ལབ་དུས་ག་ལ། ཁོང་ཚོ་དངོས་གནས་ཀྱི་ཐུགས་བསམ་བཞེས་ས་དེ། ཕར་རྩོད་རྒྱག་རེད་ཞེ་དྲག་ཁ་གསལ་བོ་ལབ་གི་མི་འདུག་མ་གཏོགས། དེ་ག་རང་ཁོ་རང་གི་མ་འོངས་པ་ཡར་འབྱུང་ས་ཁོ་རང་གི་རང་བཞིན་གི་ཁོ་རང་ལ་ནུས་པ་དེ་ཡོད་རེད་མ་གཏོགས། ནུས་པ་ཅིག་གསར་པ་བཟོ་དགོས་དཀའ་ལས་ཁག་པོ་རེད་བ་ཁོ། མ་རྩ་ཅིག་དགོས་རེད་བ། དེ་ཙང་དེ་མ་རྩ་རང་ལ་དེ་ག་རང་བསམ་བློ་བཏང་ནས་དཔེར་ན་ང་ཚོ་རང་རྒྱུད་པའི་ལུགས་ཆ་བཞག་ན་སེང་གེ་བཟང་པོ་ཁོང་ཚོ་གི་ཨ་ནི་སེམས་ཀྱི་དེ་གི་གནས་ལུགས་སྟོང་ཆ་ཁོ་རང་དེ་ག་རང་རེད་རེད། ཁོ་དེ་སྟོང་ཆ་ཡིན་ཡིན་ཙང་འགྱུར་བ་གཏོང་རྒྱུ་ཡོད་རེད། བདེན་པའི་སྟོང་པ་ཡིན་ཡིན་ཙང་འགྱུར་བ་གཏོང་ནས་བཞུགས་དགོས་སངས་རྒྱས་ཡོད་རེད། ད་དེ་དེ་ག་རང་རེད་བཞག་ཡོང་ར། ད་དེ་བཞག་དེ་ག་ཇོ་ནང་པ་གི་ལྟ་བུ་དེ་གི་གཉིས་མེད་སྨྲ་བ་འདྲ་བོ་ཞེ་པོ་ཅིག་འདུག་ད་དཔེ་གཞུང་ཁ་ཤས་ཁ་ཤས་ངས་མཐོང་ནས། མུ་སྟེགས་གཉིས་མེད་སྨྲ་བ་དེ་མུ་སྟེགས་གཉིས་མེད་སྨྲ་བ་དེ་ཕར་མགོན་པོ་ཀླུ་སྒྲུབ་ཀྱི་རིགས་སྔགས་དེ་ཚོ་ཕར་བརྐུས་བཞག་པ་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་ག་རེ་ཟེར་ཁོ་རང་ཚོ་དེ་ཕྱིས་སུ་དུས་རབས་བདུན་པ་ཡས་ཡིན་ནས་བརྒྱད་པ་དེ་ནས་དར་ཟེར་གྱི་འདུག་བ། ད་དེ་ཚོ་དེ་ག་ལ་རྒྱལ་བ་ཇོ་ནང་པའི་གལ་སྲིད་ཨ་ནི་དཔེ་ཨ་ནི་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ཡོན་ཏན་ཐམས་ཅད་པའི་སྐུ་ལྡན་གྱི་དང་པོ་ནས་ཁས་ལེན་དེ་ཡིན་ཙང་དེ་འདྲ་བའི་སྐུ་ལྡན་དེ་ཟེར་ཏེ་ང་ཚོ་བཤད་པ་ནང་བཞིན་གྱི་དབུ་སྐྲ་ཡོད་མཁན་དང་སྐུ་གཟུགས་ཡོད་མཁན་དེ་ནས་ཅིག་བཞག་ན་ནི་ད་མི་འཐད་པ་གསལ་པོ་གསལ་རྐྱང་རེད། ཚོང་ཁ་རྒྱག་དེ་ངན་རོགས་རེད། ང་ཚོ་གཟུགས་པོ་དེ་ནས་ཐག་གཅོད་བཞིན་དུ་དེ་ནས་ཅིག་སྤུས་དག་པོ་ཞིག་ག་བསྡད་གི་རེད། བསྡད་གི་མ་རེད་བ། ཡིན་ནའང་ཁོ་རང་གི་གནས་ལུགས་ཡིན་ཁོ་རང་གི་ནུས་པ་རང་བཞིན་གྱི་ནུས་པ་ཡོད་བསྡད་མཁན་ཞིག་ང་ཚོ་ཐལ་འགྱུར་བའི་རང་བཞིན་གྱིས་གྲུབ་པ་སྐད་ཆ་མེད་པ་ཅིག་ཁོ་རང་ཆས་ཀྱི་ཡོད་བསྡད་མཁན་ང་ཚོ་ཆོས་ཉིད་ཀྱི་རྟགས་ཀྱིས་ཐར་པ་ཟེར་བ། དེ་ནས་ཅིག་ལ་བསམ་བློ་བཏང་ནས་དེ་ལ་གང་ག་བསྡད་པ་ཡིན། ད་ག་རང་དེ་ནི་གཞི་ཡི་གནས་སྐབས་དང་འབྲས་བུའི་གནས་སྐབས་གཉིས་ཀ་ལ་དེ་ད་ག་རང་ཡིན་ཟེར་བཞག་ན་འགྲིག་དེ་ངེས་ན་ཞིག་འདུག་ཡིན་ད་ང་ཚོ་རྩོད་མང་པོ་ཅིག་རྒྱག་དེ་གོང་དུ་སྐབས་སྐབས་ལ་ནི་ད་ག་རང་ཡིན། མཚན་བཟང་པོ་32དང་དཔེ་བྱད་བཟང་པོ་80གྲངས་ཀ་རྒྱག་ཡོད་དུས་སྐབས་ལ་ད་ལྟ་མངོན་རྟོགས་ཀྱི་བཀའ་བརྒྱད་པ་ནང་རྒྱག་ཡོང་འདུག་དེ་ཚོ་དེ་རྒྱུ་ལ་འཁོར་ན་རྙོག་དྲ་མི་འདུག་དཔེར་ན་རྒྱུད་བླ་མ་ནང་ལོགས་འབྲས་བུའི་མིང་གིས་རྒྱུ་ལ་བཏགས་ཟེར་ར། འབྲས་བུའི་མིང་གིས་རྒྱུ་ལ་བཏགས་སོང་ན་བཏགས་མེད་ཆགས་འགྲོ་ཡིན་ཙང་། བདེ་གཤེགས་སྙིང་པོ་དེ་ཨ་ནི་མི་དགེ་ཡས་དེ་དེ་རྒྱུ་བདེ་གཤེགས་སྙིང་པོ་རེད་འདུག་མ་དག་པའི་མཐའ་རྒྱས་གསུངས་པ་ནང་བཞིན་རྒྱུ་བདེ་གཤེགས་སྙིང་པོ་རེད་བ། གཞི་དང་ལམ་དང་འབྲས་བུ་དང་བདེ་གཤེགས་སྙིང་པོ་ཁ་ཁ་བཞག་ཡོང་འདུག་བློ་བདེ་ཞེ་དྲག་གསུངས་པ་ནང་བཞིན། དེ་ནས་ཀྱི་མིན་འགྲོ་བ་དེ་ད་སོན་ཆ་ཚོགས་ཀྱི་དེ་ཞུས་ན་ག་རེ་ཟེར་ང་ཚོ་ཆོས་བརྒྱུད་བར་ལ་དེ་ཚེ་བརྩེ་བ་ཉུང་རུ་ཞིག་དང་། དེ་ནས་ཁ་གསལ་བོ་ཞིག་རྒྱལ་བ་ཇོ་ནང་པའི་གི་བཟོ་འདོད་ཡོད་ན་བཟོ་དགོས་དེ་ཟེར་རེད་དེ་སོ། དེ་བཟོ་བྱས་ན་བརྩེ་བ་མང་མེད་འགྲོ་ར་གོ། ད་ཕྱོགས་གཅིག་ནས་ལ་རུ་བཟོ་ཤེས་ཡོད་མ་རེད། ཁོ་དཔེ་ཆ་སོགས་ཅིག་ཡོད་ཟེར་ནས་དཔེ། ད་དེ་ནས་སོ་སྐྱེ་ཐག་ཆོད་པོ་དེ་ནས་ཀྱི་སེམས་ཅན་གྱི་རྒྱུད་ལ་ག་ནས་སུ་བསྡད་དེ་སོ་སོ་ཞིག་ང་དེ་ནས་ཆགས་ཀྱི་ཡིན། ལགས་སོ་ལགས། དེ་ལ་ངས་ད་ག་ཚོད་སོ་སོ་གི་འདོད་པ་རེད་བ་ལ། ད་ང་ཚོ་དཔེར་ན་ད་ལྟ་སངས་རྒྱས་མཐར་ཐུག་ཤིན་ཏུ་རྣམ་པར་དག་པའི་བདེ་གཤེགས་སྙིང་པོ་འདི་འདི་འདྲ་ཡིན་ཟེར་ནས་ད་གསུངས་བསྡད་པ་ཡིན་ན་ཕལ་ཆེར་ད་ང་ཚོ་གི་དངོས་གནས་ཀྱི་གནས་ལུགས་མཐར་ཐུག་དེ་ང་ཚོ་གསུངས་ད། སངས་རྒྱས་ཀྱི་ད་ག་བ་ག་བ་དཔེར་ན་ང་ཚོ་མཐོང་ལམ་ཐོབ་པ་ཡིན་ན་མཐོང་ལམ་གྱི་གནས་ལུགས་འདི་ཡང་ང་ཚོ་མ་རྟོགས་པ་རེད་བ། ང་ཚོ་ཤེས་ཆོད་ཐུབ་ཀྱི་མ་རེད་བ། ང་ཚོ་འཇིག་རྟེན་ལས་འདས་པ་འདི་སྤྲོས་བྲལ་རེད་བ། མ་བསམ་བརྗོད་མེད་རེད། ད་འདི་ང་ཚོ་འདི་ན་འདི་ན་ཡོད་རེད་ལབ་པ་འདི་ད་ཁོ་སྤྲོས་པ་ཆགས་འགྲོ་གི་རེད། འདི་ད་ང་ཚོ་ག་རེ་གསུངས་པ་ཡིན་ན་གསུང་མཁན་ཡོད་རེད། དཔེར་ན་གསུང་མཁན་ ཡོང་ཡང་ཆོག་གི་རེད། དེ་ཧ་མ་གོ་བའི་སྒང་ལ་ང་ཚོ་མང་པོ་ལབ་ཡ་ཡོད་རེད་བ། དཔེར་ན་ང་ཚོ་གི་ཅིག་སྤུ་གུ་ཆུང་ཆུང་ལ་བརྡ་སྤྲོད་པ་ནང་བཞིན་གྱི་མང་པོ་ཅིག་ལབ་ཡ་ཡོད་རེད་དེ། རེད་བ། འདི་ཕལ་ཆེར་ད་འདི་མ་ཡིན་པ་འདི་ང་ཚོ་སངས་རྒྱས་ད་ག་བ་ག་བ་རེད་བ། ང་ཚོ་མཐོང་ལམ་འདི་ཡང་ང་ཚོ་གི་ད་ཅི་རེད་བ། འདི་འདྲ་ཡོད་རེད་ལབ་ཡ་འདི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ང་ཚོ་ཤེས་འདི་ཤེས་ཀྱི་མ་རེད་བ། མཐོང་ལམ་འདི་འཇིག་རྟེན་ལས་འདས་པ་རེད་བ། འཇིག་རྟེན་ལས་འདས་པ་ད་མཐོང་ལམ་ཡོད་ཤོས། དཔེར་ན་ང་ཚོ་གི་རྟོག་དཔྱོད་སྤངས་པ་འདི་ག་འདྲ་རེད། འདི་རྟོགས་ཐུབ་མི་འདུག་བ། དཔེར་ན་ང་ཚོ་ད་སྒོམ་འདྲ་བོ་རྒྱབ་མཁན་ཅིག་ཡིན་པ་ཡིན་ན། ད་དཔེར་ན་བསམ་གཏན་དང་པོ་ལ་རྟོག་དཔྱོད་ཡོད་པ་བྱས། གཉིས་པ་ལ་རྟོག་དཔྱོད་མེད་པ། ད་རྟོག་དཔྱོད་མེད་ན་ད་ལྟ་ང་ཚོ་དཔེར་ན་སྒོམ་རྒྱབ་བསྡད་མཁན་ཅིག་ཡིན་པ་ཡིན་ན། དེ་རིང་ཁ་སང་རྙོག་དྲ་འདི་ག་རེ་ཟེར་ན། དཔེར་ན་ད་ཅིག་ང་ཚོ་གི་རྟོག་དཔྱོད་སྤང་དགོས་རེད་ལ། འདི་བྱ་བ་ག་འདྲ་ཡོང་གི་རེད་ཟེར། ད་འདི་ད་བྱ་བ་ག་འདྲ་ཡོང་གི་རེད། འདི་དངོས་གནས་རེད་བ། ཁོ་གང་ཡིན་ཟེར་ན་ད་ལྟ་གི་ཁོ་རང་གི་མྱོང་བ་འདི་ག་རེ་ཡོད་རེད་ཟེར་ལབ་པའི་སྐབས་ལ་ཡ། ཡིན་གཅིག་མིན་གཅིག་ཚང་མ་འཇིག་རྟེན་གྱི་བྱ་བ་ཐམས་ཅད་འདི་ཆགས་སྡང་རྨོངས་གསུམ་ལ་བརྟེན་ནས་འགྲོ་གི། དཔེར་ན་ང་ཚོ་དང་པོ་དང་པོ་ཡོང་དུས་ང་ཚོ་ད་དེ་དུས་ད་ང་ཚོ་རྒྱ་གར་ལ་ཡ་ཞེ་དྲག་ནང་པའི་ཆོས་འདི་དར་ཡོད་མ་རེད། དཔེར་ན་ང་ཚོ་མཐོང་བའི་སྐབས་ལ་ཡ་ཁོང་ཚོ་རྒྱ་གར་འདི་ཚོ་གིས་ཁྱེད་རང་ཚོ་རབ་བྱུང་རེད། ད་ལྟ་ལོ་ཆུང་ཆུང་རེད། ག་འདྲས་བསྡད་ཀྱི་རེད། དེ་འདྲ་གི་ཨ་ནི་ཆང་ས་མ་བརྒྱབ་ནས་དེ་དཀའ་ལས་ཁག་པོ་རེད་བ། དེ་རྒྱ་གར་ལ་རྩ་བ་ནས་ཡོད་མ་རེད། དེ་ན་ཞིག་གི་འདུག་ད་ཡིན་གཅིག་མིན་གཅིག་ད་ངོ་མ་སྤྲོད་པ་རེད། ཁོ་རང་གིས་ཟེར་ན་ཡིན་གཅིག་མིན་གཅིག་ཆང་ས་བརྒྱབ་ན་མ་གཏོགས་མ་འགྲིག་པ་རེད་བ། ཁོ་རང་ཚོ་གི་ད་དེ་ཁོ་རང་གི་སྣང་བ་ལ་ད་ག་རང་ཤར་གི་རེད། ཁོ་རང་ཚོ་གི་ལུགས་སྲོལ་ཆགས་བསྡད་ཡོད་རེད་བ། ད་དེ་ཡིན་དུས་ཙང་ནི་ང་ཚོ་འཇིག་རྟེན་གྱི་བྱ་བཞག་ལ་ཕན་ཚུན་མ་མཐུན་པ་དང་མ་ཤེས་པ་ཡོང་གི་ཡོད་པ་ཡིན་ན། ང་ཚོ་ཕལ་ཆེར་མཐར་ཐུག་གི་ད་ང་ཚོ་ཤེས་དགོས་ཡ་ཡིན་ས་མ་རེད་བསམ་གྱི་འདུག་འདི་ང་ཚོ་མ་ཤེས་ན་ཡང་ད་ཁོ་རང་གི་ངོ་བོ་དེ་ཆོས་སྐུ་ལ་སོགས་པའི་ཐོག་ནས་ཤེས་ཡ་དང་། ཡང་ཁོ་རང་གི་དངོས་གནས་ཀྱི་ད་བྱང་ཆུབ་སེམས་དཔའི་སྤྱོད་པའི་ཚུལ་དུ་ཤེས་ཡ་ད་ཡོད་རེད་བ། ད་ཐ་མ་དེ་གཅིག་གཅིག་ཡོད་རེད་ཟེར་ཡ་ད་མཚན་བཟང་པོ་ཡང་ང་ཚོ་སྐྱོར་ནས་ཕན་ཐོགས་ཡ་ཡོད་མ་རེད། མཚན་བཟང་པོ་33་ཡིན་ད་དཔེ་བྱད་བཟང་པོ་80་དེ་རེད་བ། ད་ནང་ང་ཚོ་འཛམ་བུ་གླིང་ལ་སུ་གཅིག་ལ་མེད་བ། ད་དེ་སུ་གཅིག་ལ་མེད་བ་དེ་ལ་ང་ཚོ་གི་ད་ཤེས་ནས་གང་བས་རེད་མ་རེད། ལགས་སོ། ད་ཁོང་ཡིན་ད་ཡ། ཨོ་དེ་ནས་འདི། རྒན་ངག་དབང་ཕྱུག་གིས་ད་ལྟ་འདི་དྲི་བ་དེ་ངའི་ལན་ཟེར། ལན་ཟེར་ནས་གང་ལྟར་ཀྱང་། སྐད་དེ་མི་འདུག་བསམ་ཚུལ་ཟེར་ཐུང་ཐུང་ཟེར་ཞུ་བསམ་སོང་། ཨོ་དེ་ནས་འདི་ད་གང་རེད་ཟེར་ན་ད་ལྟ་ཁོང་གིས་གསུང་གི་འདུག་རྒྱུ་ནི། ཁམས་བདེ་གཤེགས་སྙིང་པོ་ད་ནི་ཅིག་ད་ཁོ་ནི་ཅིག་མཚན་དཔེ་32་དང་དཔེ་བྱད་80་ལ་སོགས་པ་དེ་འདྲའི་གི་ཨ་ནི་ཁྱད་ཆོས་ཅན་གི་ནི་སྟོང་ཉིད། ཨོ་ད་དེ་འདྲའི་ཟེར་བཏང་ནི་ད་ལྟ་ཁོང་གིས་གསུངས་པ་དེ། ད་ཅིག་ཕྱི་རོལ་རིགས་བདག་དང་ནི་དེ་སུ་འདྲ་གི་རེད། ཁོང་གིས་དེ་གསུང་གོ་གི། ད་ལྟ་དེ་འདི་རེད་བྱ་ཡིན་རྒྱུ། ད་ལྟ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་རེད་ཟེར་གོ་རེད། ཡིན་ནའང་ད་སེམས་ཅན་དེའི་རྒྱུད་ཀྱིས་བསྡུས་པ་རེད་ཟེར་ན་དེ་རྒྱུད་ཀྱིས་བསྡུས་པ་མ་རེད། ད་ལྟ་རེད། དེ་རྒྱུད་ཀྱིས་བསྡུས་པ་མ་ཡིན་པའི་རྒྱུ་མཚན་གྱིས་ནི་ད་དེའི་དེ་རྒྱུད་ལྡན་གྱི་གང་ཟག་དེ་ཡང་ནི་ཅིག་སངས་རྒྱས་སུ་ཐར་བ་དང་། དེ་ཡོན་ཏན་ཀུན་ལྡན་སུ་ཐར་བ་དང་། ཨོ་ད་དེ་འདྲའི་གི་ཐར་བ་རྩ་བ་ནས་ཡོང་གི་ཡོད་མ་རེད་དེ། དེ་ནས་དེ་ནི་མཚན་དཔེ་32་ལྡན་པ་དེ་ག་འདྲ་བྱས་ནས་ཡོང་དགོས་རེད་ཟེར་ན། ད་དྲི་མ་དགུ་དེ་གི་བསྒྲུབས་ནས་ནི། རང་གི་སེམས་སྟེང་གི་དྲི་མ་དེ་ནི་དག་གི་དག་གི་ནི་ཕ་གི་ནི་ཆོས་ཉིད་ཀྱི་ངོ་བོ་དེ་གསལ་རུ་གསལ་རུ་ཡོང་དགོས་ས་རེད། ཆོས་ཉིད་ཀྱི་ངོ་བོ་དེ་ཕ་གི་ངོ་བོ་ཉིད་ཀྱི་ངོ་བོ་འགྲོ་དགོས་ས་རེད། དེ་རེད། དེ་བཞིན་དེ་ད་ལྟ་འཇམ་དཔལ་མཚན་བརྗོད་ཀྱི་ནང་སྐྲ་ཡང་རྡོ་རྗེ་འབར་བ་དེ་གསུངས་བཞག་ར། སྐྲ་ཡང་རྡོ་རྗེ་འབར་བ་དེ་ཟེར་དུས་ད་ལྟའི་ཐད་ཀར་གི་ནི་རྒྱ་གཞུང་གི་ནང་ག་རེ་གསུངས་པ་རེད་ཟེར་དུས། དོན་དམ་པའི་སྐྲ་དང་། ཨ་ནི་དོན་དམ་པའི་མིག་དང་། ད་ལྟའི་དོན་དམ་པའི་བ་སྤུ་ལ་སོགས་པ་དེ་འདྲའི་གི་ནི། ད་དོན་དམ་པའི་དབྱིབས་དང་ཁ་དོག་ལ་སོགས་པ། དེ་འདྲའི་ཡོངས་སུ་རྫོགས་པ་ཡོད་རེད་ཟེར་ནས་ནི། རྒྱུད་ཀྱི་ནང་གསལ་བོ་ནས་གསུངས་བཞག་ག་འོ་ད་དེ་ཡིན་རྒྱུ་དེ་རེད་ཤག་ད་འདི་ག་རེ་བྱས་བཞག་གི་ཟེར་དུས་སྤྱིར་བཏང་གཞན་སྟོང་ཟེར་དེ། ཡ་ནི་འདི་མདོ་གི་སྐབས་ཀྱི་ནི་ཆོས་ཉིད་དེ་ནི་ཡ། དུས་ཀྱི་འཁོར་ལོའི་རྒྱུད་དང་ནི། དེའི་འགྲེལ་པ་ནི། བྱང་ཆུབ་སེམས་དཔའི་འགྲེལ་པ་སྐོར་གསུམ་ལ་སོགས་པ། ཡ་སྦྱར་འདི་གསུངས་བཞག་ཟེར་རེད་ཤག་འདི། འོ་དེའི་རྒྱུ་མཚན་གྱིས་རེད། ད་འདི་ཡིན་པ་དེ་ནི་ཅིག་ཁྱད་ཆོས་ཅན་གྱི་སྟོང་ཉིད་གསུངས་པ་དེ་ཕལ་ཆེར་རྒྱུ་མཚན་དེ་འདྲ་ཟེར་ན་འདྲ་ཟེར་རེད་ཤག་ལགས། དྲི་བ་ཅིག་གཏོགས་བྱུང་ཡིན། ལགས་སོ་ལགས། གཞན་ཡང་མང་པོ་ ཞིག་ཡག་པོ་རེད་ཕྲན་བུ་འདུག་ཨོ་དྲི་བ། ག་རེ་རེད་ཟེར་ན། དཔེར་ན་ང་ཚོ་རྒྱལ་བ་ཇོ་ནང་པའི་གསུང་དུས་སྐབས་ལ་ནི། གདན་ཁྲི་གི་སྟེང་ལ་མི་བསྡད་པ་ནང་བཞིན་རེད་ཟེར། གདན་ཁྲི་སྟེང་མི་དེ་གིས་སྐད་ཆ་བཤད་ཤེས་ཀྱི་རེད་དེ། གདན་ཁྲི་ཁོ་རང་བཤད་དགོས་མ་རེད་བ་ཟེར། དེ་ཙང་སེམས་ཅན་ཐ་མལ་པ་དེ་རྒྱུད་ལ་རྒྱུད་ཀྱིས་མ་བསྡུས་ཀྱང་སངས་རྒྱས་པའི་ད་ག་རང་པའི་འོད་འཚེར་དེ་ངས་དེ་ནས་བཞུགས་ཡོད་རེད་ཟེར་དེ་གསུངས་འདུག་བ། རེད། དེ་ཙང་སེམས་ཅན་དེ་སངས་རྒྱས་དེ་ཁོ་རང་སངས་རྒྱས་པའི་ནུས་པ་མཐར་ཐུག་པ་རེད། གཞི་འབྲས་དབྱེར་མེད་རེད་བ། ད་དེ་ཟེར་གི་དེ་ཐག་ཆོད་པོ་དེ་ནས་བཞིན་དུ་ག་འདྲ་ཅིག་བསྡད་བསྡད་རེད་ཟེར། རེད་བ། དེ་སངས་རྒྱས་དེ་རེད་བ། ཁོ་དེ་ཕུང་པོ་དེ་ནས་བཞིན་དུ་ག་འདྲ་ཅིག་འཛིན་བསྡད་རེད། རེད་བ། དཔེར་ན་ང་ཚོ་མི་སོ་སོ་དཔལ་འབྱོར་ཡོད་མཁན་ཅིག་ཡིན་ན། ཐག་ཆོད་པོ་དུད་འགྲོ་སོ་བརྒྱ་ཙམ་བསྡད་མ་དེ་འབྲི་གུང་སྐར་མ་ལྔ་པ་བསྡད་ཆོག་ར་ཁོ། དེ་ནས་ཅི་ནོ་མི་བསྡད་ནས་ཁོ་ཡིན་གཅིག་མིན་གཉིས་དེ་ནོ་ཚོང་ཁ་ཅིག་རྒྱག་བསྡད་རེད་ཟེར་དེ་དྲི་བ་ཡིན། དེ་ལ་ཨོ་ལན་ཅིག་ད་འདི་ལ་ལན་ཕུལ་མ་དགོས་བྱས་གཞུག་གུ་ལ་ཁྱེད་རྣམ་པ་གཉིས་བགྲོ་གླེང་གནང་ན། ད་ཕ་གི་ཡིན་ད་ཕ་ཆོས་དེ་ལན་ཡ་དེ་གོ་ཕ་ཆོས་རྒྱབ་ལོགས་དེ་རྒྱབ་ལོགས་དེ་ཨེ་དེ་ཡིན་རྒྱབ་ལོགས་དེ་ཤོད། ད་ང་རང་གི་དྲི་བ་དེ་ག་རེ་ཡིན་ལབ་ན། སྤྱིར་བཏང་གི་དོན་དག་དེ་ད། ཁ་སང་སྤྱི་བཏང་དེ་འདྲ་རྒན་མགོ་དར་ལ་བཀའ་འདྲི་འདྲ་བོ་དེ་འདྲ་ཞུ་དགོས་བསམ་སོང་ར། དེ་བྱུང་ཡོད་མ་རེད། ཨ་ནི་ད་འདི་འདྲ་བོ་འདྲ་བོ་འདུག་དྲི་བ་དེ་གང་ཟེར་ན། ཁ་སང་དེ་འདྲ་དེ་དབང་ཕྱུག་དེ་འདྲ་དབང་ཕྱུག་རྟག་པ་ཅིག་ཟེར་ཅིག་ད་ཕྱི་རོལ་བ་དེ་ཚོ་འདོད་སྟངས་ཅིག་དང་། སྤྱི་བཏང་དེ་འདྲ་ནང་པའི་གཞུང་ནང་ལོགས་ལ། ནང་པའི་གཞུང་ཟེར་ན་ད་ལྷ་ཡི་མངོན་རྟོགས་དེ་ཚོ་ནང་ལོགས་ལ་དབང་ཕྱུག་ཅིག་བསྡད་ཀྱི་ཡོད་ར་ལ། དེ་ཚོ་གི་ལྷ་ཡི་དེ་དཔེར་ན་རྙིང་མའི་གཞུང་ནང་ལོགས་ནས་དེ་འདྲ་དགེ་བྱེད་དགུ་ཟེར་ཏེ་དེའི་ནང་ལོགས་ལ་ལྷ་ཆེན་དབང་ཕྱུག་ཟེར་བསྡད་ཀྱི་ཡོད་རེད། དེ་གི་ལྷ་ཆེན་དབང་ཕྱུག་ཟེར་དེ་མར་མངོན་རྟོགས་དེ་ཚོ་མར་ཀློག་ཡི་སྐབས་སུ་དེ་འདྲ་ཨ་ནི་ད་སྐུ་མདོག་དེ་ཚོ་རྣམ་པ་ཁ་ཁ་རེད་མིན་འདུག་ཕྱག་མཚན་བསྣམས་ཚུལ་དང་དེ་ཚོ་རྦད་ཁོ་རང་ད་ཅིག་འདྲ་བོ། སྐུ་མདོག་དེ་གཅིག་པོ་གཅིག་དེ་ཕྱི་རོལ་བ་ལྷ་ཆེན་དབང་ཕྱུག་དེ་སྐུ་མདོག་དེ་སྔོན་པོ་རེད། ནང་པའི་དེ་སྐུ་མདོག་དེ་དམར་པོ་རེད། ད་དེ་གཉིས་མངོན་རྟོགས་དེ་ཚོ་བཤད་དུས་སྐབས་སུ་གཅིག་པ་གཅིག་རྐྱང་ཡོང་གི་རེད། ད་ཁ་ཤས་བྱས་ན་འཇིག་རྟེན་བྱེད་པ་པོ་དེ་འདྲ་སྲུང་མི་གི་ཅིག་ད་འཕྲིན་བཅོལ་དེ་ཚོ་ནང་ལ་འཇིག་རྟེན་བྱེད་པ་པོ་དེ་ཨ་ནི་ལྷ་ཆེན་དབང་ཕྱུག་ཆེན་པོ་ཡིན་ཟེར་དེ་འདྲ་དེ་འཕྲིན་བཅོལ་ནང་ལ་སླེབས་ཀྱི་ཡོད་རེད། ད་དེ་དང་ཨ་ནི་ཕྱི་རོལ་བའི་དེ་འདྲ་ལྷ་ཆེན་དབང་ཕྱུག་དེ་གཉིས་ཨ་ནི་གཅིག་རེད་ཁ་ཁ་རེད་ཟེར་དེ་དེ་འདྲ་དྲི་བ་དེ་ཞུ་ཡ་ཡིན། གང་ཡིན་ཟེར་ན་རྒན་ལགས་དེ་འདྲ་ནི་གི་ཅིག་ཨ་ནི་སྤྱི་བཏང་ད་ཉམས་ཞིབ་དང་དེ་འདྲའི་ཐོག་ལ་ལོ་རྒྱུས་ཡོད་པ་སོང་ཙང་ཏན་ཏན་དེ་གསལ་བཤད་ཅིག་གནང་གི་རེད་བསམ་གྱི་འདུག་འོ་དེ་བཞིན་ཅིག་ཞུ་ཡ་ཡིན་ར། ད་འདི་ལ་ད་གསལ་བཤད་འདྲ་བོ་ཕྱི་རོལ་མུ་སྟེགས་པ་དང་ད་ནང་པའི་དབང་ཕྱུག་འདི་གཅིག་པ་རེད་འདི་ད་ལྟ་རེད་ལབ་པ་ཡིན་ན། ད་འདི་ལ་འདི་ཚོ་ཕལ་ཆེར་ཚང་མ་ནང་པ་ཡིན་ན་ཁ་ཁ་ཡིན་དགོས་རེད། ད་འདི་ལ་ང་ཚོ་ཁ་ཁ་ལབ་དགོས་རེད་མ་གཏོགས་ཡང་གཅིག་པ་ཡིན་ལབ་ན་ང་ཚོ་ཡང་ད་ཕར་འདི་ཆགས་འགྲོ་གི་རེད། ཁྱབ་མཉམ་ཅིག་ཡང་ཡོད་དགོས་རེད་བ། དེ་གཅིག་པ་རྩ་བ་ནས་མ་རེད། ཡིན་ན་ཡང་མིང་གཅིག་པ་ཡོང་ཆོག་གི་རེད་བ། མིང་གཅིག་པ་ཡོང་ཆོག་གི་རེད། ཨ་ནི་ཁྱད་པར་དུ་ད་ང་ཚོ་དཔེར་ན་ད་འདི་ང་ཚོ་ལ་གི་སྐོར་ལ་དེ་དཀའ་ལས་ཁག་པོ་རེད་ཤག་འདི་ང་ཚོ་ཡར་མར་ད་འཁྲུག་ན་ཡག་པོ་མི་འདུག་ཡིན་ན་ཡང་ད་ང་ཚོ་འདི་འདྲ་འདྲ་བོ་བསམ་བློ་བཏང་བ་ཡིན་ན། དཔེར་ན་སངས་རྒྱས་མ་བྱོན་གོང་ལ་ད་ལྟ་སངས་རྒྱས་ཀྱི་སློབ་མ་མང་པོ་ཅིག་ཕྱི་རོལ་མུ་སྟེགས་པ་ཡོད་རེད་བ། ཕྱི་རོལ་མུ་སྟེགས་པ་དེ་ཚོ་སངས་རྒྱས་བྱོན་ཚར་བའི་རྗེས་ལ་ཡ་སངས་རྒྱས་ཀྱི་ཆོས་ལ་ཞུགས་རྗེས་ཨ་ནི་མང་པོ་ཅིག་ང་ཚོ་ག་རེ་ཟ་ནང་པ་ཆགས། ནང་པ་ཆགས་ནས་ད་དཔེར་ན་ནང་པ་ཆགས་ཚར་བའི་རྗེས་ལ་ཡང་འབྲེལ་བ་རྒྱག་ཡ་ཅིག་འདུག་བ། དཔེར་ན་ང་ཚོ་འདྲ་བོ་དང་པོ་ཅིག་སོ་སོ་གི་ལུགས་འདི་བཤད། ཡང་གཞན་པ་གི་ལུགས་འདི་བཤད། བཤད་ཚར་བའི་རྗེས་ལ་ཕལ་ཆེར་ཚིག་གི་མི་འདྲ་བ། དཔེར་ན་ང་ཚོ་བཀའ་བརྒྱུད་ཡིན་ན་ཕྱག་རྒྱ་ཆེན་པོ་ལབ་རེད་བ། ད་ང་ཚོ་སྤྱིར་བཏང་དབུ་མ་ཆེན་པོ་ཟེར་གྱི་ཡོད་རེད། དེ་ནི་རྫོགས་པ་ཆེན་པོ་ཟེར་གྱི་ཡོད་རེད། ད་ཚིག་ད་ཁ་ཁ་འདུག་བ། ད་འདི་ག་རེ་རེད་ལབ་པའི་སྐབས་ལ་ཁ་ཤས་ཀྱིས་ད་རྦད་དེ་ཁ་ཁ་རེད་གསུང་གནང་མཁན་ཡང་ཁ་ཤས་ཁ་ཤས་ཡོང་ཆོག་གི་རེད། ཡིན་ནའི་དོན་ལ་ཁ་ཁ་ད་མིང་ཙམ་གྱི་ཁ་ཁ་རེད་མ་གཏོགས་ཡང་དོན་ད་རྦད་དེ་ཁ་ཁ་ད་ཨ་ཡིན་ན་དེ་ན་ཡོང་ཆོག་གི་མ་རེད། ཡོང་གི་ཡང་མ་རེད། དེ་ནི་ང་ཚོ་གི་དེ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ད་ང་ཚོ་གི་ངང་དང་ན་འབྲེལ་བའི་སྐབས་ལ་ཡ་ངའི་བསམ་པ་ལ་ག་དུས་ཡིན་ན་ཡང་ཕྱི་རོལ་མུ་སྟེགས་པའི་ལ་ང་ཚོའི་ལ་རེད་ཟེར་ནས་འདི་ཡོང་ཆོག་ཡ་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་གི་གྲུབ་མཐའ་གང་དང་གནས་ལུགས་ཀྱི་ཆ་ནས་ཁོ་ཚོ་རྟག་པ་ཁས་ལེན་མཁན་རེད། ང་ཚོ་མི་རྟག་པ་ཁས་ལེན་གྱི་ཡོད་རེད། རེད་བ། ཡང་གཅིག་སྐད་ཆ་འདི་ག་བ་ཡོང་གི་འདུག་ཟེར་ན་མཐར་ཐུག་དེ་ཚོ་རྟག་པ་འདུག་ཟེར་ཡ་འདྲ་བོ། ཤིན་ཏུ་རྣམ་པར་དག་པའི་བདེ་གཤེགས་སྙིང་པོ་རེད། ཀུན་ཏུ་བཟང་པོ་རེད། ད་འདི་ཚོ་ལ་ང་ཚོ་ཕར་སྦྱར་བ་རེད་བ། འདི་ང་ཚོ་གི་འདི་རྟག་པ་ལབ་ཡ་འདི་ཡང་རྟག་པ་ག་འདྲ་རེད། འདི་ཡང་ཡག་པོ་བསམ་བློ་བཏང་དགོས་ཀྱི་འདུག་རྟག་པ་འདི་ཕྱི་རོལ་མུ་སྟེགས་པ་ནང་བཞིན་གྱི་ཡེ་གདོད་མ་ནས་ཡོད་པའི་རྟག་པ་དེ་རེད། ད་ཡང་རྟག་པ་དེ་རྒྱུན་རྟག་པ་དང་ག་འདྲ་འདྲ་བོ་གསུང་གི་ཡིན་ན། ད་འདི་ཚོ་ང་ཚོ་ཡང་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས། ལ་འདི་ཚོ་ལ་ཡང་དཔེར་ན་ལ་ད་གཅིག་ཞལ་གཅིག་ཡོད་པ། ཞལ་གཉིས་ཡོད་པ། ཞལ་གསུམ་ཡོད་པ། ཞལ་བཞི་ཡོད་པ། གང་འཚམ་ཅིག་ནས་འཁྲུག་བྱས། དེ་ནི་ང་ཚོ་ལ་ལ་འདི་ཚོ་རྗེས་གནང་བསྐུར་བ་ནང་བཞིན་ཆགས་བྱས་རེད་བ། ད་འདི་ཚོ་ཕལ་ཆེར་ང་ཚོ་གི་གནས་ལུགས་རྟོགས་པའི་དོན་དག་ལ་སོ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 ་ལ་མཁོ་བ་ཡོད་པ། ང་ཚོ་ཐེག་པ་ཆེན་པོ་འདི་ཐབས་ཤེས་མཁས་པ་ཡིན་དུས་ཙང་ནི། དཔེར་ན་ང་ཚོ་རི་མོ་བ་འདྲ་བོ་ཡོད་པ་ཡིན་ན། དཔེར་ན་རི་མོ་གཅིག་ཁ་སང་དཔེ་གོང་ཆེན་པོ་འགྲོ་གི་འདུག་རེད་བ། ད་འདི་ང་ཡང་ཧ་ལས་སོང་། རི་མོ་ནི་དགེ་སྐོས་མི་འདུག་ལྟ་ན་ང་ཚོ་ལ་མི་འདུག་ད། ད་ང་ཚོ་གིས་ལྟ་ན་ཁོ་ཀྲོར་ག་ཚོད་ཡིན་ན་རི་མོ་དེ་བྲིས་བཞག་འདུག་བ། ཉོ་གི་འདུག་བ། ད་གཞན་ལ་སྐད་ཆ་དྲིས་དུས་འདི་ནང་ལ་ཡོད་རེད་ཟེར་གི་འདུག་ག་རེ་ཡིན་ན་རེད་བ། ད་ཡོད་པ་འདི་ང་ཚོ་ཡང་གོ་མ་རེད་ད། རེད་བ། ཀྲོར་ཀྲོར་འབྲི་ཡ་གི་ད་རི་མོ་ཡོད་རེད་བ། དཔེར་ན་ང་ཚོ་གི་སྔ་མ་རྒྱ་གར་གི་ཡང་ཁ་ཆེ་ཅིག་རི་མོ་འབྲི་མཁན་ཡོད་བ། ཁོ་གི་རི་མོ་དེ་ཀྲོར་1་ལས་འོག་ལ་འགྲོ་གི་ཡོད་མ་རེད། ད་འདི་ན་གོང་ཆེན་པོ་ག་རེ་ལབ་པའི་སྐབས་ལ་ད་རི་མོ་འབྲི་མཁན་དེ་ཚོ་ཤེས་ཀྱི་ཡོད་རེད། ད་ག་རེ་ཡིན་པ་དེ་རེད་བ། ང་ཚོ་ཧ་གོ་མ་རེད། ད་ང་ཚོ་གི་དེ་ད་ག་ཚོད་འདུག་བསམ་བློ་བཏང་གི་ཡོད་རེད། དེའི་ནང་བཞིན་གྱི་དཔེར་ན་ལ་དེ་ཚོ་ཡིན་པ་ཡིན་ན། དཔེར་ན་སྤྱན་རས་གཟིགས་དཀར་པོ་ག་རེ་བྱས་ནས་རེད། ཕྱག་དྲུག་ག་ཕྱག་བཞི་ག་རེ་བྱས་ནས་རེད་ལབ་པའི་སྐབས་ལ་ཡ། ད་ང་ཚོ་ལ་གི་མངོན་རྟོགས་དང་ཁྱད་པར་དུ་ད་ལ་བསྒོམ་པའི་གསལ་བར་བྱེད་པ་ལ་ཡ་བསྐྱེད་རིམ་རྫོགས་རིམ། བསྐྱེད་རིམ་གྱི་སྔོན་ལ་འགྲོ་དགོས་ཀྱི་ཡོད་རེད། འདི་ལ་ཞི་གནས་སྔོན་དུ་འགྲོ་དགོས་རེད། ཞི་གནས་སྔོན་དུ་འགྲོ་བའི་སྐབས་ལ་དེ་ནི་ང་ཚོ་གི་ལ་ཁོ་རང་གི་དངོས་གནས་དེ་ཁྱད་ཆོས་དེ་རེད་བ་ད། དཔེར་ན་དཀར་པོ་ག་རེ། ནག་པོ་ག་རེ། སྔོན་པོ་ག་རེ་བྱས་ནས་རེད། ཨ་ནི་ལྷ་མོ་དེ་ཚོ་ཁ་ཤས་དམར་ནག་ག་རེ་བྱས་ནས་རེད་ལབ་པའི་སྐབས་ལ། ད་དམར་ནག་དེ་ང་ཚོ་ཆགས་པ་སྐྱེ་བའི་དོན་དག་ལ་མ་རེད་བ། ཁོ་དངོས་གནས་ཀྱི་གནས་ལུགས་སྟོན་པའི་དོན་དག་ལ་ཞལ་མཇལ་འདུག་ད་ང་ཚོ་དེ་རྟགས་ཙམ་བྲིས་པ་རེད་མ་གཏོགས་ང་ཚོ་ཁོ་དངོས་གནས་ཀྱི་ད་ཅིག་ང་ཚོ་བསམ་བློ་བཏང་བ་ནང་བཞིན་བྲིས་ཡོད་མ་རེད། ད་ག་ནང་བཞིན་གྱི་དམར་པོ་དེ་ག་རེད། སྔོན་པོ་དེ་ག་རེད། སྔོན་པོ་ཡིན་ན་ང་ཚོ་ཅིག་སྟོང་ཉིད་ཀྱི་ཚུལ་དུ་ན་གནས་ལུགས་རྟོགས་པ། དམར་པོ་ཡིན་ན་བྱམས་སྙིང་རྗེ་ལ་སོགས་པ་སྟོན་པ་དེ་འདྲ་གི་འདུག་མ་གཏོགས། དེ་དམར་པོ་དེ་ང་ནི་དམར་པོ་སྒོམ་རྒྱུ་ཁྱེད་དཀར་པོ་སྒོམ་རྒྱུ་དེ་གཉིས་འཁྲུག་པ་རེད་ཟེར་ཡ་ད་དེ་འདྲ་ད་ཡོད་གི་མ་རེད་བསམ་གི་འདུག་ད་དེ་ང་ཚོ་གཅིག་ནས་ང་ལ་ཞེ་དྲག་དེ་བདེ་བོ་ཡང་མ་རེད། ཡིན་ན་ཡང་ད་ཅིག་དེ་ལོག་པའི་སྐབས་ལ་ཡ་ད་དེ་འདྲ་འདྲ་བོ་བསམ་བློ་འཁོར་ཡོང་གི་འདུག་ཨོ་ལགས་སོ། ད་དགེ་བཤེས་གོ་ཐར་ལགས་ཅིག་ད་ལྟ་ངས་དྲི་བ་གཅིག་ཡོད། དྲི་བ་གཅིག་དེ་མ་ཞུས་སྔོན་ལ། ད་ལྟ་རྒན་རིན་ཆེན་དངོས་གྲུབ་ང་གཉིས་ཏོག་ཙམ་དེ་གསུང་ཚུལ་མ་མཐུན་པ་འདྲ་བ་ཞིག་ཆགས་སོང་། ད་ལྟ་ང་ཚོ་ལྟ་གྲུབ་ཀྱི་བགྲོ་གླེང་ཡིན་པ་ཡིན་ཙང་གསུང་ཚུལ་མ་མཐུན་པ་ཕྲན་བུ་གླེང་པ་ཡིན་ན་ཡང་ཁོ་བགྲོ་གླེང་གི་རྣམ་པ་འདྲ་ཐོན་ཡོང་གི་རེད་བ། ད་ལྟ་རྒན་རིན་ཆེན་དངོས་གྲུབ་ཀྱི་ཡང་ཁོ་རང་གི་དགོངས་པ་བཞེས་སྟངས་འདྲ་བ་གཅིག་ཡང་ན་ཁོ་རང་གི་ཐུགས་ཁྲལ་འདྲ་བ་གཅིག་དེ། དཔེར་ན་ཨ་ནི་སེམས་ཅན་གྱི་རྒྱུད་ཀྱི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་རྟོག་བྲལ་ཐེག་ཟུང་གི་ཡོངས་གྲུབ་དེ་འདྲ་བ་དེ་མཚན་དཔེ་གསར་རྫོགས་ཀྱིས་བྲིས་པའི་སྐུ་རེད་ཟེར་ནས་གསུངས་བཞག་ན། ཨ་ནི་ཡང་མི་མཐུན་པ་ཆེན་པོ་ཆགས་བསྡད་ཅིག་དང་། གལ་ཏེ་ལྟ་གྲུབ་ནང་ལ་མི་མཐུན་པ་མང་པོ་ཐོན་སོང་ན་ཨ་ནི་ཆོས་བརྒྱུད་བར་དུ་མི་མཐུན་པ་ཡོང་སྲིད་ཀྱི་རེད་བསམ་པ་དེ་འདྲའི་ཅིག་གི་སེམས་ཁྲལ་བྱེད་ཀྱི་འདུག་བ་དེ། ཡང་ང་འདི་གི་ལྡོག་ཕྱོགས་ནང་གི་བསམ་བློ་འཁྱེར་མཁན་དེ་ཡིན། ང་ཚོའི་ལྟ་གྲུབ་ནང་ལོགས་ལ་མི་མཐུན་པ་ག་ཚད་ཡོད་ན་ངས་ཡག་ག་བརྩི་གི་ཡོད། ཡིན་ནའི་ད་གལ་ཆེ་ཤོས་དེ་མི་མཐུན་པ་རེ་རེ་གི་རྒྱབ་ལྗོངས་ན་ཐུན་མོང་མ་ཡིན་པའི་བྲོ་བ་རེ་ཡོད་བསྡད་པ་དེ་ལྟ་གྲུབ་འཛིན་མཁན་ཚོས་ངེས་པར་དུ་མཁྱེན་ཐུབ་དགོས་ཡས་གནད་འགག་དེ་རེད་བ། བྱས་ང་ཚོ་དེར་ལྟ་གྲུབ་མི་མཐུན་པ་ཡོད་པ་ཡིན་ན་ང་ཚོ་བོད་དུ་བགྲོ་གླེང་ཡོང་གི་རེད། ཨ་ནི་ང་ཚོ་རིག་གཞུང་གི་སྟོབས་ཤུགས་དེ་ངེས་ཡོང་གི་རེད་བ། ཚང་མ་འགྲོ་ས་ལམ་ཁ་གཅིག་ཟ་ཡས་གཅིག་ཚང་མ་གཅིག་བྱེད་དགོས་ཡས་ཡོད་མ་རེད། བྲོ་བ་མ་འདྲ་བ་ཡོད་པ་ཡིན་ཙང་ངེས་པར་དུ་དགོས་ཡས་ཀྱི་ཚོགས་ཡོད། བྱས་ཙང་ང་ཚོའི་ལྟ་གྲུབ་མི་མཐུན་པའི་ཆ་ནས་གང་ཟག་མི་མཐུན་པ་ཆགས་འགྲོ་ཡས་ཀྱི་ཤི་ད་ཅི་ན་རྩ་ནས་ཡོད་མ་རེད། དེའི་ནང་ལོགས་ལ་ཆབ་སྲིད་སྤྲད་ཡོད་དུས་ག་ལ་ཨ་ནི་ག་དུས་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་བ། བྱས་ཙང་ཡིན་པ་ཡིན་ཙང་མ་འོངས་པ་ཡིན་ན་ཡང་ང་རང་ཚོའི་མི་རབས་གསར་པ་ཚོས་ལྟ་གྲུབ་མི་མཐུན་པ་ཡོད་རེད་དྲན་ནས་གང་ཟག་བར་དུ་ཐག་རིང་པོ་བྱེད་དགོས་ཡས་ཀྱི་གནད་འགག་ཅིག་རྩ་ནས་ཡོད་མ་རེད་དྲན་བསྡད་ཀྱི་ཡོད། དེ་ང་རང་གི་ལྟ་ཚུལ་དེ་ཡིན། ཨོ་ལགས་སོ། ཐུགས་རྗེ་གནང་། ད་ཁྱེད་གསུངས་གནང་ད། རྒན་ལགས་དྲི་བ་དེ་དྲི་བ་ལྷག་ཡོད། རྒན་ལགས་དྲི་བ་དངོས་གནས་དེ་ལྷག་ཡོད། ད་དྲི་བ་དངོས་གནས་དེ་ག་རེ་ཞུ་བ་ཡིན་ན། ད་དུས་ཚོད་ཞེ་དྲག་མི་འདུག་ང་ཚོ་དཀའ་ངལ་བྱུང་རེད། ཚད་མ་རིག་པའི་གི་རྣམ་གཞག་དང་དབུ་མ་པའི་རྣམ་གཞག་བར་ལ་མཐུད་རྒྱག་མ་ཐུབ་པའི་དཀའ་ངལ་བྱུང་རེད། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་གཏན་ལ་འབེབས་ཚར་དུས་སྐབས་ལ་གཤམ་ནས་དཔལ་ཆེན་གྲགས་པ་མན་ཆད་ཀྱིས་མགོན་པོ་ཀླུ་སྒྲུབ་ལ་ཐུགས་མ་མཉེས་པ་ཆགས་པ་རེད་ཟེར་གི་དེང་རབས་ཉམས་ཞིབ་པ་ཚོས་སྐད་ཆ་དེ་འདྲ་བཤད་འདུག་དེ་འདྲ་ཡིན་དུས་སྐབས་ལ་ད་ལྟ་རྒན་ལགས་ཀྱིས་དབུ་མ་དང་ཚད་མའི་བར་དུ་མཐུད་རྒྱག་ཡས་ཀྱི་ཐབས་ལམ་འདྲ་བོ་དང་ཡང་ན་དམིགས་བསལ་གྱི་དེ་གཉིས་བར་གྱི་རྣམ་གཞག་འདྲ་བོ་དམིགས་བསལ་འདྲ་བོ་དེ་འདྲའི་གི་ཚོར་སྣང་འདྲ་བོ་རྙེད་འདྲ་གི་བྱུང་སོང་བྱུང་མ་སོང་། ལགས་སོ། འདི་ལ་ ད་ཁྱེད་དང་ད་ཁྱེད་སོང་། དབུ་མ་དང་ཚད་མའི་བར་རེད་བ། ད་དབུ་མ་དང་ཚད་མའི་བར་ལ་ང་ཚོ་གི་སྤྱིར་བཏང་སྦྱངས་པའི་སྐབས་ལ་ཚད་མ་ཟེར་ཡ་དེ་ང་ཚོ་འཇིག་རྟེན་ང་ཚོ་ག་ས་མཐུན་འཇུག་བྱས་ནས་དང་པོ་ཨ་ནི་ང་ཚོ་ལ་ཡ་མཁོ་བ་ཡོད་པ་དེ་ཐོབ་པར་བྱེད་པའི་སྒྲུབ་ཐབས་ལབ་ར་ཡིན་ན་རེད། དེ་ན་འདྲ་བོ་ཅིག་ཐོབ་པ་དེ་ལ་ང་ཚོ་ཚད་མ་ཟེར་ནས་འགྲོ་དེ་རེད་བ། ཨ་ནི་ཚད་མ་ཟེར་ཡ་དེ་ད་ང་ཚོ་རྗེས་ལ་ཕར་འགྲོ་བའི་སྐབས་ལ་ཡ་ཚད་མའི་བློ་ལབ་པའི་སྐབས་ལ་ད་དབུ་མའི་བློ་དེ་ལ་ཡང་འགྲོ་དགོས་རེད་བ་ད། ང་ཚོ་གི་ད་གིན་ངས་འདི་ལབ་ཡིན་པ། དཔེར་ན་ང་ཚོ་གི་སེམས་ཅན་ཡོད་དོ་ཅོག་ལ་ཁོ་རང་གི་ཚད་མ་ཡོད་རེད། ཁོ་རང་ཁོ་རང་གིས་གྲུབ་པ་འདི་ལ་འདི་ཡོད་རེད། མཐར་ཐུག་འདི་ང་ཚོ་རྟེན་འབྱུང་རེད་ཟེར་ནས་ངས་འདི་ནང་ལ་ལབ་ཡོད་རེད། མཐར་ཐུག་ཚད་མ་འདི་རྟེན་འབྱུང་། རྟེན་འབྱུང་འདི་ག་རེ་བྱས་ནས་རེད་ཟེར་ན། རྟེན་འབྱུང་ཞེ་ན་འཇིག་རྟེན་པའི་ཕྱོགས་ཀྱི་ཚད་མ་དང་འཇིག་རྟེན་པའི་ཕྱོགས་ཀྱི་འགྲོ་སྟངས་འདི་ཡང་ཧ་གོ་གི་རེད་ལ། ཨ་ནི་ཐར་པ་འགྲོ་བ། དཔེར་ན་ང་ཚོ་གི་ད་ཐར་རྒྱན་འདི་ཚོ་ནང་ལ་དང་པོ་ནས་ང་ཚོ་གསལ་པོ་ནང་བཞིན་བྱས་རྗེ་སྒམ་པོ་པ་གིས་དེ་ནི་གཅིག་དེ་འཁོར་བ་འགྲོ་དེ་ཡ། ཨ་ནི་གཅིག་དེ་འཁོར་བ་ལས་ལྡོག་པའི་ལྡོག་ཕྱོགས་དེ་ནི་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་དེ་ཡ། དེ་ལ་ཡིན་གཅིག་མིན་གཅིག་ང་ཚོ་གི་ག་ལབ་དགོས་རེད། ད་གཅིག་རྟེན་འབྱུང་གི་ཤེས་པ། རྟེན་འབྱུང་ཟེར་ཡ་དེ་རྟེན་འབྱུང་དེ་ད་ག་ཚོད་ཡོང་གི་མ་རེད་བ། རྒྱུ་འབྲས་ཀྱི་རྣམ་གཞག་རེད་བ། རྒྱུ་འབྲས་ཀྱི་རྣམ་གཞག་དེ་ཚད་མ་ཡང་རེད་ལ། ཡང་དེ་ང་ཚོ་སེམས་རྒྱུད་ལ་སེམས་རྒྱུད་ཀྱི་ཉོན་མོངས་དེ་སྤང་བའི་ཆ་ཡང་ཆགས་འགྲོ་གི་ཡོད་རེད། ང་ཚོ་མ་ཤེས་པ་དེ་དཔེར་ན་ཁ་ལག་བཟོ་དུས་ཁ་ལག་བཟོ་ཡག་པོ་མ་ཤེས་པའི་སྐབས་ལ་དཔེ་རྙོག་དྲ་འདུག་ཨ། ཚང་དང་ལག་པ་ཚིག་ཁ་ལག་ཡག་པོ་མ་ཆགས། ཨ་ནི་ཤེས་པའི་སྐབས་ལ་ཁ་ལག་ཡག་པོ་ཆགས། ཨ་ནི་དུས་ཚོད་མ་འགོར་དཔེ་སྐྱིད་པོ་འདྲ་བོ་ཡོང་གི་འདུག་ཨ། ད་འདི་ང་ཚོ་གི་ད་རིག་པ་གང་ཅི་ཡག་པོ་ཤར་བའི་སྐབས་ལ་ཁོ་སྡུག་བསྔལ་སྒྲོལ་གི་སྒྲོལ་གི་འགྲོ་གི་ཡོད་རེད་ད། ང་ཚོ་དཔེར་ན་འཛམ་བུ་གླིང་ལ་ཡ་ད་ལྟ་དཔེར་ན་ཕྱུགས་རིགས་ཕྱུགས་རྫས་ཡག་པོ་ཡག་པོ་འདི་ཚོ་ཁོ་རང་གི་བློ་ལ་ཡ་ག་ཚོད་ཚད་མའི་བློ་ཤར་བ། མདོར་བསྡུ་ན་ཁོ་རྟེན་འབྲེལ་གྱི་བློ་འདི་ག་ཚོད་ཤེས་ཀྱི་ཡོད་པ། དཔེར་ན་ཚོང་པ་འདྲ་བ་ཡིན་ན་ཚོང་པ་ཡོང་ཡ་གི་ད་སག་སེས་ཆགས་ཡ་གི་ཁོ་རྒྱུ་ག་རེ་རེད། འདི་ལ་ག་འདྲ་ག་འདྲ་བྱེད་དགོས་རེད། ཡག་པོ་བྱས་ན་ཚོང་ཡག་པོ་ཆགས་ཀྱི་ཡོད་རེད་བ། འདི་མ་བྱས་ན་ཡོང་གི་མ་རེད་བ། འདི་ན་ཡིན་དུས་ཙང་ནི་ངའི་བསམ་པ་ལ་དབུ་མ་འདི་ང་ཚོ་ད་དབུ་མ་དང་ཚད་མ་ཟེར་ཡ་འདི་ཡར་འགྲོ་བའི་སྐབས་ལ་དཔེར་ན་ང་ཚོ་གཞུང་ཐམས་ཅད་ང་ཚོ་ཁྲིད་པའི་སྐབས་ལ་ད་ང་ཚོ་ད་ཅིག་ལས་སླ་བོ་ཅིག་ནས་ངས་ད་ག་ས་སོ་སོ་གི་བསམ་དོན་རེད་ད། དཔེར་ན་ང་ཚོ་གི་ནང་པ་སངས་རྒྱས་པའི་གཞུང་ཚང་མ་ལ་ནི་གཞི་ལམ་འབྲས་བུ་གསུངས་གནང་གི་འདུག་གཞི་ལམ་འབྲས་བུ་ཡོད་པའི་སྐབས་ལ་མཐར་ཐུག་གི་ཅིག་འབྲས་བུ་འདི་ང་ཚོ་ཐམས་ཅད་མཁྱེན་པ་འགྲུབ་ཀྱི་ཡོད་རེད། ཚད་མ་བསླབས་ནས་གཞི་ལམ་འབྲས་བུ་བྱས་ནས་ཐམས་ཅད་ཚད་མའི་སྐྱེས་བུ་ལ། ཚད་མའི་སྐྱེས་བུ་དེ་སངས་རྒྱས་རེད་བ། དེ་ནི་ད་ག་ནང་བཞིན་དབུ་མ་བསླབས་ནས་ཡང་གཞི་ལམ་འབྲས་བུ་བྱས་བྱས་མཐར་ཐུག་དེ་ད་དབུ་མ་རྟོགས་པའི་སྐབས་ལ་ཡང་སངས་རྒྱས་རེད་བ། དེའི་ནང་བཞིན་གྱི་ཤེས་རབ་ཀྱི་ཕར་ཕྱིན། ཤེས་རབ་ཀྱི་ཕར་ཏུ་ཕྱིན་པའི་མདོ་དང་། དེ་ནི་ང་ཚོ་གི་འདུལ་བ་འདྲ་བོ་ལབ་པ་ཡིན་ན་ག་རེ་ལབ་ནས་མཐར་ཐུག་སླེབས་ཀྱི་ཡོད་ས་རེད། ཐ་མ་ཐ་མ་ངའི་བསམ་པ་ལ་གླིང་བུ་བཏང་ཡ་ཡག་པོ་ང་ཚོ་གི་དམིགས་པ་འདྲ་བོ་བྱས་ནས་གླིང་བུ་དེ་བཏང་བསྡད་པ་ཡིན་ན་སངས་རྒྱས་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ང་ཚོ་གི་དེ་གྲུབ་ཐོབ་80་ཡི་རྣམ་ཐར་ནང་ལ་ད་ག་རང་འདུག་ཨ། ངས་ཁ་སང་གཅིག་དེ་ལོ་བ་གཞན་ཡིན་དེ་བོད་ནས་དེ་ལྷ་གི་རྣམ་གཞག་མང་པོ་ཅིག་པར་བརྒྱབ་འདུག་ཨ། དེ་འོག་ལ་ད་གྲུབ་ཐོབ་80་གི་ནང་དུ་ལ་ད་ཡིན་དེ་ད་དེའི་ནང་ལ་འདྲ་མི་འདྲ་འདུག་དེ་དེ་བྱས་ནས་སངས་རྒྱས་པ་རེད། དེ་དེ་བྱས་ནས་སངས་རྒྱས་པ་རེད་ཟེར་འདུག་དེའི་ནང་ལ་ཅིག་ད་དཀའ་ལས་ཁག་པོ་རེད་ཤག་རེད་བ། ངའི་བསམ་པ་ལ་དེ་ཡག་པོ་ཅིག་ང་ཚོ་ཤེས་ན་མ་གཏོགས་སོ་སོ་རང་གི་དེ་བདེན་པ་ཡིན་པ་དེ། ད་ཅིག་ང་ཚོ་གི་ཞེན་ཆགས་འདྲ་བོ་བྱས། སོ་སོ་རང་གི་བདེན་པ་ཕར་ཕྱོགས་དེ་དངོས་གནས་འདུག་མི་འདུག་ལྟ་ཡ་དེ་ད་ང་ཚོ་རིག་པ་ཤར་གྱི་ཡོད་རེད། དེ་ཡིན་དུས་ད་ནི་ད་ལྟ་ཁོ་རང་གིས་གསུངས་པ་དེ་ཡང་ཕལ་ཆེར་འདྲ་བོ་རེད། དགེ་བཤེས་ལགས་ཀྱིས་ད་ལྟ་ང་ཚོ་ཅིག་ཁོང་ཚོ་གིས་འདི་འདྲ་ཁས་མ་ལེན་ན་ཡང་འགྲིག་གི་མ་རེད་འདྲ་བོ་དེ་ང་ཚོ་མཐུན་འགྱུར་ཡོང་གི་མ་རེད་འདྲ་བོ་ཁོ་རང་གི་བསམ་བློ་རེད་བ། ཡིན་ན་ཡང་ང་ཚོ་ག་རེ་ཡོད་པ་དེ་ཚང་མ་ཅིག་ཧ་གོ་བ་ཡིན་ན་དེ་ནི་འདི་ནས་བདེན་པ་དེ་ཕལ་ཆེར་ཤར་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ནི་ཕལ་ཆེར་ང་ཚོ་གི་དབུ་མ་དང་ཚད་མ་དང་ག་རེ་ཡིན་པ་ཡིན་ན་ད་དངོས་གནས་ཀྱི་མཐར་ཐུག་སླེབས་པའི་སྐབས་ལ་ཡང་ཁྱད་པར་ཡོད་ཀྱི་མ་རེད་བསམ་གྱི་འདུག་ལགས་སོ། དང་པོ་ནི་གསལ་བཤད་ཀྱི་ཡོད་རེད་བ། མདོར་བསྡུས་ཀྱི་ཁ་སང་ཕྱི་དང་ནི་གསུང་བཤད་པ་ཅིག་གིས་གསུངས་སོང་། ད་ལྟ་ང་ཚོ་ད་ཚད་མ་ཚད་མ་ཟེར་དུས་སྐབས་སུ་ལ་ཚད་མ་རྟག་པ་ཉིད་ཡིན་པས་དངོས་རྟོགས་པ་སེལ་ཕྱིར་རོ་ཟེར་དུས་སྐབས་ལ་ཚད་མ་རྟག་པ་འདོད་མཁན་དེ་ད་དགེ་ལུགས་པ་ཚོ་རེད་མ་གཏོགས་ནི་མི་འདོད་པ་དེ་དགེ་ལུགས་པ་ཟེར་བ་གཞན་མ་ཚང་མ་གིས་ནི་ཚད་མ་རྟག་པ་འདོད་ཀྱི་རེད་ཅེས་གསུངས་འདུག་རོ། དེ་ལས་ཕྱི་དང་ནི་སྐབས་བཤད་ཀྱི་རེད་དྲན་གྱི་ཡོད། དཔེར་ན་ད་ཚང་མ་གཞན་དག་པ་དང་ཧ་གོ་གི་མེད་དེ། དཔེར་ན་སྔ་འགྱུར་བ་འདྲ་པོ་ཞིག་བསམ་ན་བཏང་ན། ད་ལྟ་མདོ་སྡེ་པ་དང་སེམས་ཙམ་པ་མན་ཆད་ལ་ཁོ་ཚད་མ་རྟག་པ་འདོད་མཁན་སུ་གཅིག་མེད་ཅེས་གསུངས་རེད། གསང་སྔགས་དང་ཨ་ནི་རྒྱུད་བླ་མ་ཐུན་མོང་མ་ཡིན་པའི་བཤད་སོང་། གསང་སྔགས་དང་ཨ་ནི་རྒྱུད་བླ་མ་ཁོ་རང་གི་ཐུན་མོང་མ་ཡིན་པའི་བཤད་སོང་བ་ཡིན་ན། ཁོ་མཐར་ཐུག་གི་ཡེ་ཤེས་དེ་རྟག་པ་ཡིན་པ་དང་ཨ་ནི་རྟག་པ་ཆེན་པོ་ཟེར་ཁོ་རང་འདོད་མཁན་དེ། སྔ་འགྱུར་བ་གི་འདོད་ཡོད་རེད་བ། དེ་འདོད་ཡ་དེ་ཡང་བོད་གངས་ཅན་གྱི་ལྗོངས་སུ་ལ་སྔ་འགྱུར་བ་གི་གསར་དུ་བཏོད་ཡི་གི་ཨ་རེད་ཟེར་ན་དེ་མ་རེད་ཟེར་ཞུ་ཡ་ཡིན། ག་རེ་རེད་ཟེར་ན། མདོ་ཁོ་རང་གི་སྐབས་སུ་ལ་རྣམ་ཤེས་ཉིད་མི་རྟག་པའོ། ཡེ་ཤེས་ཉིད་རྟག་པའོ་ཟེར་ཁོ་རང་མདོ་ཁོ་ལ་གསུངས་བཞག་རྒྱུ་དེ་སྒྲ་ཇི་བཞིན་པ་ཁས་ལེན་བྱེད་རྒྱུ་གི་རེད་ཟེར་ནས་དེ་གསལ་བཤད་ཞུ་ཡ་གཅིག་ཡིན། གཉིས་པ་དེ་ལ་ད་ལྟ་ཡང་རྒན་གཅིག་གིས་གསུངས་སོང་རེད་བ། གལ་སྲིད་ཨ་ནི་ང་ཚོ་གི་རྒྱུད་བླ་མ་ཐུན་མོང་མ་ཡིན་བཤད་ཚུལ་བྱས་སོང་ན། སེམས་ཅན་ཐམས་ཅད་རྒྱུད་ལ་སངས་རྒྱས་ཡོད་སོང་ན་སངས་རྒྱས་དེ་དཔེ་ཐོབ་སྐྱོ་བ་རེད་ཟེར། དེ་སངས་རྒྱས་ཐོབ་སྐྱོ་བ་མ་རེད་ཞུ་ཡ་ཡིན་རེད་བ། གང་ཟག་རང་ཉིད་ཐོབ་སྐྱོ་ནས་གང་ཟག་རང་ཉིད་ཀྱིས་སངས་རྒྱས་ཡིན་པ་ངོ་མ་ཤེས་ནས་འོ་དེ་དག་འདྲ་སོང་ན་གང་ཟག་རང་ཉིད་ཐོབ་སྐྱོ་བ་ཆགས་ཡིན་རྒྱུ་མཚན་ལ་བརྟེན་རེད། དཔེ་བཞག་ན་ཁྱིམ་ཚང་དབུལ་པོ་གཅིག་ཡིན་པ་ཇི་ལྟར་དེའི་ནང་ལ་ནོར་བུ་ཡོད་ན་ནོར་བུ་ངོ་མ་ཤེས་ན་ཁོ་མི་ཚེ་དེ་དབུལ་པོ་ཆགས་ཡ་རེད་མ་གཏོགས་ཁོ་ཕྱུག་པོ་འགྲོ་ཡ་མེད་རེད་བ། དཔེ་དེ་ནང་བཞིན་རེད་ཟེར་ནས་དེ་ནས་ཞིབ་ཏུ་དྲི་བ་ཅིག་ཡོད་གི་འདུག་གང་ལྟར། དེ་ནས་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་ང་ཚོ་གི་ཨ་ནི། ནང་པ་སངས་རྒྱས་པ་གི་ད་ང་ཚོ་ནང་པ་སངས་རྒྱས་པ་གི་ཟེར་ན་ཨ་ནི་དབང་ཕྱུག་རྟག་པ་ཟེར་ན་བདག་ཟེར་ཡ་དེ་གང་ལྟར་ང་ཚོ་བདེན་པར་གྲུབ་པ་བདག་ཏུ་གྲུབ་པ་ཅིག་བཞག་གི་ཡོད་རེད་ཟེར་གི་ཡོད་རེད་བ། དེ་ནས་ད་ལྟ་ཕྱི་རོལ་པ་རིག་བྱེད་པ་ཁོ་རང་ཚོ་གི་དབང་ཕྱུག་རྟག་པ་ཟེར་ཡ་དེ། ང་རང་ཚོ་ནང་པས་བཞག་པ་ནང་བཞིན་བྱས་ནས་ཁོ་བདག་ཏུ་གྲུབ་པ་བདེན་པར་གྲུབ་པ་རང་བཞིན་གྱིས་ཁས་ལེན་གྱི་རེད་དང་། དེ་འདྲས་ཁས་ལེན་གྱི་མ་རེད་ཟེར་ཨ་ནི་རྒན་ལ་དྲི་བ་དྲིས་པ་དེ་ཡིན། ལགས་སོ། ད་དབང་ཕྱུག་དེ་ཕྱི་རོལ་མུ་སྟེགས་པའི་ད་ཁོ་རང་ཚོ་གི་རྩ་བའི་འདོད་པ་དེ་རྟག་པ་ལ་ཚང་མ་ལ་འདྲེས་འགྲོ་རེད། ཁོང་ཚོ་གི་ད་དེ་རྙོག་དྲ་འདུག་རེད་བ། ག་དུས་ཡིན་ན་ཡང་ཁོང་ཚོ་དཔེར་ན་གྱི་ཏ་ལྟ་བུ་བཤད་ན་ནང་པ་ནང་འདྲ་བོ་འདྲ་བོ་ཡོད་རེད། ཡིན་ན་ཡང་མཐའ་མ་དེ་རྟག་པ་ལ་འདྲེས་འགྲོ་དུས་ང་ཚོ་ཁག་པོ་ཆགས་འདུག་རེད། བེ་དཱན་དེ་ང་ཚོ་གི་རིག་བྱེད་མཐའ་པ་དེ་ང་ཚོ་གི་དཔེ་སེམས་ཙམ་དང་དཔེ་མི་སྲིད་འདྲ་བོ་འདུག་རེད་བ། ཡང་མཐའ་མ་མཐའ་མ་འདྲ་བོ་དེ་འདིའི་བར་ལ་དབང་ཕྱུག་འདོན་བྱེད་རེད་བ། རྟག་པའི་དབང་ཕྱུག་འདོན། འདི་གིས་ང་ཚོ་ལ་རྙོག་དྲ་བཟོ་དེ་རེད་ད། རེད་བ། གཞན་པ་ད་དེ་ང་ཚོ་ཕལ་ཆེར་འཛམ་བུ་གླིང་ལ་ཏོག་ཙམ་དཀའ་ལས་ཁག་པོ་རེད། ང་ཚོ་གི་ད་ག་ཚོད་གཅིག་པ་རེད་ལབ་ཡ་ཡོད་མ་རེད། གཅིག་པ་རེད་ལབ་ན་མ་འགྲིག་པ་རེད་ད་ང་ཚོ་གི་རེད་བ། གང་ཡིན་ཟེར་ན་ཁོ་གྲུབ་མཐའ་ཡི་ཆ་ནས་ད་ཁྱད་པར་ཆེན་པོ་འགྲོ་གི་ཡོད་ས་རེད་བསམ་གྱི་འདུག་དེ་ལ་ང་ཚོ་གི་ཁུ་ནུ་རིན་པོ་ཆེ་གི་ཡང་དབུ་མ་འཇུག་པའི་ཁྲིད་ནང་ལ་གཅིག་འདུག་རེད་བ། ང་ཚོ་གི་ཕྱི་རོལ་མུ་སྟེགས་པ་གི་ག་ཚོད་ཡག་པོ་རེད་གསུངས་པ་ཡིན་ན་ཡང་མཐའ་མ་དེ་ཁོ་ཚོ་རྟག་པ་ལ་ཐུག་གི་ཡོད་རེད། དེ་ན་གསུངས་གནང་གི་འདུག་ཕལ་ཆེར་ད་ག་རང་ཡིན་ས་རེད། ང་ཚོ་དཔེར་ན་ད་ལྟ་ང་ཚོ་ཕྱི་རོལ་མུ་སྟེགས་པ་གི་གི་ཏ་དེ་ཚོ་དཔེ་ཡག་པོ་རེད་ཟེར་ནས་ལབ། ཡག་པོ་དངོས་གནས་འདུག་ངས་ད་ལྟའི་ཀློག་ཡ་ཡིན་གྱི་ཡིན་རེད་བ། ད་འདྲ་བོ་འདྲ་བོ་འདུག་ང་ཚོ་གི་ཕྱོགས་ལ་འགྲེལ་བ་བརྒྱབ་ན་འགྲེལ་བ་བརྒྱབ་ཆོག་ས་རེད། རེད་བ། ང་ཚོ་གི་ཕྱོགས་ལ་ཡང་། དེ་ནས་ཡང་ད་ཁོ་རང་ཚོ་མཐར་ཐུག་ནས་ཁོ་ག་ཚོད་ཡག་པོ་བཤད་པ་ཡིན་ན་གཅིག་རྟག་པ་དེ་འདོན་ཡོང་གི་འདུག་རྟག་པ་འདོན་པའི་སྐབས་ལ་ད་ང་ཚོ་འདི་ལ་ད་ལྟ་ནང་པ་སངས་རྒྱས་པ་ལ་ཡང་ཁྱེད་ཀྱིས་ད་དཔེར་ན་ང་ཚོ་མཐར་ཐུག་དེ་ཨ་ནི་རྟག་པ་རེད་འགྲོ་གསུངས་འདུག་རྟག་པ་དེ་སྤྱིར་བཏང་ཡོད་པ་ཡིན་ན་ཡང་ང་ཚོ་གི་ཁས་ལེན་པའི་སྐབས་ལ་དེ་རྙོག་དྲ་བཟོ་གི་ཡོད་ས་རེད། དཔེར་ན་སྔ་མ་ང་ཚོ་ང་དེ་ཝར་ཌན་ཅིག་རེད་བ། ཝར་ཌན་ང་ཚོ་ཧ་གོ་རེད་བ། ཧོ་སི་ཊེལ་གྱི་ཝར་ཌན། ད་དེ་དུས་ངས་ད་ལྟ་སྐོར་འགྲོ་དགོས་རེད་བ། སྤུ་གུ་ཁ་ཤས་དཔེ་ཟོར་པོ་བསྡད་ཀྱི་ཡོད་རེད། ད་ང་ལ་ད་ཁོང་ཚོ་ག་ཚོད་གི་ཟེར་ན་ད་རྒན་ལགས་ང་གྲུབ་ཐོབ་ཡིན་ལབ་ར། གྲུབ་ཐོབ་ཡིན་ཟེར་གྱི་འདུག་ད་ངས་ལབ་ཡིན་རེད་བ། ཁོ་ཇེ་ར་མགོ་ཚོས་མི་འདུག་གྲུབ་ཐོབ་དེ་ག་ནས་ཡོད་རེད། དེ་ནི་ངས་གྲུབ་ཐོབ་ཡོད་ན་ཡང་ན་ས་ལ་འཛུལ་དགོས་རེད། ཡང་ན་གནམ་ལ་འཕུར་དགོས་རེད་ལབ་རེད། འདི་དོན་རེད་བ། གྲུབ་ཐོབ་ཡིན་ལབ་ཡ་དེ་ལས་སླ་བོ་རེད་བ། ཟོར་པོ་བསྡད་ཀྱི་ཡོད་རེད། གྲུབ་ཐོབ་དེ་ཚོ་ཡང་རེད། ཁོ་ངོ་གདོང་མེད་པ་ཡིན་ན་ཁོ་ལ་དེ་ གྲུབ་དངོས་གནས་དེ་སྟོན་ཡ་མེད་པ་ཡིན་ན་ག་རེ་གིས་སྒྲུབ་ཐུབ་རེད་ད། རེད་བ། དེའི་རྗེས་ནས་ང་ཚོ་གི་དཔེར་ན་རྟག་པ་ཡིན་ལབ་པའི་སྐབས་ལ་ང་ཚོ་གི་ད་ཅིག་ད་རྟག་པ་ཡིན་ལབ་པའི་སྐབས་ལ་ག་རེ་འདུག་ཟེར་ན། ང་ཚོ་བསྡད་བསྡད་ཡ་འདྲ་བ་ཧ་ལམ་མ་གཏོགས་ངའི་རྩ་ལ་ཡོད་རེད་བ་ད། ང་ག་རེ་ཡིན་པ་ཡིན་ན་ཡང་ཁོ་འཕྲོ་བརླག་འགྲོ་ཡ་ཡོད་མ་རེད། ཤོར་ཡ་ཡོད་མ་རེད། རྗེས་ལུས་བསྡད་ཡ་གི་ཉེན་ཁ་འདུག་བ། དེའི་རྙོག་དྲ་ཚ་བོ་རེད་ཤག་རེད་བ། ང་ཚོ་གི་འདི་ལས་དཔེར་ན་ད་ལྟ་ཁ་སང་ངས་ཁོང་ཚོ་ངས་ད་ཅིག་ལྷག་མཐོང་གི་སྐོར་ལ་དེ་བཤད་དེ་རེད། དེ་དུས་ལབ་ཡིན། དཔེར་ན་འདྲ་བོ་ཆ་བཞག་ན་ད་ནམ་རྒྱུན་དཔེར་ན་ང་ཚོ་མཚན་ཉིད་པ་རེད་བ། མཚན་ཉིད་པ་ཡིན་དུས་ཙང་ནས་མེ་གི་མཚན་ཉིད་ཚ་ཞིང་སྲེག་པ་ལབ་རེད་བ། ད་ལྟ་ལྷོ་ཕྱོགས་ཀྱི་དྲང་སྲོང་ཅིག་འདུག་ད་ལྟ་ཡང་ཡོད་རེད། འདི་ནང་ལ་འདུག་བ། འདི་ཡུ་ཊུབ་ནང་ལ། ཁོ་མེ་གི་ཆོས་ཅན་ཆུ་ཚོད་40་ཙམ་བསྡད་ཀྱི་འདུག་བ། འདིའི་ནང་ལ་མེ་འབར་རྒྱུ་ནང་ལ་ཁོ་ཉལ་བསྡད་ཀྱི་འདུག་ཁོ་ནི་ཚིག་གི་མི་འདུག་ད་འདི་ག་རེ་མེ་གི་ཚ་ཞིང་སྲེག་པ་རེད། ད་ག་རེ་ད་འདི། ཨ་ནི་འདི་ཡོང་ཡ་འདི་ཡང་ད་འདི་ངས་མེ་འདི་ཚ་ཞིང་སྲེག་པ་མེད་པ་ཡོད་རེད་ལབ་མི་མ་རེད་ད། འདི་རེ་རེ་ཟེར་ཡོང་ཡོད་རེད། ད་རེ་རེ་ཡོང་བ་འདི་ཚང་མ་ལ་ཁྱབ་ཡ་ཡོད་མ་རེད། འདི་བྱས་ནས་ང་ཚོ་མེ་གི་ཚ་ཞིང་སྲེག་པ་ཁས་ལེན་པ་འདི་ད་ཏག་ཏག་འགྲིག་བསྡད་ཡོད་རེད། འདི་གང་ཡིན་ཟེར་ན་ང་ཚོ་ལ་ཚིག་གི་ཡོད་རེད་བ། ད་ཏག་ཏག་རེད་བ། ད་རེ་རེ་ཙམ་ད་འཛམ་བུ་གླིང་ལ་ཁོ་མ་གཏོགས་ཡོད་མ་རེད། ད་མེ་ནང་ལ་ཉལ་མཁན་རེད་བ། འདུག་བ། འདི་ད་ལྟ་ཁྱེད་རྣམ་པ་གཟིགས་པ་ཡིན་ན་ད་ལྟ་ཡོད་རེད། རེད་བ། གཅིག་ད་ཡང་འདྲ་མི་འདྲ་འདུག་ད་འདི་ཚོ་ནང་ལ་རེད་བ། འདི་ང་ཚོ་ལ་མ་ཡིན་པ་འདི་ཡང་ཚང་མ་ལ་རེག་ཡོད་མ་རེད། ཚང་མ་ལ་མེད་པའི་སྒང་ལ་ད་ག་རང་ང་ཚོ་འགྲོ་ཁས་ལེན་པ་ཡིན་ན་འདི་རྙོག་དྲ་ཚ་བོ་འདྲ་བོ་ཆགས་འདུག་གི་ཡོད་རེད། འདི་ཡིན་དུས་ཙང་ནི་ང་ཚོ་གི་ད་ཆོས་སྐུ་ལ་སོགས་པ་འདི་རྟག་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་རེད། རྟག་པ་རེད་ལབ་པའི་སྒང་ལ་སྐྱོན་ཡོང་གི་མེད་འགྲོ་བསམ་གྱི་ཡོད་རེད། ངས་སྐྱོན་ཟེར་ན་རྗེས་ལུས་ཐེབས་ཡ། ཚང་མ་ཡོད་པ་སོ་སོ་ལ་རེད། ཡོད་པ་ཡིན་ན་མཐོང་གི་རེད་བ། ད་ང་ཚོ་འགྲོ་ཡ་རེད། དཔེར་ན་ལ་དྭགས་ལ་དཔེར་ན་ཅིག་འདི་འདྲ་འདྲ་བོ་ཡོད་རེད་ལབ་པ་ཡིན་ན་ལ་དྭགས་ལ་ཀུ་ཤུ་ཡོད་རེད་བ། ཀུ་ཤུ་ཡོད་རེད་ལབ་རེད། ཨམ་ཡོད་རེད་ལབ་པ་ཡིན་ན་རེད་བ། ངས་ཡོད་མ་རེད་ལབ་ཀྱི་ཡོད་རེད། གཅིག་གིས་ཡོད་རེད་ལབ་ཀྱི་ཡོད་རེད། ད་ང་ལ་དྭགས་འགྲོ་གི་ཡོད་རེད་བ། ད་ཅིག་མཐོང་ཡོང་གི་རེད་བ། དེ་རྙོག་དྲ་དེ་ད་ཕ་གི་བཟོ་འགྲོ་གི་རེད། ཨམ་འདུག་མི་འདུག་ཟེར། ང་ལ་དྭགས་ལ་སླེབས་པའི་སྐབས་ལ་ཧ་གོ་རེད། དེ་ནི་ང་ཚོ་ཅིག་ལམ་ཁ་ལ་འགྲོ་བསྡད་པ་ཡིན་ན་རེད་བ། ང་ཚོ་ལམ་ལྔ་ས་10་གི་ངོས་ནས་འགྲོ་བསྡད་པ་ཡིན་ན་ཅིག་ཕ་གི་དེ་རྟག་པ་འདུག་མི་རྟག་པ་འདུག་ག་རེ་འདུག་རྗེས་ལ་བལྟ་རྒྱུ་བྱས། ཡིན་ན་ཡང་རྟག་པ་ཁས་ལེན་པའི་སྐབས་ལ་ད་ང་ཚོ་རྙོག་དྲ་ཚ་བོ་དེ་ག་རེ་རེད་ཟེར་ན་ང་ཚོ་རྗེས་ལུས་ཐེབས་ཡག་གི། རྟག་པ་ཡོད་ཆོག་གི་རེད། འདི་ད་ང་ཚོ་ཡོད་མ་རེད་ཟེར་ཡང་ཡང་དཀའ་ཡག་ཏེ་དཀའ་ལས་ཁག་པོ་རེད་བ། ང་རང་ཡང་མཐོང་ཡོང་མ་རེད། ཡིན་ན་ཡང་འདི་ང་ཚོ་རྗེས་ལུས་ཐེབས་ཡག་གི་རྙོག་དྲ་འདུག་ངས་འདི་ལབ་ཀྱི་ཡོད་རེད། ང་རེད་བ། ང་ཚོ་གི་གང་ཡིན་ཟེར་ན། ལགས་སོ། ཨོ་ཡ། ད་སློབ་ཕྲུག་ངོས་ནས་ཡིན། ད་སློབ་ཕྲུག་ངོས་ནས་དྲི་བ་དྲི་རོགས་གནང་། ཨ་ནི་ངའི་དྲི་བ་འདི་གོང་དུ་གསུངས་པ་ནང་བཞིན་རེད། འབུ་གྲོག་མ་དེ་ཚོ་མངར་མོ་ལ་ཡ་ཚེར་མ་འཛིན་བྱས་འབུ་གྲོག་མ་མངར་མོ་ཟ་ག་འགྲོ་ཡ་དང་འདི་འདྲའི་རིགས་དཔེ་མཚོན་དུ་མ་གསུངས་སོང་ར། འདི་གི་ནང་ལོགས་ནས་ད་རྒན་གྱིས་ད་ལྟ་ངའི་བསམ་བློ་ལ་འདི་ཚེར་མ་རེད་དྲན་གྱི་མི་འདུག་ག་ལ་འདུ་ཤེས་ལབ་ཡ་ཞིག་འདུག་འདུ་ཤེས་ལབ་ཡ་དང་ཚེར་མ་ལབ་ཡ་དེ་གཉིས་བར་ལ་ཁྱད་པར་ག་འདྲ་བྱེད་ཀྱི་ཡིན་པ། འབུ་གྲོག་མ་ལ་ཚེར་མ་ཡོད་ལབ་ན་ཕལ་ཆེར་བློ་ཡུལ་ལ་ཤོང་མི་འདུག་ར། ད་འདུ་ཤེས་ཡོད་ལབ་ན་ལབ་ཆོག་ར། འདུ་ཤེས་དེ་ལ་འདུ་ཤེས་ཡང་དག་པ་དང་འདུ་ཤེས་ཕྱིན་ཅི་ལོག་ཡོད་ཆོག་ར། འདུ་ཤེས་དེ་ལ་དེ་དེ་རེད་བསམ་འཛིན་ཡ་ད་ག་རང་རེད་བ་ད། ལགས་སོ། འདི་ཁྱད་པར་ལགས་སོ། ཞིག་གསུངས་ལགས་སོ། ཧ་གོ་སོང་། ཚེར་མ་དང་ད་འདུ་ཤེས་ལ་ད་འཁྲུལ་བ་རེད་ཁྱེད་རང་། ད་འདུ་ཤེས་ཟེར་ཡ་དེ་ང་ཚོ་དཀར་པོ་རེད་དམར་པོ་རེད་ཞེས་པ་དེ་ལ་སངས་རྒྱས་ཟེར་གྱི་རེད་བ། ངོ་འཕྲོད་པ་དེ་ལ་འདུ་ཤེས་རེད་བ། ད་ངོ་འཕྲོད་པ་ཡིན་ན་ཁོ་ཡང་ངོ་འཕྲོད་པ་ཙམ་རེད་མ་གཏོགས་རྒྱུག་ཆོག་གི་མ་རེད་བ། ད་ཡིན་གཅིག་མིན་གཅིག་རྒྱུག་ཡ་གི་འདི་རྣམ་གཞག་ཡོད་མ་རེད་བ། ད་ལྟ་ཚེར་མ་ཟེར་དེ་ག་རེ་ལབ་ཟེར་ན་ངས་འདི་འགྲེལ་གྱི་ཡོད་རེད། ད་ང་ཚོ་གི་ག་རེ་ག་ཏུ་ཡོད་རེད། ཚེར་མ་ལུས་མེད་ཅན་ཞེས་པ་ལ་རེད་བ། ཤེས་པ་རེད་བ། ད་ཁོ་དཔེར་ན་འབུ་གྲོག་མ་དེ་མངར་མོ་ལ་དགའ་བོ་ཡོད་རེད། མངར་མོ་ལ་ཡོད་དགའ་བོ་ཡོད་ན་དཔེར་ན་ངས་ད་ཅི་ནི་དེ་དཔེ་ཁ་བརྒྱབ་ཤག་རེད་བ། ཁོ་ནང་ལོགས་འགྲོ་ཤག་ད་ག་ནས་འགྲོ་གི་ཡོད་རེད། ཁོ་ཚེར་མ་མེད་པ་ཡིན་ན་འདི་ནང་ལ་ད་ཁོ་དགའ་བོ་ཡོད་རེད་བ། འདི་བྱས་ནས་ཁོ་ཁོ་རང་གི་རྩལ་སྟོན་རེད། ད་ཁོ་ཚེར་མ་གི་རྩལ་འདི་ཁོ་གིས་སྟོན་གྱི་ཡོད་རེད་ངས་བསམ་གྱི་ཡོད་རེད་ངས། ད་དེ་རེད་བ། ང་ཚོ་གི་དེ་འདུ་ཤེས་འདུ་ཤེས་མ་རེད། འདུ་ཤེས་ད་དཀར་པོ་ཕར་མཐོང་བ་ནག་པོ་རེད། འདི་བུ་རེད་བུ་མོ་རེད་ཞེས་པ་དེ་རེད་བ། ཡིན་ན་ཡང་ཁོ་རྩལ་སྟོན་ནས་དཔེར་ན་ང་ཚོ་གི་སྦྲང་རྩི་ནང་ལ་འགྲོ་ཡ་ཅིག་དང་སྦྲང་རྩི་ལ་ནས་འཛུལ་བཞག་རེད་བ། ངས་འདི་ངའི་བསམ་བློ་ད་ངས་འཛུལ་བའི་རྒྱུ་མཚན་གྱིས་ལབ་ཡོད་རེད། ད་ཁོ་ག་ནས་འགྲོ་རེད་ཟེར་ནས་བསམ་བློ་བཏང་རེད་བ། དཔེར་ན་ང་ཚོ་གི་ཅིག་ངས་ད་ང་ཚོ་རྒྱ་གར་ཅིག་ཡོད་རེད་བ། དེ་རྙོག་དྲ་འདུག་བ། དང་པོ་དང་པོ་ཕུག་རོན་གྱི་སྒོ་ང་བཏང་རེད་བ། ཕུག་རོན་གྱི་སྒོ་ང་བཏང་ནས་དེ་ནི་སྒོ་ང་གི་རྗེས་ལ་ཁོ་ད་ཆགས་ཀྱི་རེད་བ། ཕུག་རོན་ཆགས་རེད་བ། ཕུག་རོན་གྱི་སྤུ་གུ་ཆགས་རེད་བ། ཨ་ནི་ངས་ཐེངས་གཅིག་མཐོང་སོང་ར། ཁོ་ཕུག་རོན་གྱི་ད་ཁོ་གི་ཁ་འདི་བཤུས་རྗེས་རེད་བ། ཁོ་རང་གི་མཆུ་ཏོ་དེ་བཤུས་རྗེས་ཨ་ནི་སྡོད་ཡོང་གི་འདུག་བ། ང་ཧ་ལས་སོང་། ད་འདི་ག་འདྲ་རེད། དེ་ནི་ངས་ང་ཚོ་གི་རྒྱ་གར་ང་རྩ་ལ་ཡོང་བསྡད་མཁན་རེད། ཁོ་ལ་ལབ་ཡིན། ད་དེ་རིང་ཡིན་ན་བརྗེད་སོང་ཨ། ད་ཁོ་གིས་ལབ་ཀྱི་འདུག་རྒན་ལགས་འདི་ད་ཉི་མ་21་འགྲོ་རེད་ལབ་སོང་རོ། ངས་ད་ལབ་ཡིན། ཉི་མ་21་འགྲོ་བ་ཁོ་ཕུག་རོན་ནང་རེད་ག་ནས་ཧ་གོ་རེད། ཁོ་ལ་ཐོ་རྒྱབ་ས་མེད་པ། རེད་བ། ང་རང་ཡང་ཧ་ལས་སོང་རེད་བ། ཁོ་ང་ཚོ་ཐོ་བརྒྱབ་ནས་ནོར་གྱི་ཡོད་རེད། ཁོ་ཐོ་མ་བརྒྱབ་ནས་21་འགྲོ་རེད་ཟེར་ཏེ་ཁོ་གིས་ད་དེ་མཆུ་ཏོ་བཤུས་རྗེས་ཁོ་འདོན་སོང་ཨ། དེ་ནི་ངས་འདི་ན་ལབ་ར་བ། ང་ཚོ་ང་འདི་ན་འཁྲུག་འགྲོ་གི་རེད། ག་འདྲ་རེད། ཁོ་གིས་ད་གུ་རུ་ཇི་ཡེ་ཏོ་ཨབ་དུལ་ཀ་ལམ་སེ་པུ་ཆ་ན་པ་ཌེ་ག་ལབ་སོང་། རེད་བ། ད་འདི་ཁོ་རང་ལ་ཚད་མ་ཡོད་གི་རེད་བ་ཡ། ང་ཚོ་ད་ཧ་གོ་གི་མ་རེད་བ། དཔེར་ན་ཕུག་རོན་ཁོ་རང་ལ་ཚད་མ་ཡོད་རེད་མ་གཏོགས་ཁོ་ཤུ་ཡ་དེ་འདི་འདུ་ཤེས་དང་འདི་མ་རེད་བ། ཚད་མ་ཡོད་པ་དེ་སོ་སོ་གི་གང་འདོད་པ་དེ་སྒྲུབ་པའི་རིགས་པ་དེ་ཁོ་ལ་ཡོད་རེད་ཟེར་ནས་ལབ་ཀྱི་རེད། འདི་ན་ཡིན་དུས་གཞན་འདུ་ཤེས་དང་ཚད་མ་དེ་ད་ཚད་མ་ཤེས་པའི་བློ་དེ་ཏོག་ཙམ་ཁ་ཁ་རེད། ཨོ་ཡ། ད་སློབ་ཕྲུག་འདི་མཐའ་མ་ཡིན་ད། སྤྱིར་བཏང་ཨ་ནི་རྒན་ལགས་རྣམ་པ་ཚོ་གིས་ཨ་ནི་ང་ཚོ་ད་ཚད་མ་དེ་དཔེ་མི་སྲིད་ཀྱི་ཨ་ནི་གཞུང་གཞན་པ་འདི་ཚོ་ལྟ་ཡ་ལ་ཨ་ནི་ག་ལབ་དགོས་རེད། རྒྱ་ཆེན་པོ་རེད་ལབ་ནས་ཨ་ནི་ནམ་རྒྱུན་གསུང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ན་ངས་དྲི་བ་ག་རེ་ཞུ་ན། ཨ་ནི་ང་ཚོ་ལ་ག་རེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཚད་མ་གི་མདོ་དམིགས་བསལ་གསུངས་ཡོད་མ་རེད་བ། དེ་གསུངས་མེད་པའི་རྒྱུ་མཚན་དེ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ཚད་མའི་གཞུང་དེ་ག་ལབ་དགོས་རེད། ཚད་མ་དེ་ཨ་ནི་རྒྱ་ཆེན་པོ་མ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་མ་གསུངས་པ་རེད་པས། ཨ་ནི་ཡང་ན་ག་རེ་ཡིན་ལབ་ནས་ཨ་ནི་འདི་ཐོག་ལ་ནི་གསལ་བྱེད་གནང་རོགས་ཞུ་ཡིན། མ་རེད་མ་རེད། འདི་འདྲ་མ་རེད། སངས་རྒྱས་ཡོད་པའི་སྐབས་ཀྱི་སློབ་མ་འདི་ཚོ་ཚང་མ་བསོད་ནམས་དཔག་ཏུ་མེད་པ་ཡོད་བསྡད་མཁན། གསུངས་པ་ཙམ་གྱིས་གྲོལ་འགྲོ་མཁན། དཔེར་ན་ད་ལྟ་ང་ཚོ་གི་རྟ་ཐུལ་ཡོད་རེད་བ། རྟ་ཐུལ་འདྲ་བོ་ཡིན་ན་ད་ང་ཚོ་གི་ག་རེ་ཟ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལས་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོ་དེ་ལྟར་སྨྲ་ཟེར་ནས་འདི་ཐོས་པ་ཙམ་གྱིས་ད་ཁོ་རང་གི་འདི་རྗེས་དེ་རེད། དེ་ནི་འདིའི་རྗེས་ལ་ཡ་འདི་གི་ག་རེ་ཟ། རྟ་ཐུལ་མ་རེད་ད། སོ་རི། འདི་རྟ་ཐུལ་གྱི་སློབ་མ་ཤཱ་རིའི་བུ། ཤཱ་རི་པུ་ཏར། ཨ་ནི་ཤཱ་རི་པུ་ཏར་གྱིས་ཡང་མོའུ་འགལ་གྱི་བུ་ལ་ཐེངས་གཉིས་གསུངས་ནས་གྲོལ་འདྲ་ཞིག་བ། ཁྱེད་ཚ། ཁོ་གཉིས་གྲོགས་པོ་རེད་འདུག་བ། དང་པོ་ནས་ཁོ་རབ་ཏུ་བྱུང་བའི་སྐབས་ལ་ཁྱེད་རང་གི་དངོས་གནས་ཀྱི་བླ་མ་རག་ན་ང་ལ་ཡང་གསུང་རོགས་གྱིས་ལབ་འདུག་བ་ཁོ་རང་གིས། ད་ཁོ་ཤཱ་རིའི་བུ་སྔོན་ལ་རག་རེད་བ། ད་རྟ་ཐུལ་རག་རེད་བ། འདིའི་རྗེས་ལ་ཡང་ཁོ་རང་གིས་བྱས་པའི་སྐབས་ལ་ད་ཁོ་རང་ད་གྲོལ་འགྲོ་བ་རེད། འདིའི་རྗེས་ལ་ཡང་ག་རེ་ཟ། འདི་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་རེད་བ། ད་མོའུ་འགལ་གྱི་བུ་མཇལ་བའི་སྐབས་ལ་ཁོ་རང་གིས་ཐེངས་གཉིས་འདི་སྐྱོར་བཞག་ཆོས་རྣམས་དེ་རྒྱུ་ལས་འདས་རྒྱུ་ཅི་དེ་ཐེངས་གཉིས་གྲོལ་བ་ཙམ་གྱིས་གྲོལ་འགྲོ་རེད། ད་འདི་ཚད་མ་གསུངས་ཡོད་མ་རེད། ད་ཚད་མ་གསུངས་ཡོད་མ་རེད་ལབ་པའི་སྐབས་ལ་ཡ་ཚད་མ་མ་རྟོགས་པ་རེད་ཟེར་ན་འདི་མ་རེད་བ། ཁོང་ཚོ་དཔེ་བསོད་ནམས་ལབ་གི་ལབ་གི་གྲོལ་འགྲོ་གི་ཡོད་རེད་བ། ལོ་སྤུ་གུ་ཆུང་ཆུང་ཅིག་ད་ལྟ་བི་ཤ་ཁ་ཟེར་ནས་ཡོད་རེད། འདི་ལོ་7ལ་རྒྱུན་ཞུགས་ཐོབ་པ་རེད་བ། སྤུ་གུ་ཆུང་ཆུང་ལོ་7ལ་སངས་རྒྱས་ཀྱི་རྩ་ལ་ཆོས་ཉན་ག་འགྲོ་གི་ཡོད་རེད། ཨ་ནི་དེ་སྒོམ་རྒྱབ་ཀྱི་ཡོད་རེད། ལོ་7ལ་གྲོལ་འགྲོ་རེད། དེ་འདྲ་ཡིན་དུས་ཙང་ནི་དེ་སངས་རྒྱས་ཀྱིས་མ་གསུངས་པ་དེ་ད་དགོས་མཁོ་མེད་པ་མ་རེད། ད་ག་ལེ་ག་ལེ་ང་ཚོ་ད་རིག་པ་ཉམས་པ་རེད་བ། རིག་པ་ཉམས་ནས་ཉམས་ཀྱིན་ཉམས་པའི་སྐབས་ལ་ཐབས་ཤེས་ཅིག་ལབ་དགོས་རེད་མ་གཏོགས། ད་རིག་པ་ཉམས་པ་རེད། ད་སངས་རྒྱས་ཀྱི་ཆོས་ཉམས་པ་རེད་ལབ་ན་མ་འགྲིག་པ་རེད་བ། ང་ཚོ་ཐེག་པ་ཆེན་པོ་རེད། ཁྱད་པར་དུ་སངས་རྒྱས་པ་རེད། སངས་རྒྱས་པ་ཡིན་ན་ཐབས་ཤེས་མཁས་པ་རེད་མ་གཏོགས་ཐབས་ཤེས་མཁས་པ་མ་ཡིན་པ་མ་རེད་བ། ང་ཚོ་ཚད་མ་དེ་ཚོ་ད་ལྟ་གཞུང་མང་པོ་ཅིག་ཡོང་ཡ། དཔེར་ན་དངོས་གནས་བྱས་ན་ང་ཚོ་ཐེག་པ་ཆེན་པོ་ལ་ཐེག་པ་འོག་མ་ལ་ད་གོ་བཀའ་རྐྱང་རྐྱང་ལྟ་མཁན་འདུག་ཐེག་པ་ཆེན་པོ་ལ་ང་ཚོ་གཞུང་ལྟ་བའི་སྐབས་ལ་ཡ་བཀའ་ལྟ་གི་མེད་པ། བཀའ་ལྟ་གི་མེད་པ་འདི་ཡང་བཀའ་འདི་སངས་རྒྱས་ཀྱི་གསུང་འདི་དགོས་མཁོ་ཆུང་བ་མ་རེད་བ། ཆེན་པོ་རེད་དེ། ང་ཚོ་འདི་ཤེས་ཀྱི་མེད་པ། བཀའ་འདི་ཀློག་ན་ཧ་གོ་གི་མི་འདུག་བ། བཀའ་ཀློག་པ་ཡིན་ན་ཆ་ཚང་བལྟས་བལྟས་ད་ཧ་གོ་གི་རེད། ཆ་ཚང་ག་རེ་ལབ་ཀྱི་ཡོད་པ་འདི་ང་ཚོ་ཡང་གཅིག་བྱས་ན་རིག་པ་ཆུང་དྲགས་རེད། གཅིག་བྱས་ན་ང་ཚོ་གི་རྒྱུན་འདྲ་བོ་ཉམས་པ་ཡོད་ཆོག་གི་རེད། ག་རེ་ཡིན་པ་ཡིན་ན་ཡང་། ཡིན་ན་ཡང་ང་ཚོ་ད་དཔེར་ན་ང་ཚོ་མངོན་རྟོགས་རྒྱན་འདྲ་བོ་ཀློག་པ་ཡིན་ན་ཤེར་ཕྱིན་ནང་ལ་ག་རེ་གསུངས་ཡོད་པ་འདི་ང་ཚོ་ཟླ་བ་གཅིག་གཉིས་ཀློག་པ་ཡིན་ན་ག་ལ་གང་འཚམ་ཧ་གོ་ཡོང་ཡ། དེ་དགོས་མཁོའི་དབང་གིས་ང་ཚོ་ཚང་མ་བཀའ་དང་བསྟན་བཅོས། བཀའ་དེ་སངས་རྒྱས་ཀྱི་གསུང་རེད། བསྟན་བཅོས་དེ་ཚོ་དགོས་མཁོའི་དབང་དུ་ཡོང་བ་རེད་མ་གཏོགས་སངས་རྒྱས་ཀྱི་བསྟན་བཅོས་གསུང་ཡ་གི་དགོས་པ་ཁོ་ན་ཡོད་མ་རེད། བསྟན་བཅོས་ཟེར་ན་ད་ལྟ་ང་ཚོ་གི་དཔེར་ན་ཚད་མ་དང་མང་པོ་ཅིག་རྗེས་ལ་ང་ཚོ་ཡོང་མཁན་ཡོད་རེད་བ། དེ་ང་ཚོ་གནས་སྐབས་ཀྱི་དབང་གིས་ཡོད་རེད། ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ཚད་མ་ཟེར་དེ་གལ་ཆེན་པོ་རེད། ཚད་མ་གལ་ཆེན་པོ་མ་ཡིན་པ་མ་རེད། སངས་རྒྱས་ཀྱི་དགོས་མཁོ་མེད་པའི་དོན་ནི་མ་གསུངས་པ་མ་རེད། དེའི་སྐབས་ལ་ཡ་སངས་རྒྱས་ལ་དགོས་པ་ཁོ་རང་ཡོད་མ་རེད། ཁ་ཤས་ཀྱིས་དཔེར་ན་སངས་རྒྱས་ཀྱིས་གནམ་གྲུ་བཟོས་ཡོད་མ་རེད་ཟེར་བ། འདི་ན་ཡིན་དུས་ཙང་ནི་ང་ཚོ་དེ་རིང་ཁ་སང་སངས་རྒྱས་ལ་ཚན་རིག་པ་ལབ་མཁན་ཡོད་རེད་བ། Greatest scientist ལབ་ཀྱི་ཡོད་རེད། འདི་ན་ཡིན་དུས་ཙང་ནི་དེ་དུས་དགོས་པ་ཁོ་ན་ཡོད་མ་རེད། ང་ཚོ་གི་གནམ་གྲུ་གི་ལགས་སོ། ཨོ་ཡ། ཐུགས་རྗེ་གནང་། ཌོག་ཊར་ར་མེ་ཅན་དྲ་མཆོག་གིས་ནི་ཚད་གཞུང་གི་བྱུང་བ་སྐོར་ལ་ནི་བཀའ་སློབ་རྒྱས་པ་གནང་སོང་། དེ་ནང་བཞིན་གྱི་དྲི་བ་དང་གསལ་བཤད་དེ་རྒྱས་པོ་ཞེ་པོ་བྱུང་སོང་། ད་ང་རང་ངོས་ནས་ས་བཅད་མ་གཏོང་ཙམ་ཅིག་ལ། ཁོང་གི་བརྗོད་གཞི་དེ་ལ་ཚད་གཞུང་གི་བྱུང་བ་དང་གྲུབ་མཐའ་གང་གཏོགས་སུ་དང་གྲུབ་མཐའ་གང་གཏོགས་སྐོར་ལ་གསུངས་མ་སོང་། འདི་ང་རང་བསམ་ཚུལ་ཞིག་མར་ཞུས་ན་དྲན་སོང་། སྤྱིར་བཏང་ནང་པའི་གྲུབ་མཐའ་སྨྲ་བ་བཞི་ནང་ལོགས་ནས་བྱེ་བྲག་སྨྲ་བའི་གཞུང་འདི་ད། ལུགས་འདི་ད་ཚད་མ་དེ་རིག་གི་མ་རེད་དྲན་གྱི་འདུག་གང་ཡིན་ཟེར་ན་ཚད་མ་ནང་ལོགས་ལ་མངོན་སུམ་བཞི་གསུངས་བསྡད་ཀྱི་ཡོད་རེད་བ། མངོན་སུམ་བཞི་གསུངས་པ་སོང་ཙང་བྱེ་བྲག་སྨྲ་བས་རང་རིག་ཁས་ལེན་གྱི་ཡོད་མ་རེད། རང་རིག་ཁས་མི་ལེན་པ་ཡིན་ན་ཡང་ད་ཡང་ནང་པ་ཚང་མ་གིས་སངས་རྒྱས་བཅོམ་ལྡན་འདས་དེ་ཐམས་ཅད་མཁྱེན་པ་ཡིན། གཅིག་བྱས་ན་ད་དགེ་བཤེས་རྣམ་པ་མཁྱེན་མཆོག་རྣམ་པ་ལ་ད་གསར་པ་ལབ་བསྡད་མཁན་གང་ཡོད་མ་རེད། དེ་ཐམས་ཅད་མཁྱེན་པ་སྒྲུབ་དགོས་སྐོར་སྒྲུབ་དུས་ཙམ་པ་ ག་འདྲས་འགྲོ་དགོས་ཟེར་ན། སྐད་ཅིག་གཅིག་གིས་ཤེས་བྱ་ཐམས་ཅད་གཟིགས་ཀྱི་ཡོད་མ་རེད་དེ། སྐད་ཅིག་གཉིས་ལ་ཤེས་བྱ་ཐམས་ཅད་གཟིགས་ཀྱི་ཡོད་རེད། དེ་འདྲ་སོང་ཙང་སངས་རྒྱས་བཅོམ་ལྡན་འདས་དེ་ཐམས་ཅད་མཁྱེན་པ་རེད། ག་འདྲས་རེད་ཟེར་དུས། སྐད་ཅིག་དང་པོའི་གནས་སྐབས་སུ་སངས་རྒྱས་ཡེ་ཤེས་ཀྱིས་མ་གཏོགས་པའི་གཞན་པ་ཚང་མ་གཟིགས། སྐད་ཅིག་གཉིས་པའི་གནས་སྐབས་སུ་སངས་རྒྱས་ཡེ་ཤེས་སྐད་ཅིག་སྔ་མ་དེ་གཟིགས། ད་ཁོ་རང་ཚོའི་སྐྱོན་སྤོང་བྱེད་སྟངས། བྱེ་བྲག་སྨྲ་བའི་སྐྱོན་སྤོང་བྱེད་སྟངས་དེ་འདྲས་རེད། ཡིན་ནའི་གཞན་གྱིས་ལན་སྤྲད་ཡ་དེ་འདྲ་ཡོད་རེད་བ། ད་མདོ་སྡེ་པའི་ལུགས་སུ་ཡིན་ལབ་ནའི་འགྲིག་གི་ཡོད་རེད། སེམས་ཙམ་པའི་ལུགས་ཡིན་ལབ་ནའི་འགྲིག་གི་ཡོད་རེད། མདོ་སེམས་ཐུན་མོང་པའི་ལུགས་ཡིན་ལབ་ནའི་འགྲིག་གི་ཡོད་རེད། ག་འདྲས་སེ་ལབ་དགོས་ཟེར་ན། མདོ་སྡེ་པའི་ལུགས་ཡིན་པ་ལ་ཚད་མ་རིགས་གཏེར་ནང་ལོགས་ལ་མངོན་སུམ་བཞི་པོ་མདོ་སྡེའི་ལུགས། བྱེ་བྲག་རྣམ་གསུམ། བྱེ་བྲག་སྨྲ་གསུམ་རྣམ་རིག་གཉིས་གསུངས་པ་རེད། དེ་སོང་ཙང་མངོན་སུམ་བཞི་གསུང་གི་ཡོད་པ་སོང་ཙང་ཨ་ནི་མདོ་སྡེ་པའི་ལུགས་ཡིན་ཟེར་ལབ་སྟངས་དང་། ཡང་རིགས་གཏེར་གྱི་ལུང་གཅིག་པུ་དྲངས་ནས་འགྲིག་མ་རེད་བ། ག་དུས་ནས་ང་ཚོ་བཙན་རྒྱལ་ཡོད་ནས་མེད་ནས་ད་རྒྱ་གཞུང་གི་ལུང་དེ་དགོས་འདུག་དེ་མ་གཏོགས་ད་རང་གཞུང་ཆགས་འགྲོ་བ། མ་གཞི་སྤྱིར་བཏང་ཆོས་ལུགས་ཁག་བཞི་ཀ་སོ་སོའི་འདི་ད་རྒྱ་གཞུང་མཚན་ཉིད་དང་ལྡན་པ་ཡིན་ལབ། རྒྱ་གཞུང་ལུང་ཞིག་དྲངས་བྱས་ནས་སོ་སོའི་ཆོས་ལུགས་སོ་སོའི་གི་མཁས་པ་ཚོ་གི་ལུང་དྲངས་ཀྱི་རེད་བ། དེ་སོང་ཙང་དེ་མདོ་སྡེ་པའི་ལུགས་ཡིན་པའི་སྒྲུབ་བྱེད་དེ་ལ་ཡང་ས་པཎ་གྱི་མཁས་འཇུག་ནང་ལ་དྲངས་གནང་གི་རེད། ད་དེ་ཕྱོགས་གླང་གསུང་ཡིན་ཆོས་གྲགས་གསུང་ཡིན་དེ་ཞེ་དྲག་དྲན་གྱི་མི་འདུག་གལ་ཏེ་ཕྱི་རོལ་དཔྱོད་ལ་འཇུག་པ་ན། ཁོ་བོས་མདོ་སྡེ་སྐབས་ལ་རྣམ་པར་བསྟན། ཕྱི་རོལ་གྱི་དོན་ཡོད་ལབ་པའི་གནས་སྐབས་སུ་ནང་པའི་གྲུབ་མཐའ་སྨྲ་བ་བཞི་རྣམས་དང་ག་བ་བསྟན་གྱི་ཟེར་ན། མདོ་སྡེ་སྐབས་ལ་རྣམ་པར་བསྟན་ཟེར་མཁན་དང་མདོ་སྡེ་སྐད་ལ་རྣམ་པར་བསྟན་ཟེར་གཉིས་ཡོད། དག་ཆ་མདོ་སྡེ་སྐད་ལ་རྣམ་པར་བསྟན་ཟེར་ན་མདོ་སྡེ་པའི་ཐེམ་སྐས་ལ་བསྟན་གྱི་ཡིན་ཟེར་འདུག་ཟེར་བཤད་སྟངས་གཅིག་ཡོད། དེ་དང་ཡང་སངས་རྒྱས་ཀྱིས་གཟུགས་ལ་སོགས་པ་དེ་ཚོ་སྟོང་པ་ཉིད་གཟིགས་ཡོད་རེད། གཟིགས་ཡོད་རེད་དེ་འཇིག་རྟེན་པའི་ངོ་ལ་མི་གཟིགས་པའི་ཚུལ་སྣང་བྱས་ནས། དེ་ལྟའི་ངེས་དོན་བཏང་སྙོམས་ཅན། གླང་ཆེན་གཟིགས་དག་ཉིད་མཛད་ནས། འཇིག་རྟེན་ཐུགས་ནི་འབའ་ཞིག་གིས། འཇིག་རྟེན་དཔྱོད་ལ་གཞོལ་བར་མཛད། དཔེར་ན་གླང་པོ་ཆེ་དེ་འགྲོ་བའི་གནས་སྐབས་སུ་མིག་དེ་ཆུང་ཆུང་འདྲ་བོ་ཞིག་ཁ་ཐུག་འགྲོ་དུས་གཞན་པའི་ཚང་མ་ལ་འདི་མཐོང་གི་མེད་པ་རེད་ས་རེད་བསམ་གྱི་ཡོད་རེད་དེ་ཚང་མ་མཐོང་གི་ཡོད་རེད་ད་ཟེར། དེ་ནས་སངས་རྒྱས་སྟོང་པ་ཉིད་གཟིགས་ཡོད་རེད་དེ་འཇིག་རྟེན་གསུངས་པའི་གནས་སྐབས་སུ་གཟུགས་ལ་སོགས་པ་ཡོད་པ་གཞི་བཟུང་ཅན་གསུངས་གནང་གི་རེད། འདི་བརྩིས་པ་ན་དེ་འདྲའི་ལུང་གཉིས་ལ་བརྟེན་ནས་མདོ་སྡེ་པའི་གཞུང་ལ་འགྲེལ་བཤད་བརྒྱབ་ནས་འགྲིག་ཟེར་བྱས། ཡང་སེམས་ཙམ་པའི་གཞུང་ལ་འགྲེལ་བཤད་བརྒྱབ་པ་ཡིན་ན་ག་འདྲས་ཟེར་དུས། དོན་ལ་གནས་དུས་རྡུལ་ཕྲན་མི་སྣང་ཞིང་། བློ་ལ་སྣང་བའི་རགས་པ་དོན་ལ་ཡང་། མེད་པར་དོན་སྨྲ་ཉིད་ཀྱང་འདོད་པས་ན། དོན་སྣང་ལྟར་དང་ཆོས་ཀྱི་བདེན་འཛིན་ཡིན། ཡང་སེམས་ཙམ་པའི་གཞུང་ལ་འཛུལ་བའི་གནས་སྐབས་སུ་ཨེ་ནི་མདོ་སྡེ་པའི་གཞུང་དེ་ལ་དགག་པ་བརྒྱབ་བྱས་ནས་ག་འདྲ་དགག་པ་རྒྱག་དགོས་ཟེར་ན། མདོ་སྡེ་པ་ཁྱེད་རང་ཚོས་ཀྱི་ཕྱི་རོལ་ཡུལ་གྱི་གནས་ཚུལ་འདི་ལ་རྡུལ་ཕྲན་ཆ་མེད་རེད་ཤག་དཔེར་ན་བྱེ་བྲག་སྨྲ་བ་འདྲ་བ་ཡིན་ན་ཡང་། གང་ལ་བཅོམ་དང་བློ་ཡི་གཞན། བསལ་ན་དེ་བློ་མི་འཇུག་པ། བུམ་ཆུ་བཞིན་དུ་ཀུན་རྫོབ་ཏུ། ཡོད་དེ་དོན་དམ་ཡོད་བཞིན་ནོ། བུམ་པ་འདྲ་བོ་ཅིག་ལ་ཐོ་བ་གཞུས་པའི་གནས་སྐབས་བཅོམ་འགྲོ་དུས་བུམ་པ་ཀུན་རྫོབ་རེད། ཡིན་ནའི་དངོས་གནས་དྲང་གནས་ཡོད་རྒྱུ་ག་རེ་ཟེར་ན་རྡུལ་ཕྲན་ཆ་མེད་དེ་ཡོད་ཟེར་གྱི་ཡོད་རེད། དེ་མཚོན་པའི་མདོ་སྡེ་པས་ལབ་བྱས། ཡུལ་ལ་དངོས་པོའི་གནས་ཚུལ་ལ་ཁྱེད་རང་ཚོས་ག་རེ་ཡོད་ལབ་དགོས་ཟེར་ན་རྡུལ་ཕྲན་ཆ་མེད་ཡོད་ལབ་ཀྱི་འདུག་ཟེར། མཐོང་ཡ་འདི་ལ་རྡུལ་ཕྲན་ཆ་མེད་མཐོང་དགོས་མ་རགས་པ་བུམ་པ་ཆེན་པོ་ཞིག་མཐོང་དགོས་རེད་ཟེར། དེ་སོང་ན་གནས་ཚུལ་དང་སྣང་ཚུལ་མི་མཐུན་པ་ཆགས་པ་རེད། གནས་ཚུལ་འདི་རྡུལ་ཕྲན་ཆ་མེད་བྱས། མཐོང་ཡ་འདི་རགས་པ་མཐོང་དུས་ཙམ་པ་གནས་ཚུལ་དང་སྣང་དོན་མི་མཐུན་དུས་འདི་ཡང་ཆོས་ཀྱི་བདག་འཛིན་ཆགས་འགྲོ་འདུག་དགག་པ་བརྒྱབ་བྱས་ནི་ཨེ་ནི་རྣམ་འགྲེལ་ནང་ལོགས་ལ། དེ་ཕྱིར་གཉིས་སྟོང་གང་ཡིན་པ། དེ་ཡང་དེ་ཡི་དེ་ཉིད་ཡིན། ད་དེ་ནས་མར་ཅིག་སེམས་ཙམ་པ་ལ་ཚུལ་དེ་ཙམ་ཁྱེད་རྣམ་པ་མཁྱེན་གྱི་རེད། དེ་ནས་བྱས་ནས་སེམས་ཙམ་པ་ལ་ཚུལ་ཡིན་པ། དེ་སོང་ཙང་གཟུང་འཛིན་གཉིས་ཀྱིས་སྟོང་པའི་ཤེས་པ་རང་རིག་རང་གསལ་གང་ཡིན་པ་དེ་ནི་ཁྱེད་རང་ཚོ་ལུགས་སྲོལ་ལ་ཟེར་ནས་མི་ད་སེམས་ཙམ་པའི་ལུགས་སྲོལ་ལ་དེ་ཉིད་ཡིན་ཟེར་གྱི་ད། ཡང་དེ་ནས་བརྟག་དཔྱད་བྱས་ནས། དོན་དངོས་མེད་པའི་སྣང་ཅན་དེ། ཇི་ལྟར་དོན་འཛིན་ཞེ་ན་སྟེ། ངས་ཀྱང་དེ་འདྲ་མི་ཤེས་སོ་ཟེར་བ་ད། ཕྱི་ལོགས་བུམ་པ་མཐོང་གི་ཡོད་རེད། བུམ་པ་མཐོང་གི་ཡོད་རེད་དེ་བུམ་པ་ལ་མར་བརྟག་དཔྱད་བྱས་བརྟག་དཔྱད་བྱས་ཏེ་རྡུལ་ཕྲན་ཆ་མེད་བརླག་རེད། རྡུལ་ཕྲན་ཆ་མེད་དེ་བརླག་འགྲོ་དུས་ཕྱི་ལོགས་ལ་བརྟག་དཔྱད་བྱས་ན་ནི་བརླག་འགྲོ་གི་འདུག་བློ་ལ་ནི་མཐོང་གི་འདུག་འདི་ག་འདྲས་ཡིན་ལབ་པའི་གནས་སྐབས་སུ་ངས་ཀྱང་དེ་འདྲ་མི་ཤེས་སོ། ང་ཡང་ཧ་གོ་གི་མི་འདུག་མཐོང་ནི་མཐོང་གི་འདུག་ལབ་ད། དེ་ཟེར་དུས་སེམས་ཙམ་པ་ལ་ཚུལ་དང་འདུག་བྱས། འདི་གི་མདོ་སྡེ་པ་ཡིན་ལབ་ནའི་འགྲིག་རེད། སེམས་ཙམ་པ་ཡིན་ལབ་ནའི་འགྲིག་རེད། མདོ་སེམས་ཐུན་མོང་བ་ཡིན་ལབ་ནའི་འགྲིག་ད་འདི་ཆོས་ལུགས་འདི་ནང་ལ་བོད་ཀྱི་ཆོས་ལུགས་བརྩིས་ན་འདི་ནང་ལ་གཉིས་ཚུད་དེ་ཡོད་ད་འདུག་བྱས། ད་བྱེ་བྲག་སྨྲ་བ་ལངས་ཀྱི་མེད་པ་བྱས། ད་དབུ་མ་པ་ཡིན་གསུང་སྟངས་བྱས་ན། ཁ་སང་སྤྱི་བཏང་ངེད་ཀྱི་དེ་དགོན་ཆེན་སྒང་ལ་དེ་ཟེར་ལབ་བྱུང་། བོད་ཀྱི་ཆོས་ལུགས་ཁག་བཞི་ཀ་ཡིན་དབུ་མ་པ་ཡིན་ལབ་ཀྱི་ཡོད་རེད། རྟག་ཆད་མཐའ་གཉིས་དང་བྲལ་བ་སོང་དེ་འདྲའི་བརྩིས་ན་དབུ་མ་པ་ཚང་མ་རེད་དེ་ཡོད་རེད་བ། ཡང་ཕྱོགས་གླང་ག་ཚོད་དེ་ཀླུ་སྒྲུབ་ཡབ་སྲས་དབུ་མ་པ་ལབ་པ་ན་འདི་ནི་རྩ་བ་ནས་འགྲིག་མ་རེད་དེ་ང་རང་བསམ་ཚུལ་ད་གང་ཡིན་ཟེར་ན། དེའི་དང་པོ་རྣམ་འགྲེལ་ནང་ལོགས་ལ་ཀླུ་སྒྲུབ་ཡབ་སྲས་ཀྱི་ལུང་དྲང་ཡ་རྒྱུན་དྲང་ཁོ་ར་ཡོད་མ་རེད་གཅིག་བྱས། ད་རྒན་ལགས། དེའི་མོ་གོ་མ་ཡིན་པའི་རྒྱུ་མཚན་དེ་ལ་དབུ་མ་འཇུག་པ་རང་འགྲེལ་ནང་ལོགས་ལ་སྐར་མ་གཅིག་ཡིན་ད། དབུ་མ་འཇུག་པ་རང་འགྲེལ་ནང་ལོགས་སེམས་རྒྱ་ཆེ་ཡང་གཞན་གྱི་ཐུགས་སུ་ཆུད་མི་འགྱུར་ཞེས་པའི་རང་འགྲེལ་ནང་ལོགས་ལ་ནི་གལ་ཏེ་གནས་བརྟན་དབྱིག་གཉེན་དང་ཕྱོགས་ཀྱི་གླང་པོ་དང་ཆོས་སྐྱོང་ལ་སོགས་པ་བསྟན་བཅོས་རྣམས་ཀྱི་གཞུང་བྱེད་པ་པོ་སྔར་བྱོན་ཟིན་པ་རྣམས་ཀྱི་ཡི་གེ་ཙམ་མཐོང་བས་འཇིག་ཅིང་རྟེན་ཅིང་འབྲེལ་བར་འཇུག་པ་ཕྱིན་ཅི་མ་ལོག་པ་དེ་ལེགས་པར་མ་རྟོགས་སམ་ཟེར་ན་དེ་སྐད་དུ་སྨྲའོ་ཟེར་ན་སོང་ན་དབུ་མ་པ་ཆགས་ཀྱི་མི་འདུག་ཟེར་ང་རང་གི་དེ་བསམ་ཚུལ་ར་བའི་ཐུགས་རྗེ་གནང་། ཨོ།